སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག། ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ནི་ང་ཚོ་དེ་ག་ས་ལམ་གཙོ་རྣམ་གསུམ་མར་ཞུ་ཡ་རེད། ལམ་གཙོ་རྣམ་གསུམ་གྱི་ནང་དོན་བརྗོད་བྱ་རོབ་ཙམ་ཅིག་ང་ཚོས་ད་གྲོས་གླེང་དང་དེ་འདྲའི་ཐོག་ནས་ད་དེ་ཉི་མ་འཛིན་གྲྭ་ཁ་ཤས་ཤིག་ཕྱིན་མ་ཐུབ་པ། ད་རིང་ཚུར་ནས་འདི་རེད་ས། ལམ་གཙོ་རྣམ་གསུམ་ཞུ་ཡ་རེད། བྱས་ཙང་ལམ་གཙོ་རྣམ་གསུམ་མ་ཞུས་གོང་ནས་སྤྱིར་བཏང་ལམ་རིམ་གསུང་ཚུལ་དེ་ལ་ཡ་འདི་ཡོད་རེད་ས། དཔེ་ཆ་ག་རེ་མ་ག་འདྲ་ཅིག་འགྲེལ་བཤད་རྒྱག་དགོས་ནས་འདི་རྩོམ་པ་པོ་དེ་གི་ཁོ་རང་གི་ལོ་རྒྱུས་འདྲ་བོ་མདོར་བསྡུས་ཅིག་ཞུ་ཡས་ཅིག་བྱེད་པ་པོ་སུ་ཡིན་ན་འདི་གི་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་བ། ལོ་རྒྱུས་མདོར་བསྡུས་ཅིག་ཞུས། ཆོས་ཀྱི་ནང་དོན་དེ་ཡང་མདོར་བསྡུས་ཅིག་ཞུ་ཡས་ཀྱི་ལུགས་སྲོལ་ཡོད་རེད། དེ་ལོ་རྒྱུས་མདོར་བསྡུས་ཞུ་ཡས་ཀྱི་རྒྱུ་མཚན་འདྲ་བོ་དེ་ག་རེ་ལབ་ན། ང་རང་ཚོ་དེ་སློབ་སྦྱོང་བྱེད་ཡ་གི་གཞུང་དེ་ཨ་ནི་ཅིག་ཡང་མི་གང་བྱུང་མང་བྱུང་ཅིག་གིས་རྩོམ་བཞག་པ་མ་ཡིན་པ། ཡང་གང་བྱུང་མང་བྱུང་རྩོམ་པ་ཡིན་ནའི་ཡང་ཁུངས་གཏུགས་ས་དེ་ཨ་ནི་སངས་རྒྱས་ཀྱི་བཀའ་དང་རྒྱ་གར་པཎ་གྲུབ་ལ་ཁུངས་གཏུགས་པ་དེ་འདྲའི་མ་ཡིན་པ་སོ་སོ་སོ་རང་བཟོ་བྱས་ནས་དེ་འདྲའི་རྩོམ་བཞག་མཁན་མང་པོ་ཡོང་གི་ཡོད་རེད་བ། ད་དེ་ཚོ་མ་ནོར་བ་དང་དེ་ཚོ་མ་འཁྲུག་པའི་ཆེད་དུ། རྩོམ་པ་པོ་དེ་གི་ལོ་རྒྱུས་འདྲ་པོ་དེ་བཤད་པ་ཡིན་ན་ཨ་ནི་དེ་ནི་མ་འདི་ཁུངས་གཏུགས་ས་དེ་གང་ཟག་ཁོ་རང་གི་ཉམས་ལེན་དང་ཨ་ནི་ཁོ་རང་ཚོའི་ཁུངས་གང་ཟག་ཁོ་རང་གི་ཁུངས་གཏུགས་ས་ག་འདྲས་ཡིན་མིན་ཅིག་ལ་ཁུངས་གཏུགས་འགྲོ་ཡོང་དུས་ཨ་ནི་ཡ་ཆོས་དེ་ཁུངས་བཙན་པོ་ཡིན་པ་ཅིག་བྱས་ཙང་ང་རང་ཚོ་འདི་མགོ་ཁོ་རང་ཡ་ཆོས་ཁུངས་བཙུན་པ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར། ཨ་ནི་མཛད་པ་པོའི་ཆེ་བ་བསྟན་པ་ཟེར་ལབ་ཡོད། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་ཟེར་ལབ་ཡོད་དུས་མཛད་པ་པོ་དེ་ད་ལམ་གཙོ་རྣམ་གསུམ་གྱི་མཛད་པ་པོ་རྩོམ་པ་པོ། འདི་སུ་ཡིན་ན་འདིའི་ལོ་རྒྱུས་འདི་བཤད་པ་ཡིན་ན་གང་བཤད་ཀྱི་ཆོས་འདི་ཁུངས་གཏུགས་ས་འདི་ཨ་ནི་ཅིག་ཚུལ་དང་ལྡན་པ་ཡིན་པ་ཅིག་དང་ཁུངས་གཏུགས་ས་འདི་དཔོན་པོ་ཡིན་པ་ཅིག་ར་འཕྲོད་ཡོང་གི་རེད་བ། ཅིག་འདི་ང་ཚོར་དགོས་ཀྱི་འདུག་ཅིག་སངས་རྒྱས་ཀྱི་བཀའ་ལ་ཁུངས་མ་གཏུགས་པ་རྒྱ་གར་པཎ་གྲུབ་ལ་ཁུངས་མ་གཏུགས་པ་དེ་འདྲའི་གི་རང་བཟོ་གང་བྱུང་མང་བྱུང་བཟོས་བཞག་པའི་གི་གཞུང་གཅིག་ང་ཚོས་བཤད་བསྡད་ན་ཨ་ནི་དེ་ལ་བརྟེན་པའི་གྲུབ་འབྲས་ཅིག་བྱུང་མ་བྱུང་འདི་ཐེ་ཚོམ་རེད། དེ་ན་སངས་རྒྱས་ཀྱི་གསུང་ལ་ཡང་གཏུག་བཞག་པ་ཡིན་ན་ད་དེ་ནས་བཤད་བཞག་པའི་ཆོས་དེ་ཉམས་ལེན་བྱེད་པ་ཡིན་ན་ད་ཧ་ལམ་གྲུབ་འབྲས་བྱུང་ངེས་པ་ཅིག་དེ་འདྲའི་གི་རྒྱུ་མཚན་ཡོད་རེད། བྱས་ཙང་འགོ་དང་པོ་དེ་ལ་ཡང་ད་མིང་རྩོམ་པ་པོ་དེ་གི་ཁྱད་ཆོས་དང་དེ་ཚོའི་མདོར་བསྡུས་ཅིག་བཤད་པ་ཡ་ཞིག་ལམ་ལུགས་སྲོལ་ཡོད་ལ་གོ་བ་རྒྱུ་མཚན་ཡོད་རེད་འདུག་ཟེར། བྱས་ཡིན་དུས། ལམ་རིམ་བླ་མ་བརྒྱུད་པ་ཡོང་སྟངས་ནི་འདུག་ཟེར། ད་ནང་ན་ལམ་གཙོ་རྣམ་གསུམ་འདི་ང་ཚོ་ལམ་རིམ་ལམ་རིམ་ལབ་ཀྱི་འདུག་བ། ལམ་རིམ་ལབ་ཡ་དེ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་པོ་གཉིས་ཡོད་རེད། ཡང་འདིའི་ཁུངས་གཏུགས་ས་དེ་ཨ་ནི་བཀའ་གདམས་པའི་བླ་མ་ཨ་ནི་གཏེར་རིམ་ཆེན་མོ་གཏེར་རིམ་ཆེན་མོ་ལ་ཁུངས་གཏུགས་འགྲོ། འདིའི་ཁུངས་གཏུགས་ས་དེ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བྱང་ཆུབ་ལམ་སྒྲོན་ལ་ཁུངས་གཏུགས་འགྲོ། འདིའི་ཁུངས་གཏུགས་ས་དེ་ཡ་སྟོན་པ་ཤཱཀྱ་ཐུབ་པ་ཁུངས་གཏུགས་འགྲོ་བ། བྱས་ཙང་ངས་འདི་དེ་རོབ་ཙམ་ཅིག་ནི་མ་ཡོང་ཁུངས་འདྲ་པོ་དེ་རོབ་ཙམ་ཅིག་ཞུས་ན་བྱས། བྱས་ཙང་ད་ལྟ་ལམ་གཙོ་རྣམ་གསུམ་དེ་ཡ་ལམ་རིམ་གྱི་བརྗོད་བྱ་ཡ་སྙིང་པོ་བསྡུས་བཞག་པ་ཅིག་རེད་མ་གཏོགས་པའི་ལམ་རིམ་ལས་ལོགས་སུ་ཡོང་བ་མ་རེད། ལམ་རིམ་གྱི་གཅིག་པ་རེད། ལམ་རིམ་གྱི་བརྗོད་བྱ་སྙིང་པོ་བསྡུས་བཞག་པ་ཡིན་ན་ཁོ་ལ་མིང་ལམ་གཙོ་རྣམ་གསུམ་གྱི་མགོ་ཞིག་བཏགས་པ་རེད་བ། ད་ལམ་གཙོ་རྣམ་གསུམ་ཆ་བཞག་པ་ཡིན་ན་ལམ་གཙོ་རྣམ་གསུམ་གྱི་ནང་ལ་ཡ་ངེས་འབྱུང་གི་བརྗོད་བྱ་གཅིག་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་ཡོད་རེད། ཨ་ནི་ཡང་དག་པའི་ལྟ་བའི་བརྗོད་བྱ་གཅིག་ཡོད་རེད། དེ་ནང་བཞིན་བྱས་ནས་ལམ་རིམ་ནང་ལ་ཡང་ལམ་རིམ་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་གསུམ་གྱི་བརྗོད་བྱ་རེ་རེ་ཡོད་རེད། ཨ་ནི་མ་གི་མཐའ་མ་དེ་ལམ་རིམ་དེ་ལ་ལྷག་མཐོང་ལ་ནི་སྟོང་པ་ཉིད་ཀྱི་ལྟ་བ་བཤད་ཡ་གི་ཡང་དག་པའི་ལྟ་བ་བཤད་ཡ་གི་མ་གི་ལྷག་མཐོང་ལ་ནི་ཡང་སྡེ་ཚན་ལོགས་སུ་ཡོད་རེད། འོ་འདི་བྱེད་ཡོང་དུས་ད་ལྟ་སྐབས་སུ་བབ་པ་ང་རང་འདི་བཤད་དང་། ལམ་གཙོ་རྣམ་གསུམ་འདི། ད་ཡི་གེ་སྟོན་པ་ཤཱཀྱ་ཐུབ་པ་ནས་མར་བརྒྱུད་ནས་ཡོང་སྟངས་དེ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་གཉིས་དེ་གཙོ་བོ་དེ་ཨ་ནི་རྒྱ་ཆེན་སྤྱོད་པའི་བརྒྱུད་པ། མགོན་པོ་བྱམས་པ་མགོན་པོ་སྟོན་པ་ཤཱཀྱ་ཐུབ་པ་ནས་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་དེ་ནས་མར་བརྒྱུད་ནས་ཡོང་བཞག་པ་ཅིག་རེད། མ་གི་ལྟ་བ་དེ་ཡང་དག་པའི་ལྟ་བ་དེ་དང་ལྷག་མཐོང་གི་རྣམ་གཞག་དེ་ཚོ་གཙོ་བོ། སྟོང་པ་ཉིད་ཀྱི་ལྟ་བ་ཡིན་དུས་ཟབ་མོ་ལྟ་བའི་བརྒྱུད་པ། རྗེ་བཙུན་བྱམས་པས་སྟོན་པ་ཤཱཀྱ་ཐུབ་པས་རྗེ་བཙུན་འཇམ་པའི་དབྱངས་ལ་གཙོ་བོ་ཅིག་གསུངས། རྗེ་བཙུན་འཇམ་པའི་དབྱངས་ནས་མར་བརྒྱུད་ནས་ཡོང་བཞག་པ་དེ་ལ་ཡང་ཟབ་མོ་ལྟ་བ་བརྒྱུད་པ། བྱས་ཡོང་དུས། ལམ་གཙོ་རྣམ་གསུམ་གྱི་ནང་ནས་བརྗོད་བྱ་དང་པོ་གཉིས་དེ། ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ནས་མར་ཡོང་དགོས་པ། མགོན་པོ་བྱམས་པ་ནས་མར་བརྒྱུད་ནས་ཡོང་དགོས། ཨ་ནི་བརྗོད་བྱ་ཐ་མ་དེ་ག་རེ་ཟ། མ་གི་ཡང་དག་པའི་ལྟ་བ་དེ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ནས་མར་བརྒྱུད་ཡོང་། འོ་འདུག་སེ། ད་དེ་ནི་མར་ཡོང་གི་བརྒྱུད་པ་དེ་ལོགས་ཤིག་མ། དེ་ནི་ཆོས་སྐུ་དེ་ནི་མར་འདུག་ཞིག་མ་འཐེན་ཅིག་སེ་ཡ། དེ་ནི་མར་བྱས་དང་པོ་དེ་སྟོན་པ་ཤཱཀྱ་ཐུབ་པས་གསུངས་འདུག་ཨ། བརྒྱུད་པ་དཀྱིལ་མ་དེ། ཉམས་ལེན་སྤྱོད་བརྒྱུད་ཡང་ལབ་ཀྱི་རེད། རླབས་ཆེན་སྤྱོད་བརྒྱུད་ཡང་ལབ་ཀྱི་རེད། ཉམས་ལེན་བརྒྱུད་པ་ཡང་ལབ་ཀྱི་རེད། གང་བྱས། འདི་སྒེར་འདི་རེད་ག་ས། བརྗོད་བྱ་གི་བརྒྱུད་པ་མ་ཡིན་པ་བྱས། བླ་མ་ཁོ་རང་གིས་མར་གཅིག་གཅིག་ལ་མར་བཤད་ནས་ཡོང་བའི་ཆོས་འདི་གི་ཁུངས་འདུག་ས་དཀྱིལ་མ་དེ། འདི་ཡང་དག་པའི་ལྟ་བ་དང་བྱང་ཆུབ་ག་མ་རེད། ངེས་འབྱུང་དང་བྱང་ཆུབ་སེམས་གཉིས་འདི་སྟོན་པ་ཤཱཀྱ་ཐུབ་པ་གིས་ཨ་ནི་དེ་ལ་གསུངས། མགོན་པོ་འཇམ་པའི་དབྱངས་ལ་གསུངས། མ་གི་ཨིན་ཇི་ཡ་དེ་སཾ་སྐྲྀཏ་གི་མཚན་དེ་ཚོ་མི་ཏི་ཡ། མི་ཏི་ཡ་ནཱ་ཐ། མི་ཏི་ཡ་པུ་ནཱ་ཐ་ལ་དོ། དེ་ཚོ་མགོན་པོ་འཇམ་པའི་དབྱངས་གསུངས། ད་ང་ཚོ་མགོན་པོ་འཇམ་པའི་དབྱངས་མགོན་པོ་རྗེ་བཙུན་བྱམས་པ་མགོན་པོ། འོ་རྗེ་བཙུན་བྱམས་པ་མགོན་པོ་ལ་གསུངས། རྗེ་བཙུན་བྱམས་པ་མགོན་པོ་ལ་དེ་ང་ཚོ་ད་མི་ཏི་ཡ་ནཱ་ཐ་ལ་དོ། དེ་ག་ས་མི་ཏི་ཡ་བུདྡྷ་ལ་དེ་དོ་ཚང་ཚང་། རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་ལ་དེ་མ་འོངས་པ་སངས་རྒྱས། ཨ་ནི་སྟོན་པ་ཤཱཀྱ་ཐུབ་པས་ཁོ་རང་ལ་གསུངས། དེ་ནས་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་རྒྱ་གར་གྱི་མཁས་པ་འདི་རེད། སློབ་དཔོན་ཐོགས་མེད། འཕགས་པ་ཐོགས་མེད་ལ་གསུངས་བྱས། འཕགས་པ་ཐོགས་མེད་ནས་མར་སློབ་དཔོན་དབྱིག་གཉེན་ལ་གསུངས། ཁོ་རང་གི་རྣམ་གྲོལ་སྡེ་ལ་གསུངས། དེ་ནས་བཙུན་པ་རྣམ་གྲོལ་ལ་གསུངས། འདུག་མར་ཡོང་བས། ཟབ་མོ་ལྟ་བ་བརྒྱུད་པ་དེ་ཡང་དག་པའི་ལྟ་བ་དེ་སྟོན་པ་ཤཱཀྱ་ཐུབ་པས་རྗེ་བཙུན་འཇམ་པའི་དབྱངས་ལ་གཙོ་བོར་གསུངས། རྗེ་བཙུན་འཇམ་པའི་དབྱངས་ནས་དེ་ནས་རྒྱ་གར་གྱི་མཁས་པ་དེ་འཕགས་པ་ཀླུ་སྒྲུབ་ནས། མགོན་པོ་ཀླུ་སྒྲུབ་རེད་བ། མགོན་པོ་ཀླུ་སྒྲུབ་ལ་གསུངས། མགོན་པོ་ཀླུ་སྒྲུབ་ནས་ཨ་ནི་ཟླ་བ་གྲགས་པ་བྱས། ཨ་ནི་དེ་ནས་མར་བརྒྱུད་ནས་ཡོང་ནས་མ་གི་ཐ་མ་དེ་ལ་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་བརྒྱུད་ནས་བརྒྱུད་པ་གསུམ་དེ་མཉམ་དུ་འགྲོ་བཞག་པ། དེ་རྒྱ་ཆེན་སྤྱོད་བརྒྱུད། རླབས་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། འདི་བརྒྱུད་པ་གསུམ་དེ་ཕྱོགས་གཅིག་ལ་ཡ་བསྡོམས་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བརྒྱུད་པ་གསུམ་དེ་བྱུང་འདུག་ཨ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྗེས་ལ་ཡ། འདི་རྗེས་དེ་འོ་འདིའི་རྗེས་ལ་ཡ་ཨ་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་གཙོ་བོ་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རེད་བ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། སྤྱན་རས་གཟིགས་རྣམ་སྤྲུལ་ཡིན་ཟེར་གྱི་ཡོད་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་གསུངས། ཡ་གི་བརྒྱུད་པ་གསུམ་ཅིག་ཡོད་བ། རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། རླབས་ཆེན་སྤྱོད་བརྒྱུད། རྒྱ་ཆེན་སྤྱོད་བརྒྱུད་ལབ་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱི་ཆོས་ཡོང་ས་ཀྱི་བརྒྱུད་པ་དེ་བྱས། ཟབ་མོ་ལྟ་བརྒྱུད་ལབ་ན་ཡང་དག་པའི་ལྟ་བ་སྟོང་པ་ཉིད་ཀྱི་ཆོས་ཡོང་ས་ཀྱི་བརྒྱུད་པ་དེ། འོ་ད་འདི་ལ་ཡ། སྟོང་པ་ཉིད་བསྟན་པའི་ཆོས་ཡོང་ས་བརྒྱུད་པ་དེ་ལ་ཟབ་མོ་ལྟ་བརྒྱུད་ཟེར་བ་འདུག་བ། ཟབ་མོ་ལྟ་བ་བརྒྱུད་པ་ལ་འདུག་བ། ཨ་ནི། ངེས་འབྱུང་དང་བྱང་ཆུབ་སེམས་ཀྱི་ཆོས་ཀྱི་བརྒྱུད་པ་ཡོང་ས་དེ་ལ་ཡ། རྒྱ་ཆེན་སྤྱོད་བརྒྱུད། སྤྱོད་པ་ལ་ལྟ་བ་དང་སྤྱོད་པ་གཉིས་ཀ་ནང་སྤྱོད་པ་དེ་འདུག་བ། ཨ་ནི་འདི་ཡང་རྒྱ་ཆེ་བའི་ལམ་གྱི་བརྒྱུད་པ་ཞིག་ཡིན་ཙང་རྒྱ་ཆེན་སྤྱོད་བརྒྱུད་ཟེར་བ་རེད། འོ་ད་འདི་གཉིས། འདི་ཚོ་གསུམ་འདི་མར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡོང་དུས་གཅིག་གཅིག་ཏུ་སྒྲིལ་འགྲོ་གོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་རྒྱལ་བ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་གནང་། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ནས་ཡང་མར་ཁག་ཁག་གསུམ་ཆགས་འགྲོ། བརྒྱུད་པ་གསུམ། བརྒྱུད་པ་གསུམ་འདི་རང་འཇགས་བསྡད་ཡོད་དེ་རིམ་པ་གསུམ་ཆགས་འགྲོ། བཀའ་གདམས། བཀའ་གདམས་པ་བཀའ་གདམས་པ་ལ་དཔེར་ན། བོད་ནང་ལ་ཡ་ཆོས་བརྒྱུད་བྱུང་བའི་དང་པོ་བྱས་ན། བོན་པོ་དེ་ད་བོད་རང་གི་ཆོས་བརྒྱུད་རེད་བ། དང་པོ་བོད་ལ་ཡ་དེ་མ་ནས་ཡོད་བསྡད་པའི་ཆོས་བརྒྱུད་རེད། ད་རྒྱ་གར་ནས་ཡ་དེ་འདྲ་བའི་ཆོས་བརྒྱུད་དང་པོ་དེ་རྙིང་མ་རེད་བ། སློབ་དཔོན་པད་མ་འབྱུང་གནས་ཀྱི་རྙིང་མའི་ཆོས་བརྒྱུད་དེ་གཙོ་བོ་ད་དང་པོ་དེ་གཏན་འབེབས་བྱུང་རེད། འདིའི་རྗེས་ལ་ཡ་བཀའ་གདམས་པའི་ཆོས་བརྒྱུད་དེ་རེད། རྙིང་མའི་རྗེས་ལ་བཀའ་གདམས་པའི་ཆོས་བརྒྱུད་དེ་རེད། བཀའ་གདམས་པའི་ཆོས་བརྒྱུད་དེ་རེད། བྱས་ཙང་བཀའ་གདམས་པའི་ཆོས་བརྒྱུད་དེ་གཙོ་བོ་ཡོང་ས་ཡོང་སྒོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྒྱུད། བཀའ་གདམས་པ་ཟེར། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་གནང་། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ནས་བཀའ་གདམས་པའི་ཆོས་བརྒྱུད་དེ་རིམ་པ་གསུམ་ལ་ཆགས་འགྲོ་འདུག་བ། བཀའ་གདམས་ལམ་རིམ་པ། ཨ་ནི་བཀའ་གདམས་གཞུང་པ་བ། བཀའ་གདམས་གདམས་ངག་པ་ཟེར། ད་འདི་ཚོ་ བཀའ་གདམས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་བཞག་པའི་ལམ་རིམ་ཉམས་ལེན་བྱེད་མཁན་ཡིན་པ་གང་ཞིག་ལ་ཡ་ག་རེ་ན་བཀའ་གདམས་ལམ་རིམ་པ་ལབ་ན་ལམ་རིམ་རྐྱང་རྐྱང་མ་གཏོགས་གཞན་དག་ཨ་ནི་ཕྱག་དཔེ་གཞན་དག་འདྲ་གང་ཡང་མ་གཟིགས་པ་བྱས་ལམ་རིམ་རྐྱང་རྐྱང་གཟིགས་ད་རང་ཉམས་ལེན་གནང་དགོས་ཀྱི་འདུག་བ། བཀའ་གདམས་ལམ་རིམ་པ། བཀའ་གདམས་གཞུང་པ་བ་ལབ་དུས་ད་ང་ཚོའི་བཀའ་གདམས་གཞུང་དྲུག་ཡོད་རེད། གཞུང་དྲུག་འདི་གཙོ་བོ་བྱས་ནས་བཀའ་གདམས་གཞུང་དྲུག་གཙོ་བོ་བྱས་ལབ་དུས་ད་འདི་གཞུང་དྲུག་འདི་འདི་རེད་བ། སངས་རྒྱས་ལ་དད་པ་སྐྱེ་བའི་ཆེད་དུ་ཨ་ནི་སྐྱེ་ཚོམས་གཉིས་ལ་རེད། སངས་རྒྱས་ཀྱི་སྐྱེས་རབས་འདི་དང་ཨ་ནི་ཚོམས་གཉིས་འདི་བྱས། ཨ་ནི་སྤྱོད་པའི་གི་འདི་གཞུང་གཙོ་བོ་འདི་ཨ་ནི་བསླབ་སྤྱོད་གཉིས་ལ་རེད། བསླབ་བཏུས་དང་ཨ་ནི་སྤྱོད་འཇུག་གཉིས་བྱས། ཨ་ནི་དེ་ནས་ས་མཁན་གཉིས་ལབ་དུས་ཨ་ནི་འདི་ཡིན་པ་བྱང་ས་དང་མདོ་སྡེ་དང་། བཀའ་གདམས་གཞུང་དྲུག་འདི་གཙོ་བོ་བྱས་ནས་ཨ་ནི་དེ་ལ་སློབ་གཉེར་གནང་བྱས། འདི་གཙོ་བོ་བྱས་ད་འདི་མིན་པའི་གི་གཞུང་རྒྱ་ཆེན་པོ་ལྟ་ཡ་དེ་རེད། དེང་སང་གདན་ས་ཁག་ལ་ཡ་གཞུང་རྒྱ་ཆེན་པོ་ལྟ་གི་འདུག་བ། དེ་གཙོ་བོ་བཀའ་གདམས་གཞུང་པ་བའི་གི་ཕྱག་སྲོལ་འདྲ་བོ་འདུག་བ། འོ་གཞུང་རྒྱ་ཆེན་པོ་ལྟ། གཞུང་ལྟ་བ་དང་མཉམ་དུ་ཨ་ནི་སྒོམ་ཉམས་ལེན་བྱེད་ནས་འགྲོ་གི་འདུག་ཡ་བཀའ་གདམས་གཞུང་པ་བ། ཨ་ནི་བཀའ་གདམས་གདམས་ངག་པ་ལབ་དུས། གཞུང་གཙོ་བོ་མ་བྱས་པ་བྱས་བླ་མའི་མ། གཞུང་ཡིན་ནའི་རེད། ལམ་རིམ་ཡིན་ནའི་བླ་མའི་མ་གདམས་ངག་ཅིག་གནང་། གདམས་ངག་ལབ་ན་ཨེཌ་ཝའི་སི་བ། ཨ་ནི་ཨིན་སི་ཊྲག་ཤན་རེད་བ། དེ་འདྲས་ཅིག་མ་གནང་ཨ་ནི་ད་ག་རང་ཉམས་ལེན་བྱེད་ནས་འགྲོ་དེ་ཡིན་འདུག་ཡ། བཀའ་གདམས་གདམས་ངག་པ་རིམ་པ་གསུམ་ཆགས་འགྲོ་འདུག་བ། འོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ནས་མར་རིམ་པ་གསུམ་ཆགས་འགྲོ་རེད། དེ་ནས་མར་སླེབས་ཡོང་དུས་ཨ་ནི་ཐ་མ་ཐ་མ་དེ་ལ་ཡ་འདི་འདུག་བ། བཀའ་གདམས་ལམ་རིམ་པའི་བརྒྱུད་པ་དེ་ལ་ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་ཟེར་འདུག་བ། བཀའ་གདམས་གཞུང་པ་བའི་བརྒྱུད་པ་དེ་ལ་བྲག་འགོ་མཁན་ཆེན་ཆོས་སྐྱབས་བཟང་པོ་ཟེར་འདུག་བ། དེ་ནས་ཡང་བཀའ་གདམས་གདམས་ངག་པའི་བརྒྱུད་པ་དེ་ལ་ཡ་ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་ཟེར་འདུག་བ། དེ་ནས་ད་བརྒྱུད་པ་གསུམ་དེ་སོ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 ་མ་ཡིན་པ་བརྒྱུད་པ་གསུམ་དེ་གཅིག་ལ་ཡ་གཅིག་འགྲོ། བཀའ་གདམས་གདམས་ངག་དང་བཀའ་གདམས་གཞུང་ངག་དང་གཞུང་པ་བ་དང་བཀའ་གདམས་ཨ་ནི་ལམ་རིམ་པའི་བརྒྱུད་པ་གསུམ་དེ་གཅིག་ལ་གྲོལ་འགྲོ། གཅིག་ལ་གྲོལ་འགྲོ་ཡ་དེ་སུ་ལ་རེད་ལབ་ན་རྗེ་རིན་པོ་ཆེ་ལ་རེད་ཡོང་རེད། རྗེ་རིན་པོ་ཆེ་ལ། རྗེ་རིན་པོ་ཆེ་ལ་འདི་གསུམ་གྱི་བརྒྱུད་པ་དེ་གཅིག་ལ་མངའ། དེ་ནས་བཟུང་ནས་བཀའ་གདམས་གསར་མ་ལབ་རེད། ང་ཚོ་དེང་སང་དགེ་ལུགས་པ་ལབ་ཀྱི་འདུག་ཨ། དགེ་ལུགས་པ་ལབ་ཡ་དེ་བཀའ་གདམས་གསར་མ་རེད། བཀའ་གདམས་གསར་མ་ཡང་ལབ་ཀྱི་རེད། དགེ་ལུགས་པ་ཡང་ལབ་ཀྱི་རེད། ད་དགེ་ལུགས་པ་ལབ་ཡ་དེ་གཙོ་བོ་ས་གནས་ཀྱི་ཆ་ནས་རྗེ་རིན་པོ་ཆེའི་དགོན་པ་དང་པོ་བཏབ་ས་ཀྱི་ས་གནས་ཀྱི་ཆ་ནས་འདི་ལྟར་ཞུ་གི་འདུག་ཨ། བཀའ་གདམས་གསར་མ་ལབ་ཡ་དེ་ཆོས་ཀྱི་བརྒྱུད་པ་ཡོང་ཁུངས་ཀྱི་ཆ་ནས་དང་པོ་འདི་ལྟར་ཞུ་གི་འདུག་འོ་ད་དེ་ཡིན་ནའི་མར་སྟོན་པ་ཤཱཀྱ་ཐུབ་པ་ནས་མར་དེ་འབྲོམ་སྟོན་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡར་སླེབས་དུས་གཅིག་སྒྲིལ་འགྲོ་འདུག་ཡང་དེ་ནས་མར་ཁ་ཁ་ཆགས། ཡང་རྗེ་རིན་པོ་ཆེ་སླེབས་དུས་ཆུ་བོ་གསུམ་གཅིག་ཏུ་སྒྲིལ་འགྲོ་འདུག་ཨ། བཀའ་གདམས་གསུམ་གཅིག་ཏུ་སྒྲིལ་འགྲོ་འདུག་ད་དེ་ནས་མར་སྟོན་ན། ད་དེ་རྗེ་རིན་པོ་ཆེ་དེ་ཆུ་བོ་གསུམ་ཡི་གེ་བཀའ་གདམས་གཞུང་པ་བ་དང་། བཀའ་གདམས་ལམ་རིམ་པ་དང་། བཀའ་གདམས་གདམས་ངག་པ་གསུམ་གྱི་མན་ངག་མན་ངག་ལབ་ན་ཨིན་སི་ཊྲག་ཤན་དང་ཨ་ནི་ཨོ་རལ་ཊེ་རན་སི་མི་ཤན་དང་འདི་གའི་དེ་ཚང་མ་གཅིག་ཏུ་མངའ་བསྡད་པ་དེ་རྗེ་རིན་པོ་ཆེ་རེད་ད། རྗེ་རིན་པོ་ཆེ་ལ་འདི་གའི་གསུམ་ཀ་གི་བརྒྱུད་པ་འདི་ཡོད་ད། དེ་གསུམ་ཀ་གི་ཨོ་རལ་ཊེ་རན་སི་མི་ཤན་ལབ་པ་ཡིན་ནའི་རེད། ཨིན་སི་ཊྲག་ཤན་ལབ་པ་ཡིན་ནའི་རེད། ཨེཌ་ཝའི་སི་ལབ་པ་ཡིན་ནའི་རེད། གདམས་ངག་རེད་བ། ཨ་ནི་ལུང་རྒྱུན། ཨ་ནི་ག་ལབ་དགོས་རེད། ལམ་སྟོན། བརྒྱུད་པ་ཚང་མ་འདི་གསུམ་འདི་རྗེ་རིན་པོ་ཆེ་ལ་མངའ། ད་རྗེ་རིན་པོ་ཆེ་ནས་མར་ཡོང་ནས་ད་ད་ལྟ་ང་རང་ཚོའི་གི་བླ་མ་བར་དུ་གཏུགས་འགྲོ་ཡོང་དུས་ད་དེ་ནས་མར་རྗེ་རིན་པོ་ཆེ་ནས་མར་རྟོགས་ལྡན་བྱམས་པའི་རྒྱ་མཚོ་བྱས་དེ་ནས་མར་སོང་སོང་སོང་ནས་གང་བྱས་ཡང་ནི་རྒྱལ་བ་རིན་པོ་ཆེ་དེ་འདི་གཙོ་དེ་བཞག་འདུག་བ། ད་འདི་ནང་བཞིན་གྱི་ནི་ད་སོ་སོའི་གི་ལམ་རིམ་ཐོས་སའི་བླ་མ་ག་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་མིན་པའི་གི་ལ་ཡང་བླ་མ་དེ་འདྲའི་རྩ་ཆེན་པོ་དེ་འདྲ་ཡོད་ན་དེའི་མཚན་དེ་འདི་བ་དེ་བཞག་ཡ་རེད་ད། བརྒྱུད་པ་དེ་ཡོང་ཁུངས་དེ་འདུག་སེ་ཡོང་བ་རེད། འོ་འདུག་སེ་རེད། ད་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་ད་བརྒྱུད་པ་དེ་གཙོ་བོ་བྱས། ད་དེའི་རྗེས་ལ་ཡང་ད་ལམ་གཙོ་རྣམ་གསུམ་མཛད་པ་པོ་དེ་རྗེ་རིན་པོ་ཆེ་རེད་བ། ད་རྗེ་རིན་པོ་ཆེ་ཡིན་དུས་རྗེ་རིན་པོ་ཆེ་གི་ཡང་ལོ་རྒྱུས་ཅིག་ཞུས་ན། འདི་རེད་གོང་ས། འདི་མ་རེད་ཞུ་ན། གོང་ས། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ལ་ཞུ་བ། རེད། འདི་ལམ་གཙོ་རྣམ་གསུམ་འགྲེལ་ཚུལ་རྩོམ་ཚུལ་འདི་ཡིན་པ། འདི་རེད། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་འདི། འདི་མ་བྱུང་ཡིན་ཟེར་ནས། ཨ་ནི་བགོ་བཤའ་གི་ཨི་མེལ་འདི་ལམ་གཙོ་རྣམ་གསུམ་མཉམ་དུ་ཡོད། མཉམ་དུ་ཡོད། བྱས་ཙང་ཆོས་བརྒྱུད་པ་དེ་ཚོ་ཧ་གོ་ན་ཡག་པོ། ད་དཔེར་ན་ང་རང་ཚོ་ད་རིང་ངས་འདི་ནས་མར་བཤད་དེ་ལ་ཡ། ལུང་རྒྱུན་ཡོད་ལབ་ནའི་འགྲིག་གི་རེད། ལུང་རྒྱུན་མེད་ལབ་ནའི་འགྲིག་གི་རེད། གང་ལྟར་ཡང་ནི་ལུང་རྒྱུན་ཡོད་རེད། ང་ཚོ་ད་ལམ་གཙོ་རྣམ་གསུམ། དེ་བཞིན་སྐྱབས་རྗེ་ཆོས་དབྱངས་རིན་པོ་ཆེ་སྐུ་མདུན་ནས་ཞུས་མྱོང་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཞུས་མྱོང་འདུག་དེ་མིན་པའི་བླ་མ་གཞན་དག་ནས་ཞུས་མྱོང་། ལམ་གཙོ་རྣམ་གསུམ་བྱས་ཙང་ཁྲིད་རྒྱུན་དང་ལུང་རྒྱུན་ཡོད་ལབ་ནའི་འགྲིག་གི་འདུག་བ། ཡིན་འདུག་རེད། ད་གང་ལྟར་ལམ་གཙོ་རྣམ་གསུམ་གཙོ་བོ་མཛད་པ་པོ་དེ་འདི་རེད་འདུག་རྗེ་རིན་པོ་ཆེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ཁོ་རང་གི་མཚན་ལ་ཡ་བློ་བཟང་གྲགས་པ། ཁོ་རང་སྐུ་ཆུང་དུས་ཁོ་རང་གི་མཚན་ལ་ཡ་ཀུན་དགའ་དོན་གྲུབ། ད་ཀརྨ་པ་སྐུ་རྡོ་རྗེ་གི་དོན་དགེ་བསྙེན་གྱི་སྡོམ་པ་གྲུབ་པ། ཀུན་དགའ་སྙིང་པོ། འདི་གི་མཚན་ཀུན་དགའ་སྙིང་པོ་གསོལ་ཏོ། ཨ་ནི་ཕྱིས་སུ་ཁོ་རང་ད་ཡོད་པའི་དབུས་ལ་ཡ་ཕེབས་བྱས་སློབ་གཉེར་གནང་། སློབ་གཉེར་གནང་ནས་ཨ་ནི་དགེ་ཚུལ་སློང་དགེ་ཚུལ་དང་དགེ་སློང་གྲུབ་ཡོང་དུས་ཨ་ནི་མཚན་འདི་ལ་ཡ་བློ་བཟང་གྲགས་པ་ཟེར་ལབ་བྱས་མཚན་གསོལ་བ་རེད་དོ། བྱས་ཙང་ཁོ་རང་འཁྲུངས་ས་དེ་འདི་རེད། ཨ་མདོ་རེད་བ། རྗེ་རིན་པོ་ཆེ་སྐུ་འཁྲུངས་ས་ཨ་མདོ་རེད་བ། མདོ་སྨད་ཨ་མདོ་ངོས་སུ་འཁྲུངས་པ་རེད། ཨ་ནི་ད་ཁོ་རང་ལོ་རྒྱུས་ཆ་ཚང་ཅིག་མ་ཡོང་གི་མ་རེད། ད་མདོར་བསྡུས་འདྲ་བོ་བྱས་ན་ཁོ་རང་འཁྲུངས་ས་དེ་ཨ་མདོར་འཁྲུངས་པ་རེད། 1357་ལོ་འཁྲུངས་ཤག་དེ་ནས་1419་ལོར་དགོངས་པ་རྫོགས་ཤག་ཅེས་དགོངས་པ་རྫོགས་པ་དེ་སང་ང་ཚོ་ཞིབ་འཇུག་རྔམ་བརྗོད་ལབ་ཀྱི་ཡོད་བ། ཞིབ་འཇུག་རྔམ་བརྗོད་ལབ་དེ་རྔམ་བརྗོད་དེ་འདི་རེད། ག་ས་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་དེ་དགོངས་རྫོགས་མཆོད་འབུལ་བྱེད་ཀྱི་རྔམ་བརྗོད་དེ་འདི་རེད། འོ་འདི་རེད། དེ་ནས་ཁོ་རང་དགུང་ལོ་16་མ་རེད་བར་དུ་ཨ་མདོ་རང་ལ་བཞུགས་བྱས། མ་གི་ཆོས་རྗེ་གདོང་རིན་ཆེན་གྱི་མ་གི་བཞུགས་པ་རེད་དེ་མ་གི་ད་ག་བཞུགས་པ་མ་ཡིན་པ་བྱས་སློབ་གཉེར་གནང་བས། ཆུང་ཆུང་སྒང་ནས་ཆོས་རྗེ་གདོང་རིན་ཆེན་གྱི་ཐུགས་བདག་པོ་རྒྱག་རེད། བདག་པོ་རྒྱག་ནས་ད་ཁོ་རང་ལ་ཡང་དབང་ལུང་མན་ངག་གནང་དགོས་ཡ་དང་ཅིག་ག་ལབ་དགོས་རེད། གཞུང་སློབ་ཁྲིད་བྱེད་དགོས་ཡ་དང་དེ་འདྲའི་གང་ཅི་གཞུང་ལ་གསན་བསམ་བྱས་པ་རེད། དེ་ནས་ཆོས་རྗེ་གདོང་རིན་ཆེན་གྱིས་ད་ང་ཚོ་ཆོས་ང་ཚོ་སློབ་གཉེར་བྱེད་ས་ད་ང་ཚོ་ཡུ་ནི་ཝར་སི་ཊི་ལབ་དགོས་རེད། འདི་སྐད་གྲགས་བཤད་འདྲ་པོ་དེ་ཡིན་ནའི་དབུས་ལ་ཡོད་རེད་བ། ལྷ་སའི་ངོས་ཕྱོགས་ད་སེ་འབྲས་དགའ་གསུམ་དང་དེ་མཇལ་བྱུང་བ། ད་ཡིན་ནའི་མང་ང་དེ་ཡ་ག་དབུས་གཙང་ལ་ཡོད་རེད། དེ་ས་སྐྱ་ངོས་ཕྱོགས་དང་ཨ་ནི་ད་འོལ་ཁ་དང་དེ་འདྲ་ལབ་ཀྱི་རེད། དབུས་གཙང་ངོས་ཕྱོགས་ལ་ཡང་སློབ་གཉེར་དེ་ནང་ཆོས་དེ་ཤུགས་ཆེན་པོ་དར་གྱི་འདུག་གང་ཡིན་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བཀའ་གདམས་པ་བླ་མ་དེ་ཚོ་མང་ཆེ་ཡ་ག་ལ་ཡོད་རེད་བ། ད་ལྟ་བཀའ་བརྒྱུད་པ་ཆ་བཞག་ན་རྗེ་བཙུན་མང་དབུས་གཙང་ངོས་ཕྱོགས་ནས་རེད་བ། ཨ་ནི་ཡ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁམས་ངོས་ཕྱོགས་ནས་ཡོད་རེད་དེ། མང་ང་དེ་ཡ་ག་ལ་ཡོད་རེད། ག་ས་དབུས་གཙང་ངོས་ཕྱོགས་ཀྱི་སྒོ་མ་འདི་ཡ་ག་དེ་རྒྱབ་ཆེ་བྱུང་བའི་ཆོས་དེ། བྱས་ཙང་མདོ་སྨད་ནས་ཡར་ཕེབས་བྱས། དབུས་གཙང་ངོས་ཕྱོགས་ཡར་ཕེབས་བྱས་ཨ་ནི་ཡ་ག་སློབ་གཉེར་དང་ཕེབས་རེད། ཨ་ནི་ཡ་གའི་སློབ་གཉེར་མཐར་ཕྱིན་ནས་ད་བསྟན་པ་ལ་བྱ་བ་བྱེད་དགོས་རེད་བ། ད་དེ་བསྟན་པ་ལ་བྱ་བ་བྱེད་ཚུལ་དེ་ད་མང་པོ་ཞེ་དྲག་ཡོད་རེད། ད་གཙོ་བོ་དེ་ངས་འདི་ནས་མ་བླ་མ་ཚོ་གི་ཆོས་བརྒྱུད་རིས་མེད་ཀྱི་ཆོས་ལུགས་རིས་མེད་ཀྱི་བླ་མ་ཚོ་གི་ཆོས་ལུགས་རིས་མེད་ལབ་དགོས་རེད། ཆོས་བརྒྱུད་ཁག་གི་བླ་མ་ཚོ་གི་ཨ་ནི་ག་ལབ་དགོས་རེད། རྗེ་རིན་པོ་ཆེ་ལ་བསྟོད་པ་མཛད་སྟངས་དེ་ནི་ཁོ་རང་གི་བསྟན་པ་ལ་ཡ་བྱ་བ་ག་ཚོད་བྱེད་དོ། ཁོ་རང་ག་ཚོད་ཅིག་གི་ཁུངས་བཙན་པོ་ཞིག་རེད་དོ། དེ་ང་ཚོས་ཀྱི་ཤེས་ཐུབ་ཡ་ཞིག་རེད། དེའི་ཐོག་ནས་ཞུ་གི་ཡིན་བ། དེ་ནས་ཁོ་རང་གི་མཛད་ཆེན་ནང་ནས་བྱས་ན། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་གསུང་གི་འདུག་བ། འདི་ཡི་དུས་སུ་ས་ཆེན་པོ་འདི། རྗེ་ཙོང་ཁ་པའི་གདུགས་དཀར་གཅིག་གིས་ཁྱབ་ནས་ཡོད་པ་རེད། ཞེས་ཡོང་དུས། རྗེ་རིན་པོ་ཆེ་བྱོན་པའི་སྐབས་ལ་ཡ། ཆོས་བརྒྱུད་ཁག་ཡིན་ནའི་རེད། བོད་ཆོལ་ཁ་གསུམ་ཡིན་ནའི་རེད། དཔེ་རྡོག་རྩ་གཅིག་སྒྲིལ་ཞེ་པོ་ཅིག་ཆགས་ཐུབ་ཡོད་ས་རེད། ཡང་གོང་བུ་གཅིག་སྒྲིལ་ཞེ་པོ་ཆགས་ཐུབ་ཡོད་ས་རེད། འདི་ལ་ཞེ་པོ་ཅིག་ཕན་ཐོགས་ཡོད་ས་རེད། དཔེར་ན། རྗེ་རིན་པོ་ཆེ་ཁོ་རང་འཁྲུངས་ས་གཙོ་བོ་དེ་ཨ་མདོ་ངོས་ཕྱོགས་རེད་བ། ཡིན་ནའི་དགེ་ཕྲུག་མང་ང་དེ། མདོ་སྟོད་དང་དབུས་གཙང་ངོས་ཕྱོགས་ནས་ཡོད་དུས། རང་བཞིན་གྱིས་ཁོ་རྡོག་རྩ་གཅིག་སྒྲིལ་ཡོང་ཡ་རེད། དེ་མེད་ན་ངའི་ཆོས་བརྒྱུད་དང་ཁོའི་ཆོས་བརྒྱུད་ལ་ནི་ཞེ་པོ་ཅིག་གི་ཆོལ་ཁ་ཕྱོགས་ལེན་གྱི་དེ་འདྲའི་ཡོད་ཅིག་ཕར་ཚ་ཆོས་ལུགས་འཐེན་འཁྱེར་ཤུགས་ཆེན་པོ་དེ་འདྲའི་ཡོད་ས་རེད་བ། ད་རྗེ་རིན་པོ་ཆེ་སྐབས་ལ་ཡ་ཨ་ནི་དེ་འདྲ་ཅིག་ཡང་གཅིག་གཅིག་ལ་ཡ་དག་སྣང་སྦྱང་ཡ་དང་ཆོས་ལུགས་ཚང་མ་ལ་གུས་ཞབས་བྱེད་ཡ་དེ་འདྲའི་དང་ཨ་ནི་མི་ཚང་མ་བསམ་བློ་གཅིག་མཐུན་བྱེད་ལ་ཡ་བོད་དགོངས་པ་གཅིག་གྱུར་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་ས་རེད། འོ་ད་འདི་རྗེ་རིན་པོ་ཆེ་གི་མཛད་ཆེན་གཅིག་བ་བོད་གཅིག་གྱུར་ཡོང་བ་ལ་ཡ་རླབས་ཆེན་པོ་གཅིག་བ། ཨ་ནི་སྤྱིར་བཏང་མཛད་ཆེན་མང་པོ་ཡོད་རེད། ཡང་མཛད་ཆེན་གཅིག་དེ་ད་ནང་ང་ཚོའི་སྨོན་ལམ་ཆེན་པོ་སྨོན་ལམ་ཆེན་པོ་ལ་ཅིག་ཚོགས་བསྡད་འདུག་རྡོ་རྗེ་གདན་དང་ཝཱ་ར་ཎ་སི་དང་ཅིག་ག་བ་ཚོགས་འདུག་ད་ག་བ་ག་ས་ཚོགས་བསྡད་འདུག་དེ་དང་པོ་དང་པོ་འགོ་བཙུགས་མཁན་དེ་རྗེ་རིན་པོ་ཆེ་རེད། ཆོ་འཕྲུལ་སྨོན་ལམ་ཆེན་པོ་ལབ་ཡོད་དེ་ལ། རེད་བ། རྗེ་རིན་པོ་ཆེས་འགོ་བཙུགས་གནང་བ་རེད། འདི་ཡང་འགོ་བཙུགས་ཡ་དེ། ཡ་གི་སངས་རྒྱས་བཅོམ་ལྡན་འདས་སྔོན་མ་རྒྱ་གར་ལ་ཡ་འཁྲུངས་པའི་སྐབས་ལ་ཡ་མུ་སྟེགས་སྟོན་པ་དྲུག་དང་ཆོ་འཕྲུལ་འགྲན་བྱས། རྫུ་འཕྲུལ་གྱི་ཐོག་ནས་ཨ་ནི་འགྲན་བསྡུར་བྱས་ནས་སངས་རྒྱས་བཅོམ་ལྡན་འདས་རྒྱལ་ཁ་ཐོབ་པའི་དུས་ཚོད་ཅིག་རེད་བ། འདི་རྒྱལ་ཁ་ཐོབ་པའི་དུས་ཚོད་དེ་ལ་ཡ་རྒྱ་གར་ལ་ཡིན་ནའི་ཁོ་རང་ཚོ་གི་སེ་ལི་བྷི་རེ་ཤན་ཁོ་ཚོས་དེ་བྱེད་ཀྱི་ཡོད་ས་རེད། སྲུང་སྐྱོབ་བྱེད་ཀྱི་ཡོད་ས། དུས་ཆེན་དེ་སྲུང་སྐྱོབ་ཀྱི་ངོ་སྤྲོད། དུས་ཆེན་ངོ་སྤྲོད་བྱེད་ཀྱི་ཡོད་ས་རེད་བ། སྲུང་བརྩི་ཞུ་གི་ཡོད་ས་རེད་བ། ད་འདིའི་དུས་ཆེན་འདི་བོད་ལ་ཡང་སྨོན་ལམ་ཆེན་པོ་ཟེར་ལབ་བྱས། འདི་གཙོ་བོ་དེ་དུས་ཆེན་འདི་སྲུང་བརྩི་ཞུ་གི་ཡོད་རེད། བཅོམ་ལྡན་འདས་ཀྱིས་མུ་སྟེགས་སྟོན་པ་དྲུག་དེ་ཆོ་འཕྲུལ་གྱི་ཐོག་ནས་རྫུ་འཕྲུལ་གྱི་ཐོག་ནས་འགྲན་བྱས་ཨ་ནི་རྒྱལ་ཁ་ཐོབ་པའི་དུས་ཆེན་འདི་སྲུང་བརྩི་ཞུ་གི་ཡོད་རེད། འདི་སྲུང་བརྩི་ཞུ་ཡ་ལ་ཡང་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་ལབ་ནས་རྗེ་རིན་པོ་ཆེས་མིང་བཏགས་བྱས་ལྷ་ས་ལ་གཙོ་བོ་ལྷ་ས་རེད་བ། 1409་ལོ་ལ་ཡང་ཐོག་མར་དབུ་འཛུགས་གནང་འདུག་འོ་དེ་ནས་འགོ་བཙུགས་ནས་ད་ད་ལྟ་བར་དུ་ལོ་600་ལྷག་ཕྱིན་བསྡད་ཡོད་རེད། གདན་ས་གསུམ་ནང་ལ་བྱས་ན། གདན་ས་སོ་སོའི་ནང་ལ་ཡང་སྨོན་ལམ་ཆེན་པོ་ལོ་རྟག་པར་རེ་ཚོགས་བསྡད་ཡོད་རེད། ད་གདན་ས་གསུམ་དེ་ཕ་གི་ཝཱ་ར་ཎ་སི་དང་རྡོ་རྗེ་གདན་ལ་སྨོན་ལམ་ཆེན་པོ་ཚོགས་ཡ་དེ་མཚམས་མཚམས་མ་ཞིག་འགྲོ་གི་མི་འདུག་ཨ། རྒྱལ་བ་རིན་པོ་ཆེ་གསུང་ཆོས་དང་དེ་འདྲའི་སྐབས་ལ་ཕ་གི་ཚོགས་པ་མ་གཏོགས་ནམ་རྒྱུན་གདན་ས་ཁོ་རང་ཚོའི་ནང་ལ་ཡང་ལོ་རྟག་པར་རེ་ཅིག་ཚོགས་བསྡད་ཡོད་རེད། ད་ལྟ་བོད་ས་ཤོར་ནས་སྨོན་ལམ་ཆེན་པོ་རྒྱུན་ཆད་པ་ཁ་ཤས་བྱུང་ཡོད་རེད། བོད་རང་ལ་ཡ་ད་ལྟ་བོད་ཀྱི་ཡང་ནང་ཁུལ་འཐབ་འཛིང་ཤུགས་ཆེན་པོ་བྱུང་བྱས་ཕལ་ཆེར་ག་རེ་ད་རྒྱལ་བ་ལྔ་པ་རེད། དེ་གཡས་གཡོན་དེ་པ་ཅིག་ནང་ཁུལ་ཤུགས་ཆེན་པོ་བྱུང་བྱས་ཡང་སྨོན་ལམ་ཆེན་པོ་མཚམས་བཞག་པ་ཁ་ཤས་བྱུང་ཡོད། ཡང་ན་ང་ཚོའི་59་ལོ་བོད་ས་ཤོར་ནས་ལོ་གཅིག་གཉིས་ཅིག་སྨོན་ལམ་ཆེན་པོ་མཚམས་ཆད་ཡིན་པ། དེ་ནས་བསྐྱར་གསོ་བྱས་ནས་གང་བྱས་ཉུང་ཉུང་དུས་ཚོད་ཉུང་ཉུང་ཅིག་མ་གཏོགས་སྨོན་ལམ་ཆེན་པོ་མཚམས་ཆད་ཡོད་མ་རེད། རྗེ་རིན་པོ་ཆེས་སྨོན་ལམ་ཆེན་པོ་འགོ་བཙུགས་ནས་ཅིག་གང་བྱས་ད་ལྟ་བར་དུ་ལོ་600་ལྷག་ཙམ་འདུག་སྨོན་ལམ་འདི་ཚོགས་བསྡད་ཀྱི་ཡོད་རེད། བོད་ལ་ཡིན་ན་ཡང་ཕྱིས་སུ་ཕྱིས་སུ་པཎ་ཆེན་རིན་པོ་ཆེ་གིས་སྨོན་ལམ་ཆེན་པོ་འདི་བསྐྱར་གསོ་བྱས་སོང་། བསྐྱར་གསོ་གནང་བོད་ལ་དགེ་བཤེས་ལྷ་རམས་པ་དགེ་བཤེས་ལྷ་རམས་པ་ལ་ཡང་དམ་བཅའ་བཞག་ཡས་དེ་སྐད་གྲགས་ཆེན་པོ་ཡོང་ས་དེ་གཙོ་བོ་དེ་སྨོན་ལམ་ཆེན་པོའི་སྐབས་ནས་ཡོང་གི་ཡོད་རེད། སྨོན་ལམ་ཆེན་པོའི་སྐབས་ལ་ཡ་ཨ་ནི་མི་མང་པོ་དེ་ལ་ཡ་དམ་བཅའ་བཞག་ད་དམ་བཅའ་དེ་རྒྱུགས་སྤྲོད་རེ་བོ་ཆགས་ཡོད་རེད། འདི་བཞག་ཨ་ནི་དེ་ནས་དགེ་བཤེས་ལྷ་རམས་པ་ལ་ཆགས་ཡོད་རེད། འདི་པཎ་ཆེན་རིན་པོ་ཆེ་གིས་ཕྱིས་སུ་ཕྱིས་སུ་ཡ་བོད་ལ་ཡང་བསྐྱར་གསོ་གནང་སོང་། རྒྱ་གར་ལ་ཡ་ད་ལྟ་བར་དུ་རྒྱུན་མི་ཉམས་པ་བྱེད་དགོས་ཀྱི་འགྲོ་བསྡད་ཡོད་རེད། འོ་ད་འདི་དང་པོ་དེ་རྗེ་རིན་པོ་ཆེ་གིས་གསར་གཏོད་གནང་བ་དེ་འདྲ་རེད། ད་ཁོ་རང་གི་འགྲེལ་བཤད་འདྲ་པོ་ཅིག་ང་ཚོ་ཡོངས་གྲགས་ཧ་གོ་བདེ་བ་དེ་འདྲ་ཞིག་འདུག་ཨ། ད་ཁོ་རང་རྗེ་རིན་པོ་ཆེ་ཁོ་རང་ག་འདྲས་ཅིག་ཡོད་རེད། ཁོ་རང་མི་ག་འདྲས་ཅིག་ཡོད་རེད། འོ་ཁོ་རང་མི་ག་འདྲས་ཡོད་མེད་གཅིག་དེ་ང་རང་ཚོས་ད་བོད་གོང་བུ་གཅིག་གྱུར་ཡོང་བ་ལ་ཞེ་པོ་ཕན་ཐོགས་པ་དེ་ཞེ་པོ་བོད་ལ་ད་ཞུ་མི་འདོད་པའི་ཚུལ་དང་དེའི་ཕན་ཐོགས་པ། གཉིས་ད་དེ་ནས་མ་ཁོ་རང་མི་ག་འདྲས་ཡོད་མེད་དེ། ཆོས་ལུགས་ཁག་གི་རྙིང་མ་དང་བཀའ་གདམས་གསར་མ་དང་བཀའ་གདམས་པའི་བླ་མ་དང་རྙིང་མ་དང་གཅིག་ས་སྐྱ་ཨ་ནི་ཇོ་ནང་པ་བཀའ་བརྒྱུད་ཁོ་རང་ཚོ་གི་བླ་མ་རྩ་ཆེན་པོ་ཚོ་གི་ཁོ་རང་ཚོ་གི་མཁས་དབང་བླ་མ་མཁས་དབང་ཚོ་གི་རྗེ་རིན་པོ་ཆེ་ལ་ཡ་བསྟོད་པ་ཕུལ་སྟངས་ལ་བལྟས་ན་ཨ་ནི་དེ་ནས་ག་ཆེན་གྱི་འགོ་ཚུགས་ཡོད་དགོས་པའི་དྲན། དཔེར་ན་དང་པོ་དེ་རྙིང་མའི་ཕྱོགས་ནས་ཆ་བཞག་པ་ཡིན་ན་ཨུ་རྒྱན་གླིང་པས་ད་ཁོ་རང་ཚོ་ད་དེ་འདི་རེད་འདུག་ཨོ་སོ་གཏེར་སྟོན་འདྲ་བོ་ཅིག་རེད་པ། བསམ་ཡས་མཆིམས་ཕུ་ནས་སྤྱན་དྲངས་པའི་བཀའ་གདམས་བདུད་འདུལ་མ་དེ་ནང་ལ་ཡ་རྗེ་རིན་པོ་ཆེ་ག་འདྲ་ཞུས་འདུག་ལབ་ན། ཐུབ་པའི་བསྟན་པ་མདོ་ཁམས་གང་ཞིག་ཏུ། ཨ་ཏི་ཤ་ཡི་སྤྲུལ་པ་བློ་བཟང་གྲགས། སྐྱེས་བུ་དོན་བྱོན་བོད་ལ་བདེ་སྐྱིད་འཆར། དེ་དུས་དཀར་ཕྱོགས་རྣམས་ཀྱང་སྤོབས་པ་ཐོབ། གསུང་གི་འདུག་ཨ། འདི་དེ་བཀའ་གདམས་བརྒྱུད་པ་དེ་ནང་ལ་ཡ། བྱས་ཙང་ཇོ་བོ་རྗེ་དཔལ་ལྡན་རྗེ་རིན་པོ་ཆེ་དེ་ཨ་ནི་དཔལ་ལྡན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྤྲུལ་པ་ཡིན་པ་ཅིག་ཁོ་རང་བོད་ལ་ཕེབས་ནས་ནི་བོད་ལ་ཡ་བདེ་སྐྱིད་ཀྱི་ཉི་མ་ཤར་གྱི་ཡིན་པ་ཅིག་གསུངས་འདུག་ཨ། ཨོ་དེ་རེད། དེ་ནས་བཀའ་ཆེམས་འདི་རེད། པདྨ་བཀའ་ཆེམས་ལས། འཇམ་དབྱངས་སྤྲུལ་པ་གདུལ་བྱ་བསྟན་པའི་བདག་མདོ་སྔགས་བསྟན་འཛིན་བློ་བཟང་གྲགས་པ་ཞེས། མི་རབས་བརྒྱད་དུ་མདོ་སྔགས་རྒྱས་པར་བསྟན། ཞིང་འདིར་འདས་ནས་བྱམས་པའི་དྲུང་དུ་འགྲོ། རོ། འདི་ཡི་བརྒྱུད་འཛིན་ཚེ་གཅིག་སངས་རྒྱས་ཡིན། པདྨ་བཀའ་ཆེམས་ནང་ལ་ཡང་དེ་འདྲའི་གསུངས་འདུག་འཇམ་པའི་དབྱངས་སྤྲུལ་པ་ཡིན་གསུངས་འདུག་རྒྱལ་བ་རྗེ་རིན་པོ་ཆེ་བློ་བཟང་གྲགས་པ་འདི་འཇམ་པའི་དབྱངས་སྤྲུལ་པ་ཡིན་ཅིག་ཨ་ནི་བོད་ལ་ཡང་བསྟན་པ་ཤུགས་ཆེན་པོ་དར་ཐུབ་ཡོད་པ་ཅིག་གསུངས་ཤག་དེ་ནས་མར་ཨ་ནི་འཇུ་མི་ཕམ་རྣམ་རྒྱལ། འཇུ་མི་ཕམ་རྣམ་རྒྱལ་དེ་སྤྱིར་བཏང་རྗེ་རིན་པོ་ཆེ་ལ་དགག་པ་ཡང་གནང་ཡོད་རེད། རྗེ་རིན་པོ་ཆེ་ལྟ་བ་ལ་ཡང་དགག་པ་ཤུགས་ཆེན་པོ་གནང་ཡོད་རེད། ཨ་ནི་ཕྱིས་སུ་རྗེ་རིན་པོ་ཆེ་ལྟ་བ་ལ་ཡང་དགག་པ་དང་པོ་འགོ་བཙུགས་དུས་དགག་པ་གནང་བཞག་མཁན་མང་པོ་ཞེ་པོ་ཅིག་ཕྱིས་སུ་ཡང་ རྗེ་རིན་པོ་ཆེ་གི་གཞུང་ནས་མཇལ་ཡོང་དུས། ཁོ་རང་མཁས་པ་ཡིན་པ་ཧ་གོ་ནས་ཡང་མོས་མཐུན་གནང་མཁན་མང་པོ་བྱུང་ཡོད་རེད། འདི་ནང་ནས་དཔེར་ན་འཇུ་མི་ཕམ་རྒྱལ་མཚན། འཇུ་མི་ཕམ་རྣམ་རྒྱལ་དེ་རྙིང་མ་རེད་བ། རྗེ་རིན་པོ་ཆེ་ལ་དགག་པ་ཞེ་པོ་གནང་ཡོད་རེད། མཇུག་གུ་ཡང་ཁོ་རང་གི་ལྟ་བ་དེ་ལ་ཡང་མོས་མཐུན་གནང་བྱས་དེ་ལ་ཡང་འདི་གསུངས་འདུག་བ། ཁོ་ས། སྟོང་དང་རྟེན་འབྱུང་ཟབ་མོའི་འདི་ཉིད་ལ། ཡིད་ཆེས་གཏིང་ནས་རྙེད་པའི་སྒོ་གཅིག་པུ། ཁྱོད་ཀྱིས་ལེགས་པར་ལེགས་བཤད་རྣམས་ལས་གཞན་པ་སུ། ཁྱེད་རང་མ་གཏོགས་གཞན་སུས་གསུངས་པ་རེད། སྟོང་པ་དང་རྟེན་འབྱུང་གཙོ་བོ་ལྟ་བ་དེ། དབུ་མ་ཐལ་འགྱུར་བའི་ལྟ་བ་དེ། རྗེ་རིན་པོ་ཆེ་གིས་ཤུགས་ཆེན་པོ་ཞེ་པོ་གསུངས་ཤག་ཁྱེད་རང་གིས་ད་མ་ནོར་བ་ཞིག་གསུངས་ཤག་ཟེར་ནས་བསྟོད་ར་ཐེབས་འདུག་བ། ཨ་ནི་འཇུ་མི་ཕམ་རྣམ་རྒྱལ་གྱི་བསྟོད་ར་མཛད་ས་དེ་གཞུང་འདི་འདི་རེད། རྒྱལ་བ་གཉིས་པ་བྱམས་པའི་སྙིང་པོ་ལ། ཁྱད་པར་བཞི་ལྡན་གྱི་ཚུལ་དུ་རབ་ཏུ་རབ་བསྔགས་དད་པའི་མེ་ཏོག་ལབ་ཀྱི་ནང་ཡོད། རྗེ་རིན་པོ་ཆེ་ལ་ཡང་བསྟོད་པ་ཤུགས་ཆེན་པོ་གནང་ཤག་གཙོ་བོ་བསྟོད་པ་གནང་ཡ་དེ་སྟོང་པ་ཉིད་ཀྱི་ལྟ་བ་དེ་ཨ་ནི་མ་ནོར་བ་ཅིག་གསུངས་ཤག་ཟེར་ནས་བསྟོད་པ་གནང་གི་འདུག་གཞན་དང་པོ་སྟོང་པ་ཉིད་ཀྱི་ལྟ་བ་ལ་ཡང་འཇུ་མི་ཕམ་རྣམ་རྒྱལ་དགག་པ་སྐྱོན་གནང་གི་རེད། ཨ་ནི་རྗེ་རིན་པོ་ཆེ་གི་གཡས་གཡོན་ལ་མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་ལ་གཉིས་འདུག་བ། ཁོ་རང་གཉིས་དང་པོ་རྗེ་རིན་པོ་ཆེ་ལ་ཡང་ཁ་གཏད་བཅག་ག་རྒྱལ་ཚབ་རིན་པོ་ཆེ་ཁོ་རང་གཉིས་ས་སྐྱ་རེད་བ། རྗེ་རིན་པོ་ཆེ་ལ་ཁ་གཏད་བཅག་ག་ཕེབས། འདི་ནི་རེད། རྒྱལ་ཚབ་རིན་པོ་ཆེ་འདྲ་བོ་ཡིན་ན་རྒྱལ་ཚབ་རིན་པོ་ཆེ་ཁོ་རང་སྤྱིར་བཏང་མཁས་པ་ཆེན་པོ་རེད་ཤག་ཨ་ནི་སྐད་གྲགས་ཆེན་པོ་ཡོད་ས་རེད། ཨ་ནི་ཁོ་རང་རྗེ་རིན་པོ་ཆེ་གི་སྙན་གྲགས་འདི་གསན་བྱས་ཨ་ནི་རྗེ་རིན་པོ་ཆེ་མདུན་ལ་རྩོད་པ་རྩོད་པར་ཕེབས་པ་རེད། རྗེ་རིན་པོ་ཆེ་མདུན་ལ་རྩོད་པ་རྩོད་པར་ཕེབས་ཡོང་དུས། རྩོད་པ་མ་རྩོད་གོང་ནས་རྗེ་རིན་པོ་ཆེ། ད་དེ་ལོ་རྒྱུས་འདྲ་བོ་ཡོད་རེད། རྗེ་རིན་པོ་ཆེ་གསུང་ཆོས་གནང་བཞིན་པ་ཅིག་ལ་ཡང་གསུང་ཆོས་ལ་ཞུགས། ཨ་ནི་རྗེ་རིན་པོ་ཆེ་གསུང་ཆོས་དེ་ཉན་གིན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 ་ལ་ཡ། ཨ་ནི་ཁོ་རང་གི་སེམས་རྒྱུད་དེ་མར་བཏུལ་བྱས་བཏུལ་བྱས། ཨ་ནི་རྗེ་རིན་པོ་ཆེ་རྩོད་པ་རྩོད་པའི་དམ་བཞག་རྗེ་རིན་པོ་ཆེ་གི་ཞབས་ལ་གཏུགས་པ་རེད་ལབ་པ་རེད། རྗེ་རིན་པོ་ཆེའི་སྲས་ཀྱི་གཙོ་བོ་གཅིག་རེད། རྒྱལ་ཚབ་རིན་པོ་ཆེ་ས་སྐྱ་ནས་བ། ད་ལྟ་སྒྲུབ་བརྒྱུད་འཇུ་མི་ཕམ་རྣམ་རྒྱལ། འཇུ་མི་ཕམ་རྣམ་རྒྱལ་དེ་འོ་འདི་ནང་བཞིན་གྱི་རྗེ་རིན་པོ་ཆེ་དང་པོ་ཐོག་མར་དགག་པ་སྐྱོན་བསྡད་པ་བྱས། ཨ་ནི་ཕྱིས་སུ་ཁོ་རང་གིས་སྟོང་པ་ཉིད་ཀྱི་ལྟ་བ་དེ་མ་ནོར་བ་ཡིན་གསུང་གི་འདུག་ཨ། དགོངས་དོན་མ་ནོར་བ་སྟོང་དང་རྟེན་འབྱུང་ཟབ་མོ་འདི་ཉིད། ཨ་ནི་ཁོ་རང་གི་ལྟ་བ་དེ་ལ་ཡིད་ཆེས་བྱུང་བྱས། བསྟོད་པ་མཛད་གནང་འདུག་ཨ། འོ་དེ་རེད། ད་ས་སྐྱ་པའི་ཕྱོགས་ནས་བྱས་ན་རྗེ་བཙུན་རེད་མདའ་བ་དེ། རྗེ་བཙུན་རེད་མདའ་བ་དེ་རྗེ་རིན་པོ་ཆེ་གི་བླ་མ་ཡང་རེད། མཁས་བཙུན་བླ་སློབ་ལ་རེད། མཁས་བཙུན་བླ་སློབ་ལ་ནི་རྗེ་རིན་པོ་ཆེ་གི་རྗེ་རིན་པོ་ཆེ་ལ་ཕར་ཆོས་དབང་དང་མན་ངག་དེ་འདྲ་གནང་ཡོད་རེད། རྗེ་རིན་པོ་ཆེ་དང་ཚུར་ཆོས་ཞུས་ཡོད་རེད། བྱས་ཙང་མཁས་བཙུན་བླ་སློབ་བླ་མ་དང་སློབ་མ་གཉིས་ཀ་རེད། རྗེ་རིན་པོ་ཆེ་གི་བླ་མ་རེད་ད་རུང་རེད། རྗེ་བཙུན་རེད་མདའ་བ་དེ། བྱས་ཙང་ཁོ་རང་གིས་རྗེ་རིན་པོ་ཆེ་ལ་ཡང་དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་ཐིག་ལེ་དབང་པོ་ཆ་མེད། གངས་ཅན་སྐྱེ་དགུའི་ཕུང་པོ་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་བརྩེ་མ་དེ་བཞི་སྐོར་ལ་རེད་བ། དེ་ཐོག་མར་འདི་རེད་ག་ས་རྗེ་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་རེད། རྗེ་རིན་པོ་ཆེ་གིས་ལྗགས་རྩོམ་གནང་ནས་རྗེ་བཙུན་རེད་མདའ་བ་ལ་ཡང་། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ལབ་ཡ་ཚབ་དེ་ལ་ཡང་རྗེ་བཙུན་རེད་མདའ་བ་ལ་གསོལ་བ་འདེབས་ལབ་ཡོད་རེད། ཨ་ནི་ཕྱིས་སུ་རྗེ་བཙུན་རེད་མདའ་བས་ཨོ་དེ་ཚིག་འདི་ང་ལ་རན་པོ་མི་འདུག་འདི་ཁྱེད་རང་ལ་རན་པོ་འདུག་ལབ་བྱས་རྗེ་བཙུན་རེད་མདའ་བ་ལ་གསོལ་བ་འདེབས་ལབ་ཀྱི་ཚུར་བསྒྱུར་བྱས་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ལབ་ཚུར་བསྒྱུར་བ་རེད། འོ་དེ་རེད། གང་ལྟར་ཡང་ནི་འདི་ནང་ལ་ཡ། རིགས་གསུམ་མགོན་པོ་ཡིན་རྣམ་སྤྲུལ་ཡིན་པ་སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་ཨ་ནི་ཕྱག་ན་པདྨོའི་རྣམ་སྤྲུལ་ཡིན་པ་འདི་དམིགས་བརྩེ་མའི་གི་དམིགས་བརྩེ་མ་འདི་ནང་དམིགས་བརྩེ་མ་བཞི་སྐོར་དེ་འདུག་དམིགས་བརྩེ་མ་ལྔ་སྐོར་འདི་ནང་ཡ་འདི་ཡོད་རེད་བ། དྲི་མེད་སྐྱེ་མེད་དབང་པོ་འཇམ་པའི་དབྱངས། སྡིག་ཕུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་སྐྱེ་དགུའི་གཙུག་ན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཡོད་རེད་བ། རྗེ་བཙུན་རེད་མདའ་བ་ལ་དང་པོ་ཕར་ཟེར་ཡོང་དུས་གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། འོ་རེད། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། ཨ་ནི་ག་ས་གཞོན་ནུ་ག་ས་རྗེ་བཙུན་རེད་མདའ་བའི་མཚན་དེ་གཞོན་ནུ་ནི་དེ་ཁོ་རང་གི་མཚན་དེ་མར་བཞག་བྱས་ཨ་ནི་ཞབས་ལ་གསོལ་བ་འདེབས་ཟེར་ག་རེད། འོ་ད་དེ་རྗེ་བཙུན་རེད་མདའ་བས་ཚུར་བསྟོད་པ་མཛད་གནང་ཡོད་རེད། འོ་གང་ལྟར་ཡང་ནི་རྗེ་རིན་པོ་ཆེ་དེ་དེ་ཚོ་གསུམ་གྱི་རྣམ་སྤྲུལ་ཡིན་པ་དེ་རིགས་གསུམ་ཆོས་སྤྲུལ་ཡིན་པ་དེ་སྟོན་གྱི་ཡོད་རེད། ད་དེ་ནང་བཞིན་གྱི་སྟག་ཚང་ལོ་ཙཱ་བ། སྟག་ཚང་ལོ་ཙཱ་བ་དང་པོ་རྗེ་རིན་པོ་ཆེ་ལ་དགག་པ་ཤུགས་ཆེན་པོ་རྒྱག་མཁན་ཅིག་རེད། ཁོ་རང་ས་སྐྱ་བ་རེད་བ། དགའ་བའི་ཁུར་18། དགའ་བའི་ཁུར་18ལབ་ཡོང་དུས། ཁྱེད་རང་སྐད་ཆ་འདི་བཤད་ཤག་དེ་ནས་འདི་བཤད་ཤག་འདི་གཉིས་འགལ་འདུ་འདུག་ཨ། དེ་འདྲའི་འགལ་འདུ་མི་འདྲ་བ་18 བཏོན་རྗེས་རྗེ་རིན་པོ་ཆེ་ལ་དགག་པ་བསྐྱོན་ནས། ཨ་ནི་རྗེ་རིན་པོ་ཆེ་ཚོས་གཙོ་བོ་ད་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་གཟིགས་ནས་རེད་ཟེར་གྱི་འདུག་གང་ལྟར་ཡང་ནི་ཕྱིས་སུ་རྗེ་རིན་པོ་ཆེ་ལ་ཡང་ཨ་ནི་དད་པ་འཁྲུངས་བྱས། ཨ་ནི་ཁོ་རང་ཟུར་དུ་སྟག་ཚང་ལོ་ཙཱ་བས་རྗེ་རིན་པོ་ཆེ་ལ་ཡང་འདོད་དོ། རྗེ་བློ་བཟང་གྲགས་པའི་ངང་ཚུལ་ཅུང་ཟད་བརྗོད་པ་ལ་འདི་ནང་ཚིག་གཅིག་བསྡུས་པ་རེད་མ་གཏོགས་ཤོ་ལོ་ཀ་མང་པོ་ག་ཅན་ཡོད་རེད། དེ་འདྲའི་ཚིག་དེ་འདྲའི་ག་ཅན་མང་པོ་ཨོ་ཡོད་རེད། ད་འདི་རྗེ་རིན་པོ་ཆེ་ལ་བསྟོད་པ་ཕུལ་བ་འདི་ནང་ནས་ཚིག་འདི་བསྡུས་པ་འདི་ག་རེ་ལབ་ན། མདོ་སྔགས་སྤྱི་དང་ཁྱད་པར་རྡོར་དྲིལ་ཐེག་བདུད་རྩི་མཐའ་དག་ཁྱད་པར་སྔགས་བླ་མེད། རིམ་གཉིས་མཐའ་དག་ཁྱབ་པར་གྱུར་ནུས་ལ། སྔོན་མེད་ལེགས་བཤད་གཏེར་འཆང་ཁྱོད་ལ་འདུད། ད་བདུད་དེ་དེ་ཟླ་བ་ཟླ་གཞོན་གྱི་བདུད་དང་བདུད་ད་ཅིག་ཚེ་ཆད་དོ། དེ་བཞིན་དུ། དེ་སྟག་ཚང་ལོ་ཙཱ་བས་རྗེ་རིན་པོ་ཆེ་ལ་ག་འདྲས་བསྟོད་པ་མཛད་ཀྱི་འདུག་ལབ་ན། རྗེ་རིན་པོ་ཆེ་ཁྱེད་རང་མདོ་སྔགས་གཉིས་ཀ་ལ་ཡ་ཧ་ལས་པའི་མཁས་པ་ཆེན་པོ་ཅིག་རེད་ཤག་མདོ་སྔགས་གཉིས་ཀྱི་ནང་ནས་ལྷག་དོན་དུ་སྔགས་ལ་ཡ་མཁས་པ་ཆེན་པོ། སྔགས་ཀྱི་ནང་ནས་ཀྱང་ཨ་ནི་སྔགས་བླ་མེད་དེ། ཡང་བླ་མེད་ལ་དེ་མ་གྲོངས་མེད་དང་མེད་ཆེ་ཞེས་དགོངས་པ། ཡང་སྔགས་བླ་མེད་ནང་ནས་ཀྱང་ཨ་ནི་སྒྱུ་ལུས་ལ་ཡ་ཞེས་དགོངས། འོ་ད་འདིའི་ཐོག་ལ་ཡ་ཧ་ལས་པའི་མཁས་པ་ཆེན་པོ་རེད་ཤག་སྔོན་མེད་ལེགས་བཤད། སྔོན་མེད་ལེགས་བཤད་ལ་ནི་ད་བོད་ལ་ཡང་ཅིག་སྔོན་བྱོན་རྒྱ་ཆེན་པོ་ཤུགས་ཆེན་པོ་དར་མེད་པའི་གི་ནི་དེ་འདྲའི་ལེགས་བཤད་དེ་ཁྱེད་རང་ལ་འདུག་ཟེར་ལ། སྟག་ཚང་ལོ་ཙཱ་བས་རྗེ་རིན་པོ་ཆེ་ལ་བསྟོད་པ་དེ་འདུག་ཨ། དང་པོ་དེ་དགག་པ་བྱས་རེད། ཟླ་བའི་ཁམས་18་དུ་རྗེས་སུ་ད་བསྟོད་པ་དེ་འདྲ་ཅིག་འདུག་ཨ། འོ་འདུག་ཟེར། དེ་ནས་སྟག་ཚང་གཞོན་ནུ་བློ་གྲོས་ལབ་ཤག་དཔེ་ཅན་འདི་སྟག་ཚང་མ་ཏི་པཎ་ཆེན་ཡིན་ས་རེད། སྟག་ཚང་མ་ཏི་པཎ་ཆེན་འདི། དཔེ་ཆ་ཁ་ཤས་ནང་ལ་ཡང་སྟག་ཚང་མ་ཏི་པཎ་ཆེན་ཡིན་གསུངས་ཤག་དུས་ཚོད་ལྟ་ཡོང་དུས་ཏིས་མ་མཐུན་མཁན་འདྲ་བོ་ཞིག་འདུག་བྱས་ཡོང་དུས་གང་ཅི་ཡིན་ནའི་འདི་ངའི་གཞོན་ནུ་བློ་གྲོས་འདི་ནོར་མི་འགྲོ་བསམ། སྟག་ཚང་མ་ཏི་པཎ་ཆེན་ཡིན་ས་རེད། ཁོ་རང་ཡང་ས་སྐྱ་པ་རེད། ཁོ་རང་རྗེ་རིན་པོ་ཆེ་ལ་དགག་པ་སྐྱོན་མ་བྱུང་ན་ངས་གོ་མ་སོང་། ཡིན་ནའི་རྗེ་རིན་པོ་ཆེ་ལ་ཡང་བསྟོད་པ་གནང་འདུག་བ། ཐུབ་དབང་ཞིང་དུ་ཁྱོད་ཉིད་ཁོ་ནས་ནི། ཐུབ་བསྟན་གསལ་བའི་ཕྲིན་ལས་འདི་ལྟ་ན། ཐུབ་པའི་རྒྱལ་ཚབ་དག་གིས་ཅི་བྱ་ཞེས། མི་ཕམ་མགོན་དེ་ཕྲག་དོག་མི་མཛད་དམ། ཀླུ་སྒྲུབ་ཡབ་སྲས་ཞིང་བཞིན་གཤེགས་པ་ལ། དབུ་མའི་ལམ་འདི་སྟོན་མཁན་གཞན་མེད་ཅེས། སྒྲོ་སྐུར་བྲག་རིའི་ཕུང་པོ་གཞོམ་སླད་དུ། མགོན་ཁྱོད་རྡོ་རྗེ་མེ་ཆར་ལྟ་བུར་གྱུར། བྱས་ཙང་དབུ་མའི་ལམ་འདི་སྟོན་པ་ལ་ཡ། དབུ་མའི་ལམ་འདི་སྟོན་ཡ་ལ་ཡ། ཨ་ནི་བེད་ཁོ་རང་ཨ་ནི་ཁ་ས་སུ་གཅིག་གིས་ཀྱང་གླགས་མ་ཐོན་ནས་འགྲན་ཟླ་བྲལ་བ་ཅིག་རེད་ཤག་བྲག་རིའི་ཕུང་པོ་གཞོམ་སླད་དུ་མགོན་ནི་ར་བ་དེ་ལས་གླགས་མ་ཐོན་བྲག་རི་ཅིག་རེད་ཤག་ཟེར་གྱི་ཡོད་རེད། བྱས་ཙང་དབུ་མའི་ལམ་ལབ་ན་ང་ཚོ་གཅིག་པ་ཡིན་པ། ག་རེ་དབུ་མའི་ལམ་དང་སྟོང་པ་ཉིད་དང་དེ་གའི་ལྟ་བ་དེ་གའི་དེ་གཅིག་པ་ཡིན་པ། གང་ཅི་ལྟ་བའི་གི་སྟོང་པ་ཉིད་ཀྱི་ལམ་དེ་སྟོན་པ་ལ་ཡ་རྗེ་རིན་པོ་ཆེ་ལ་ཁྱེད་རང་དེ་དང་མ་མང་བ་ཅིག་ཚང་མ་མང་གསུངས་བཞག་བསམ། སྟག་ཚང་མ་ཏི་པཎ་ཆེན་གྱིས་ཀྱང་བསྟོད་པ་གནང་འདུག་བ། ད་དེའི་རྗེས་ལ་བོ་དོང་། མཉམ་མེད་བོ་དོང་པ། ད་བོ་དོང་པ་དེ་ང་རང་ཚོ་ཡང་བོད་ཀྱི་ཆོས་བརྒྱུད། ཆོས་བརྒྱུད་བཞིའི་ད་བོ་དོང་པ་དེ་ག་ནས་མར་དར་ཡོང་ན་གཙོ་བོ་དེ་ཆོས་བརྒྱུད་མ་འདྲ་བ་ཅིག་རེད། ད་ལྟ་རྙིང་མ་ཡོད་རེད། ས་སྐྱ་ཡོད་རེད། བཀའ་བརྒྱུད་ཡོད་རེད། དགེ་ལུགས་པ་འདི་བཞི་དེ་ཧ་གོ་བསྡད་ཡོད་བ། ད་འདི་སྒང་ལ་ཡ་ཞི་བྱེད་པ་ལབ་ཡ་དང་བོ་དོང་པ་ལབ་ཡ་དང་ཇོ་ནང་པ་ལབ་ཡ་དང་དེ་འདྲ་མང་པོ་འདུག་བ། ཡོད་རེད། བྱས་ཙང་འདི་བོ་དོང་ལབ་ཡ་དེ་གཙོ་བོ་དེ་དང་པོ་འདི་ལྟ་གྲུབ་འདི་སྒྲུབ་ས་དེ་ཆོས་བརྒྱུད་དེ་དང་པོ་དབུ་འཛུགས་གནང་མཁན་དེ་བོ་དོང་ཕྱོགས་ལས་རྣམ་རྒྱལ། ཁོ་རང་དགུང་ལོ་ཆུང་ཆུང་སྒང་ནས་མཁས་པ་ཆེན་པོ་ཞེ་པོ་ཅིག་བྱས་ནས་རྩོམ་མང་པོ་ཞེ་པོ་ཅིག་རྩོམ་ཐུབ་མཁན་ཞིག་རེད། དཔེར་ན་འདུག་སེ་ལབ་དགོས་རེད། མ་ཎི་སྐོར་ར་རྒྱག་ཡོང་དུས། དྲུང་ཡིག་བརྒྱད་ཅིག་མ་ཎི་སྐོར་ར་རྒྱག་ས་ལ་དྲུང་ཡིག་བརྒྱད་བཞག་དྲུང་ཡིག་ལབ་ན་ང་ཚོ་ཡི་གེ་འབྲི་མཁན་རེད། ཡི་གེ་འབྲི་མཁན་བརྒྱད་བཞག་ཨ་ནི་ཁོ་རང་སྐོར་ར་རྒྱབ། དྲུང་ཡིག་གཅིག་རྩར་སླེབས་དུས་གསུང་མི་འདྲ་བ་གཅིག་གསུང་། དྲུང་ཡིག་གཅིག་རྩར་སླེབས་དུས་གསུང་མི་འདྲ་བ་གསུང་། གང་ཅི་སྐོར་ར་ཆ་ཚང་ཅིག་རྒྱབ་ཡོང་དུས་དཔེ་ཆ་མི་འདྲ་བ་བརྒྱད་རྩོམ་དང་། དེ་འདྲའི་གི་མཁས་པ་ཆེན་པོ་ཞིག་ཡོད་པ་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་ལགས། རྗེས་སུ་མཁས་གྲུབ་རིན་པོ་ཆེ་དང་རྩོད་པ་རྩོད་པའི་ལོ་རྒྱུས་མང་པོ་ཡོད་རེད། འོ་ད་གང་ཅི་ཡང་ཉིད་ཁོ་རང་གིས་གྲུབ་མཐའ་ཅིག་གསར་གཏོད་གནང་བྱས་ཆོས་བརྒྱུད་གསར་བ་ཅིག་བཙུགས་བྱས་དེ་ལ་ཡང་བོ་དོང་པ་ཟེར་བ། འོ་ད་ལུང་པའི་ཆ་ནས་བཏགས་ཡིན་ཟེར། ས་སྐྱ་པ་ལ་ཡང་ལུང་པའི་ཆ་ནས་བཏགས་པ། འོ་ད་ཁོ་རང་གིས་ཡང་རྗེ་རིན་པོ་ཆེ་ལ་ཡང་བསྔགས་པ་གནང་གི་འདུག་བ། བསྔགས་བརྗོད་གནང་གི་འདུག་མཁས་པའི་ངང་པའི་རྒྱལ་པོ་བློ་བཟང་མཆོག་གྲགས་པ་མགྲིན་པའི་རྫ་རྔ་སྒྲོག་པ་ཅན། ལེགས་བཤད་སྨྲ་བའི་དབང་པོ་ཞབས་དྲུང་དུ། འཇིགས་མེད་བུང་བ་གཞོན་ནུའི་བདེ་སྐྱིད་ཕུལ། བདེ་སྐྱིད་ཞུ། བྱས་ཙང་། ཁྱེད་རང་གི་ཚིག་ལ་ཡང་ང་ཨ་ནི་ཉི་མའི་ནང་ལ་ཡ་ཨ་ནི་ཕར་ས་འདི་རེད་ཕར་ས། ངང་པའི་རྒྱལ་པོའི་ཨ་ལས་འདི་རེད་ཕར་ས། ཉི་མ་བུང་བ་ལབ་ན་ང་ཚོའི་སྦྲང་མ་དེ་རེད་བ། སྦྲང་མ་དེ་ཆུང་ཆུང་ཞེ་པོ་ཅིག་རེད་བ། མཚོའི་ནང་གི་མེ་ཏོག་པད་མ་དེ་ཆེན་པོ་བྱས། སྦྲང་མ་དེ་ཆུང་ཆུང་ཞིག་ཁྱེད་རང་མཚོའི་ནང་གི་མེ་ཏོག་པད་མ་ནང་བཞིན་ང་སྦྲང་མ་ནང་བཞིན་རེད་ཤག་ལབ་ཡོང་དེ་འདྲས་ཀྱི་རྗེ་རིན་པོ་ཆེ་ལ་ཡང་བསྟོད་པ་མཛད་འདུག་བ། ད་དེའི་རྗེས་ཀྱི་དེ་ག་རེ་ཟ། བཀའ་བརྒྱུད། ད་བཀའ་བརྒྱུད་ས་ནས་མང་པོ་ཞེ་པོ་འདུག་བཀའ་བརྒྱུད་པ་ལ་ཡ་ཀརྨ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པའི་དེ་བཞིན་གཤེགས་པ་བྱས། ཀརྨ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་བྱས། ཀརྨ་སྐུ་ཕྲེང་དགུ་པ་ཀརྨ་པ་དབང་ཕྱུག་རྡོ་རྗེ་བྱས། ཨ་ནི་ཀརྨ་པ་ད་ཀརྨ་ཞྭ་དམར་པ་དེ་ནང་ད་ད་གིན་དེ་དེ་རེད། ཀརྨ་བཀའ་བརྒྱུད་པ་ལ་དེ་རེད། ད་ད་ལྟ་ཞྭ་དམར། ཞྭ་དམར་བཀའ་བརྒྱུད་བྱས། བཀའ་བརྒྱུད་ནང་ལ་ཡ་ཞྭ་དམར་བཀའ་བརྒྱུད་ལ་ཡོད་བ། ཞྭ་དམར་པ་དེ་སྐུ་ཕྲེང་བཞི་པ་ཆོས་ཀྱི་གྲགས་པ་བྱས། འོ་ཁོ་རང་ཚོས་ཀྱི་འདིར་མ་རྗེ་རིན་པོ་ཆེ་ལ་བསྟོད་བསྔགས་ཞེ་དྲག་གནང་འདུག་བ། འོ་འདི་གའི་འདིའི་ཚིག་བྱས། ད་འདི་ལ་རྒྱལ་དབང་འབྲུག་ཆེན། ད་འབྲུག་པ་བཀའ་བརྒྱུད་རེད། འབྲུག་ཆེན་བཞི་པ་པདྨ་དཀར་པོ། ཁོ་རང་རྗེ་རིན་པོ་ཆེ་ལ་ཡ་དང་པོ་དགག་པ་ཤུགས་ཆེན་པོ་ཞེ་པོ་སྐྱོན་མཁན་ཅིག་རེད་ཡ། རྗེ་རིན་པོ་ཆེ་ལྟ་བ་ལ་ཡ་དགག་པ་ཞེ་པོ་སྐྱོན་མཁན་ཅིག་རེད། དགག་པ་སྐྱོན་པའི་གསུང་རྩོམ་ལས་ཡོད་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་རྗེ་རིན་པོ་ཆེའི་གསུང་འདི་མཇལ་ཤུགས་ཆེན་པོ་མཇལ་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་ལ་ཡ་དད་པ་འཁྲུངས་བྱས་ཡང་བསྟོད་བསྔགས་གནང་འདུག་བ། འགྲན་ཟླ་ཀུན་བྲལ་རྗེ་བཙུན་ཙོང་ཁ་པ། འགྲན་ཟླ་བགྱིས་པའི་མཁས་པ་མང་ན་ཡང་། འགྲན་ཟླ་བྲལ་བ་ཁྱོད་ཉིད་གཅིག་པུ་ཞེས། འགྲན་ཟླ་མི་བྱེད་པདྨ་དཀར་པོས་བསྟོད། བ། ཁྱེད་རང་ཡ་འགྲན་ཟླ་བྱེད་མཁན། འགྲན་བསྡུར་བྱེད་མཁན་མང་པོ་ཞིག་མཁས་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། སུ་གཅིག་གིས་འགྲན་ཟླ་ཐུབ་ཀྱི་མི་འདུག་བྱས་ཙང་ཁྱེད་རང་འགྲན་ཟླ་ཐུབ་ཀྱི་མི་འདུག་ལབ་ནས་ངེད་ཀྱི་པདྨ་དཀར་པོ་ལབ་ན་འབྲུག་ཆེན་པདྨ་དཀར་པོ་ཁོ་རང་གི་མཚན་རེད་བ། ངེད་ཀྱིས་བསྟོད་ར་གནང་གི་ཡོད་གསུངས་ད་ཁོ་རང་གིས། འོ་དེ་དང་པོ་དགག་པ་སྐྱོན་བྱས་བསྟོད་ར་གནང་གི་འདུག་བ། འོ་འདི་རེད། ཨ་ནི་བྱམས་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དེ་ཀོང་སྤྲུལ་སྐུ་ཕྲེང་ཁ་ཤས་ཤིག་ཡོད་རེད། ཀོང་སྤྲུལ་སྐུ་ཕྲེང་མང་པོ་ཡོད་པ་ནང་དང་པོ་དེ་རེད་འདུག་བ། དེ་བཀའ་བརྒྱུད་རེད། ཀོང་སྤྲུལ་ཡོན་ཏན་རྒྱ་མཚོས་ཁོ་རང་ད་རྗེ་རིན་པོ་ཆེ་དགག་པ་སྐྱོན་མེད་སྐྱོན་ཧ་གོ་མ་སོང་། ཆོས་ལུགས་རིས་མེད་ལ་ཡ་དག་སྣང་གནང་བསྡད་མཁན་ཅིག་ཡིན་ས་རེད། ཆོས་ལུགས་ཚང་མ་ལ་དག་སྣང་བྱེད་མཁན་ཅིག་ཡིན་ས་རེད། འོ་ཁོ་རང་གིས་ཡང་རྗེ་རིན་པོ་ཆེ་ལ་ཡ། ལུགས་འདི་གྲུབ་མཐའ་ཡོངས་ལ་ཁྱབ་མེད་ཀྱང་། ཕྱི་དུས་འཇམ་དབྱངས་རྣམ་འཕྲུལ་ཙོང་ཁ་པ། རྗེ་བཙུན་འཇམ་དབྱངས་ཀྱི་རྣམ་འཕྲུལ་ཡིན་གསུང་གི་འདུག་གཞུང་ལམ་གཙོར་བཏོན་བཀའ་གདམས་གསར་མར་གྲགས། བཀའ་གདམས་གསར་མར་གྲགས་ལབ་དུས་ད་ང་ཚོ་དེ་ད་གིན་མ་གི་ལས་མི་ཞིག་ཚོས་བླ་བརྒྱུད་དེ་ཚོ་བལྟ་ཡོང་དུས་བཀའ་གདམས་གསར་མ་བ་དེ་རྗེ་རིན་པོ་ཆེ་ནས་འགོ་ཚུགས་ཡོང་གི་འདུག་བ། འོ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་ཨ་ནི་བཀའ་གདམས་གསར་མ་བ་དེ་གཞུང་དེ་དང་པོ་འགོ་ཚུགས་པའི་ཨ་ནི་རྗེ་བཙུན་བློ་བཟང་གྲགས་པ་ཨ་ནི་བསྟོད་པ་བྱེད་ཀྱི་ཡོད་གསུངས་ཡོད། གཞུང་ལམ་གཙོར་བཏོན་ལབ་དུས་ད་ང་རང་ད་ལྟ་གཞུང་བཀའ་པོད་ལྔ་ལ་ཡང་སློབ་སྦྱོང་བྱེད་ཡ་དེ་ཚོ་ཨ་ནི་ད་ཤུགས་ཆེན་པོ་བསྟན་པའི་ནང་གི་ནི་རྗེ་རིན་པོ་ཆེ་བ། སྤྱིར་བཏང་རྩོད་པ་རྩོད་ཡ་དེ་ས་སྐྱ་པའི་ཕྱོགས་ནས་དང་པོ་ནས་དར་བསྡད་ཡོད་རེད། ཕྱྭ་པ་ཆོས་སེང་གེ་ནས་མར་འགོ་བཙུགས་ནས་དང་ས་སྐྱ་པའི་ཕྱོགས་ལ་དང་པོ་ནས་ཤུགས་ཆེན་པོ་དར་བསྡད་ཡོད་རེད། རྗེ་རིན་པོ་ཆེ་ཡིན་ནའི་ས་སྐྱ་པའི་གི་ད་རྒྱ་གར་པཎ་གྲུབ་ནཱ་ལེནྡྲ་ནས་ཡར་དར་བཞིན་འདུག་བ། བོད་ལ་ཡང་ཐུན་མོང་མ་ཡིན་པ་དེ་ཅིག་ཡོད་རེད། གཞུང་སློབ་སྦྱོང་བྱེད་སྟངས་དེ། ག་ཅེ་མཚན་ཉིད་བཏོན་ནས་རྟགས་གསལ་བཏང་ཡ་དེ་ས་སྐྱ་པའི་ཕྱོགས་ལ་ཤུགས་ཆེན་པོ་དར་བསྡད་ཡོད་རེད། དེ་ནས་རྗེ་རིན་པོ་ཆེ་གིས་དགའ་ལྡན་པ་དེ་དགེ་ལུགས་པ་བཙུགས་ཚར་བའི་རྗེས་ལ་ཡང་ད་མཁས་གྲུབ་རིན་པོ་ཆེ་ཡིན་ས་རེད། མཁས་གྲུབ་རིན་པོ་ཆེ་གིས་ད་དགེ་ལུགས་ནང་ལ་ཡང་རྩོད་པ་རྩོད་ཡ་ཤུགས་ཆེན་པོ་ཞིག་བཙུགས་ཡིན་ས་རེད། ད་རྗེ་རིན་པོ་ཆེ་གི་ལམ་སྟོན་དེ་ག་རེ་ལབ་ན། རྩོད་པ་རྩོད་ཡོང་དུས་གཞུང་འདི་རྒྱ་ཆེན་པོ་ད་གཞུང་ཁ་ཤས་གཞུང་ལྟ་ཡོང་དུས་གཞུང་18་གཞུང་པོད་18་དང་24་དང་དེ་འདྲ་མང་པོ་ཞིག་ལྟ་ཡོད་རེད། དེ་གི་དེ་གཞུང་བཀའ་པོད་ལྔ་ནང་ལ་ཡང་བསྡུས་བྱས། ཕར་ཕྱིན་ཚད་མ་དབུ་མ་འདུལ་བ་མཛོད་ལབ་བྱས། གཞུང་བཀའ་པོད་ལྔ་ནང་བསྡུས་ནས་སློབ་སྦྱོང་བྱེད་སྟངས་བྱེད་པ་དེ་རྗེ་རིན་པོ་ཆེ་གི་ད་གཞུང་བཀའ་པོད་ལྔ་དེ་ལྟ་ན། ཨ་ནི་སངས་རྒྱས་ཀྱི་གཞུང་ཆ་ཚང་ཅིག་མགོ་ཚོས་མཁན་ཅིག་གཞུང་བཀའ་པོད་ལྔ་དེ་ནས་ཡང་བསྡུ་ཐབས་ཆེན་པོ་ཞིག་ཡིན་པ་ཞིག་སྡེ་སྣོད་གསུམ་གྱི་ཆ་ནས་འདི་ནང་བསྡུས་ཏེ་ཡོད་རེད། ཨ་ནི་གཅིག་གི་བསླབ་པ་གསུམ་ཡང་འདི་ནང་བསྡུས་ཏེ་ཡོད་རེད། ཨ་ནི་གཅིག་གི་ཁ་ལོག་རེད། སངས་རྒྱས་ཀྱི་གསུང་གི་བརྗོད་བྱ་ཡོངས་རྫོགས་འདི་ནང་བསྡུས་ཏེ་ཡོད་པའི་བཀའ་པོད་ལྔ་དེ་སློབ་སྦྱོང་བྱས་གཏན་འབེབས་བྱས་ཏེ་ཨ་ནི་རྗེ་རིན་པོ་ཆེ་གིས་དེ་ནས་གནང་བ་གཞུང་ལམ་གཙོར་བཏོན་ནི་བཀའ་གདམས་གསར་མ་པ་འོ་འདུག་ཟེར། ཨ་ནི་དཔལ་རྒྱལ་བ་ཇོ་ནང་པའི་ཕྱོགས་ནས་ཨ་ནི་ད་ལྟ་རྗེ་རིན་པོ་ཆེ་ལ་ཡང་བསྟོད་པ་གནང་མཁན་དེ་བར་ཐ་བ་ཐུབ་བསྟན་དགེ་ལེགས་རྒྱ་མཚོ། ཁོ་རང་ད་1844་ལོར་འཁྲུངས་སོང་བ་ཆེ་བ། ཨོ་ཁོ་རང་གིས་ཡང་ཕར་ཕྱིན་དགོངས་པའི་རྒྱལ་བའི་དགོངས་པ་བཞི། སྟོན་ཕྱིར་བྱམས་མགོན་ངུར་སྨྲིག་གར་བསྒྱུར་བ། སྨྲ་བའི་དབང་ཕྱུག་རྒྱལ་བ་བློ་བཟང་གྲགས། རྒྱལ་ཚབ་ཆེན་པོ་དར་མ་རིན་ཆེན་ཞབས། ད་རྒྱལ་རྗེ་རིན་པོ་ཆེའི་སློབ་མ་རེད། མཁས་གྲུབ་ཡོངས་ཀྱི་གཙུག་རྒྱན་དགེ་ལེགས་དཔལ། འདི་ཡང་རྗེ་རིན་པོ་ཆེའི་སློབ་མ་རེད། སློབ་མའི་གཙོ་བོ་གཉིས་འདུག་བ། རྒྱལ་བ་ཡབ་སྲས་སྙིང་དབུས་དཔེ་སོར་བཞུགས། བྱས་ཙང་རྒྱལ་བ་ཡབ་སྲས་སྙིང་དབུས་དཔེ་སོར་བཞུགས་ལ་དེ་ཚོ་བར་ཐ་བ་ཐུབ་བསྟན་དགེ་ལེགས་རྒྱ་མཚོ་ཁོ་རང་གིས་རྒྱལ་བ་ཡབ་སྲས་གསུམ་ལ་ཡང་མི་ཕྱེད་པའི་དད་པ་འདྲ་བོ་ཅིག་ཨ་ནི་ཧ་ལས་པའི་བསྔགས་བརྗོད་གནང་བ་འོ་འདུག་ཟེར། ད་འདུག་བྱས་ཡོང་དུས། ཆོས་ལུགས་རིས་སུ་མ་ཆད་པ་ནས་རྗེ་རིན་པོ་ཆེ་ལ་ཡང་ལྟ་བ་དང་སྔགས་དང་དེ་འདྲའི་གསུང་གི་ཁྱེད་རང་དང་འགྲན་ཟླ་བྲལ་བ་རེད་ཤག་ལ་བསྔགས་བརྗོད་མཛད་ཡོང་དུས་ད། རྗེ་རིན་པོ་ཆེའི་གསུང་དེ་ལ་ཡང་ཡིད་ཆེས་བྱེད་ཆོག་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་མར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྒྱུད་པའི་ཁུངས་གཏུགས་སྟངས་ཆ་ནས་ཡིད་ཆེས་བྱེད་ཆོག་མཁན་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཡང་ད་ཆོས་བརྒྱུད་རེ་བླ་མ་ཚོ་གིས་ཡང་བསྟོད་པ་གནང་སྟངས་ཕྱོགས་ནས་ཡིད་ཆེས་བྱེད་ཆོག་མཁན་ཆགས་ཀྱི་འདུག་ཨ་ནི་ལྷག་དོན་དུ་རྗེ་རིན་པོ་ཆེ་ཁོ་རང་གི་རྣམ་ཐར་གཟིགས་ན་ཨ་ནི་དེ་ལས་ཀྱང་ཡིད་ཆེས་དང་དད་པ་འདྲ་བོ་བྱུང་གི་འདུག་འོ་འདུག་སེ། འོ་འདི་སྔོན་ལ་ཡང་ཞུས་པ་ཡིན་ན་ལམ་གཙོ་རྣམ་གསུམ་འདི་ཁུངས་བཙན་པོ་ཅིག་ཆོས་འདི་མི་གང་བྱུང་མང་བྱུང་བཤད་བཞག་པ་མ་ཡིན་པ། ཁུངས་གཏུགས་ས་མེད་ནས་བཤད་བཞག་པ་མ་ཡིན་པ། ཁུངས་གཏུགས་ས་ཡོད་པ། དེ་ཡང་མི་དཔེ་དེ་ མི་མཚན་ཉིད་དང་ལྡན་པ་ཅིག་བཤད་བཞག་པ་དེ་ཁོ་རང་ཚོ་མགོ་ཚོས་དགོས་ཀྱི་ཡོད་རེད། འདི་མགོ་ཚོས་ཆེད་དུ་ཨ་ནི་མཛད་པ་པོའི་ཆེ་བ་དེ་བཤད་པ་ད་དེ་འདུག་ཟེར་འོང་འདུག་རེད། ད་དེའི་རྗེས་ལ་ཡ། ད་ལམ་གཙོ་རྣམ་གསུམ་དེ་རྗེ་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་རེད། ད་ག་འདྲས་ལྗགས་རྩོམ་གནང་བ་རེད་ཟེར་ན་ནི་དེ་ཐོག་ལ་ཡ་དེ་ཅིག་ཞུ་ན་ཅིག་ཟེར་བ། ལམ་གཙོ་རྣམ་གསུམ་དེ་ལྗགས་རྩོམ་གནང་རོགས་བྱེད། ཕར་རྩོམ་རོགས་བྱེད་ཞུ་མཁན་དང་པོ་དེ་འདི་རེད། ཚ་ཁོ་དཔོན་ཆེན་ངག་དབང་གྲགས་པ། ཚ་ཁོ་མཁན་ཆེན་ངག་དབང་གྲགས་པ། ཚ་ཁོ་དཔོན་ངག་དབང་གྲགས་པ་འདི་རེད་བ། རྒྱལ་རོང་ལ་ཡ། ཚ་ཁོ་ལ་ཡ་ལུང་པ་དེ་རྒྱལ་པོ་དེ་གི་སྲས་རེད་དོ། ཁོ་རང་ཕྱིས་སུ་ཡ་གི་དབུས་ལ་ཡ་ཕེབས་བྱས། རྒྱལ་རོང་ལ་ཡོད་རྒྱལ་མོ་རོང་། མདོ་སྨད་ངོ་ཆོས་དེ་བ་ཅིག་ཡོད་ས་རེད། རྒྱ་ནག་དང་ས་མཚམས་དེ་བ་ཅིག་མིན་འགྲོ་ལུང་པ་དེ། ཨོ་ཁོ་རང་ང་ཚོ་ཚ་ཁོ་དཔོན་ཆེན་དེ་བོད་ལ་ཡར་ཕེབས་བྱས་ཨ་ནི་རྗེ་རིན་པོ་ཆེ་ཞབས་དྲུང་ནས་སློབ་སྦྱོང་ཤུགས་ཆེན་པོ་གནང་། ཨ་ནི་སློབ་སྦྱོང་གནང་ཚར་བའི་རྗེས་ལ་ཡང་ཁོ་རང་མར་ལུང་པ་སོ་སོ་ལུང་པ་ལ་མར་ཕེབས་ནས་ཨ་ནི་མ་གི་ལ་དགོན་པ་108་བཏབ་བྱས་གང་ཅི་བསྟན་པ་ལ་ཡང་བྱ་བ་རླབས་ཆེན་པོ་བྱས་ཡོད་གསུངས་ཡོད་རེད། དང་པོ་ཡར་ཡོང་དུས་ཚ་ཁོ་དཔོན་ཆེན་རེད། ཁོ་རང་འདི་རེད་གོ་ས། རྒྱལ་པོ་གཅིག་གི་སྲས་རེད་པ། ཚ་ཁོ་དཔོན་ཆེན་ལ། མཇུག་ཁོ་རང་སློབ་སྦྱོང་ཆེན་པོ་སློབ་སྦྱོང་བྱས་ནས་ཨ་ནི་མཁས་གྲུབ་གཉིས་ལྡན་ཆགས་ཡོང་དུས་ཚ་ཁོ་མཁན་ཆེན། ཚ་ཁོ་མཁན་ཆེན་ངག་དབང་གྲགས་པ། ད་གཙོ་བོ་རྒྱལ་རོང་ནས་འཁྲུངས་པ་རེད། ཁོ་རང་གིས་ད་རྗེ་རིན་པོ་ཆེ་ལ་ཞུས་བྱས། འདི་གསུངས་པ། གང་ཅི་རྗེ་རིན་པོ་ཆེ་གིས་ཉམས་ལེན་བྱེད་ཀྱི་རིམ་པ་མང་པོ་ཞེ་པོ་ཅིག་གསུངས་སོང་། ལམ་རིམ་ཆེན་པོ་ཆ་བཞག་པ་ན་རྒྱས་ཐག་ཆོད་འདུག་ཚིག་མང་ང་ཞིག་འདུག་ཉམས་ལེན་དེ་རྒྱ་ཆེན་པོ་ཞེ་པོ་འགྲེལ་བཤད་རྒྱ་ཆེན་པོ་ཞེ་པོ་འདུག་འདི་ནང་བཞིན་སྔགས་ཀྱི་ཕྱོགས་ནས་བཤད་པ་ཡིན་ན་རྒྱ་ཆེན་པོ་ཞེ་པོ་འདུག་ད་དེ་གའི་ཚང་མ་ཚུར་བསྡོམས་བཞག་རེད། ཚིག་ཉུང་ཉུང་ཅིག་ནང་ལ་ཡང་དོན་དག་དེ་གའི་ཚང་མ་ཚང་མཁན་གྱི་ཉམས་ལེན་བྱེད་སྟབས་བདེ་པོ་ཅིག་ང་ལ་གསུངས་རྗེས་ང་རང་ལ་ཡིན་ནའི་ཕན་གྱི་འདུག་རྗེས་མ་ང་མར་ཕྱིན་རྗེས་མ་གིར་ཡ་ཆོས་གཞན་དག་ལ་བཤད་དགོས་བྱུང་ནས་དེ་ལ་ཡ་འདི་ཕན་ཐོགས་ཆེ་ཡ་ཡོང་གི་འདུག་དེ་འདྲས་ཅིག་གསུང་རོགས་གནང་། རྗེ་རིན་པོ་ཆེས་གསུངས་བཞག་རྒྱུ་མང་པོའི་ནང་ནས་ཚིག་ཉུང་ཉུང་གི་ནང་ནས་དོན་དག་འདི་གའི་ཆ་ཚང་ཚང་བསྡད་མཁན། ཉམས་ལེན་བྱེད་ན་ད་ག་རང་གི་ཉམས་ལེན་བྱེད་ན་འགྲིག་བསྡད་མཁན། དོན་དག་ཡོངས་རྫོགས་ཚང་བསྡད་མཁན་ཚིག་ཉུང་ཉུང་དེ་འདྲས་ཀྱི་ཐོག་ལ་ཡ་ཅིག་རྗེ་རིན་པོ་ཆེ་གིས་གསུང་རོགས་གྱིས་ལབ་ཡོང་དུས་ཨ་ནི་རྗེ་རིན་པོ་ཆེས་ལམ་གཙོ་རྣམ་གསུམ་དེ་བཀའ་རྩོམ་གནང་བྱས་འདི་ཐོག་ཕར་ཅིག་ཁོང་གནང་དགོས། ཁོང་ད་མར་ལོ་1410་ལོ་ལ། 1410་ལོ་ལ་ཡར་མར་ཕེབས་འདུག་རང་ལུང་པར་མར་ཕེབས་འདུག་འདི་བྱས་ཡོང་དུས་ལམ་གཙོ་རྣམ་གསུམ་མཛད་ཡ་དེ་ཡང་1410་ལོ་ལ་རེད་ལབ་ན་འགྲིག་མཁན་བཟོ་འདྲ་ཅིག་གང་ཡིན་ཟེར་ན་ཁོ་རང་མར་ལུང་པ་ལ་ཕེབས་ཁ་ལ་མ་དེ་རྗེ་རིན་པོ་ཆེས་བཀའ་རྩོམ་གནང་རྩོམ་ལྗགས་རྩོམ་གནང་རེད་ལབ་ཡོད། བྱས་ཡོང་དུས་ཁོ་རང་མར་ཕེབས་ཡ་1410་ལོ་རེད་པ། བྱས་ཙང་ལམ་གཙོ་རྣམ་གསུམ་དེ་ཡང་1410་ལོ་ལ་རྗེ་རིན་པོ་ཆེ་གིས་བཀའ་རྩོམ་གནང་བཞག་པ་རེད། འོ་ད་ཁོ་རང་གི་སྐུལ་མ་ཞུ་སྟངས་དེ། ད་འདི་བྱས་ཡོང་དུས་ལམ་གཙོ་རྣམ་གསུམ་འདི་ཚིག་ཉུང་ཉུང་རེད་བ། ཚིག་ཧ་ལས་པའི་ཉུང་ཉུང་རེད་དོ། ལམ་རིམ་དང་དེ་གཞན་གཞན་དག་བྱས་ན་ཚིག་ཉུང་ཉུང་རེད། ཡིན་ནའི་ལམ་རིམ་གྱི་དོན་དག་ཆ་ཚང་བཞག་མཁན། སངས་རྒྱས་ཀྱི་ཆོས་ཕུང་དེ་ལ་ཡ་ཆོས་ཕུང་84000་ལབ་ཀྱི་ཡོད་རེད། དེ་གས་ཀྱི་བརྗོད་བྱ་ཆ་ཚང་འདི་ནང་ཚང་རེད། ཕར་འགྲེལ་བཤད་རིང་པོ་བརྒྱབ་ན་ཟླ་བ་མང་པོར་འགྲེལ་བཤད་རྒྱག་ཡ་ཡོད་རེད། ལམ་གཙོ་རྣམ་གསུམ་དེ། ཡང་འགྲེལ་བཤད་རིང་པོ་མ་བརྒྱབ་ན་འགྲེལ་བཤད་ཐུང་ཐུང་བརྒྱབ་ན། ཡང་དེ་ཚིག་ཐུང་ཐུང་བསྡུས་བསྡུས་ཐུང་ཐུང་ཅིག་ནང་ལ་ཡར་འགྲོ་འགྲོ། ཉམས་ལེན་བྱེད་པ་ཡིན་ན་ཉམས་ལེན་གསུམ་མ་གཏོགས་བྱེད་མི་དགོས་པ་བྱེད་པ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཉམས་ལེན་གསུམ་ད་ག་རང་བྱེད་ན་ཨ་ནི་ཡོངས་རྫོགས་ཚང་འདུག་གི་ཆགས་འདུག་བྱས་ཙང་ཚིག་ཉུང་ཉུང་ཡིན་པ་ལ་ཡང་དོན་ཆེན་པོ་སྒྲུབ་ཐུབ་དགོས། འདི་ཡང་མ་ནོར་བ། འདི་ཡང་ཆ་ཡོངས་སུ་ཚང་བ། དེ་ཡང་སྟབས་བདེ་པོའི་ཐོག་ནས་ཉམས་ལེན་བྱེད་ཆོག་དེ་འདྲའི་ཅིག་སྐུལ་མ་ཞུ་བ་ནི་ལམ་གཙོ་རྣམ་གསུམ་གྱི་གསུང་ཡ་དེ་དེ་འདྲའི་ཅིག་ཐོག་ནས་གསུངས་འདུག་ཁོ་རང་སྐུལ་མ་ཞུ་སྟངས་ཀྱི་ཐོག་ནས། ཡིན་ནའི་རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་དེ་ཡང་རྗེ་རིན་པོ་ཆེ་ཁོ་རང་གི་ཐོབ་རྒྱ་གོ་རྒྱ་ཅིག་བློ་ལ་འཁྲུངས་ཅིག་གསུངས་པ་རེད་པས་ལབ་ན་དེ་ཡང་རེད་མི་འདུག་དང་པོ་བྱུང་སོང་དེ་བྱུང་ས་དེ་རྗེ་བཙུན་འཇམ་དཔལ་དབྱངས་ནས་བྱུང་བཞག་པ་དེ་འདྲ་རེད་ཤག་ལམ་གཙོ་རྣམ་གསུམ་གྱི་གསུང་སྟངས་དེ། འདི་ག་འདྲས་ཧ་གོ་ད་ལྟ་ཏོག་ལོ་རྒྱུས་ཀྱི་འདུག་བ། འདི་རེད་ཤག་ག་ས། རྗེ་བཙུན་འཇམ་དཔལ་དབྱངས་རྗེ་རིན་པོ་ཆེ་ལ་ཞལ་གཟིགས་ཀྱི་ཡོད། རྗེ་རིན་པོ་ཆེ་ལ་ཞལ་གཟིགས་ཨ་ནི་དགེ་རྒན་དང་དགེ་ཕྲུག་ནང་བཞིན་ཕར་ཚུར་ཆོས་བཤད་ཀྱི་ཡོད། དེ་འདྲས་གཟིགས་ཀྱི་ཡོད་རེད། བྱས་ཙང་རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་དཔལ་དབྱངས་དངོས་སུ་ཞལ་གཟིགས་ཀྱི་ཡོད་རེད། བྱས་ཙང་རྗེ་བཙུན་རེད་མདའ་བ་དེ་རྗེ་རིན་པོ་ཆེ་གི་བླ་མ་ཡང་རེད་བ། ད་རྗེ་བཙུན་རེད་མདའ་བ་སྐུ་ཚེ་ཐ་མ་ལ་ཁོ་རང་དགོངས་པ་མ་རྫོགས་བསྡད་པ་ཅིག་རེད། ད་སྐུ་ཚེ་ཐ་མ་ལ་དུས་ད་ཡིན་གཅིག་མིན་གཅིག་སང་ཉིན་གནངས་ཉིན་དགོངས་པ་རྫོགས་པ་དེ་འདྲ་ཡོང་གི་མ་རེད། ན་སྐུ་ཚེ་ཐ་མ་ལ་དུས་དཔེར་ན་ལོ་80་ཡིན་ན་ལོ་80་འདྲ་པོ་བཞུགས་པ་ཡིན་ན་ད་ལོ་70། ལོ་70 80འདི་ཚོ་སྐུ་ཚེ་མཐའ་མ་འདྲ་ལ་བཞག་ན་འགྲིག་གི་རེད། ཁོ་རང་སྐུ་ཚེ་མཐའ་མ་ལ་ཡ་ཨ་ནི་རྗེ་རིན་པོ་ཆེ་ལ་ཡ་ད་ཕྱག་བྲིས་ཕུལ་བྱས། ད་རྗེ་བཙུན་འཇམ་དཔལ་དབྱངས་ལ་ཡ། ངས་ད་གཞུང་རྒྱ་ཆེན་པོ་ལྟ་ཀློག་བྱས་དེ་དང་ཉམས་ལེན་རྒྱ་ཆེན་པོ་དེ་ཡོང་གི་མི་འདུག་ད་ཉམས་ལེན་གཙོ་བོ་སྙིང་པོ་བསྡུས་པ་ཅིག་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་བཀའ་འདྲི་ཞུ་རོགས་གྱིས། དེ་བཀའ་འདྲི་ཞུས་ན་ཨ་ནི་ང་མར་ལན་ཞིག་གནང་རོགས་གནང་ཟེར་ལབ་ནས་རྗེ་རིན་པོ་ཆེ་ལ་ཕྱག་བྲིས་ཕུལ་བ་རེད། རྗེ་རིན་པོ་ཆེ་ཕྱག་བྲིས་ཕུལ་བ་དེ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ། མཆོད་པ་གསོལ་བ་རྒྱ་ཆེན་པོ་བཏབ་ཡོང་དུས་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས། ཞལ་གཟིགས་ནས་ནི་འདི་ཡར་ཞུས་ཡིན་པ། ད་རྗེ་བཙུན་བླ་མ་རྗེ་བཙུན་ཟླ་འོད་ཟེར་འདི། ཨ་ནི་ཅིག་ཁོ་རང་དགུང་ལོ་བགྲེས་པོ་རེད་ཤག་བྱས་ཙང་ཉམས་ལེན་དེ་ཡང་ཅིག་རྒྱ་ཆེན་པོ་གནང་ཐུབ་ཀྱི་མི་འདུག་གསུང་གི་འདུག་སྙིང་པོ་གཙོ་བོ་ཡིན་པ་གཙོ་བོ་སྙིང་པོ་བསྡུས་པ་ཅིག་བཀའ་འདྲི་གནང་གི་འདུག་དེ་འདྲ་ཞིག་གསུང་རོགས་གནང་གསུང་གི་འདུག་ཟེར་དུས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ལམ་གྱི་གཙོ་བོ་རྣམ་གསུམ་དུ་གསུངས་པ་རེད་ཟེར་གྱི་ཡོད། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ལམ་གྱི་གཙོ་བོ་རྣམ་གསུམ་དེ་གཙོ་བོ་དང་པོ་རྗེ་རིན་པོ་ཆེ་ལ་གསུངས། རྗེ་རིན་པོ་ཆེ་ཕྱག་འདི་ག་ས། ད་ལམ་གྱི་གཙོ་བོ་གསུངས་ནས་ད་ལྟ་ཚིགས་བཅད་འདི་ལམ་གཙོ་རྣམ་གསུམ་ལ་ཚིགས་བཅད་འདི་འདི་རེད་ག་ས། འདི་རེད་ད་ག་ས་རྗེ་རིན་པོ་ཆེ་རང་གིས་བརྩམས་པ་རེད། ད་ལྟ་ལམ་གྱི་གཙོ་བོ་རྣམ་གསུམ་ལབ་དུས་ངེས་འབྱུང་དང་བྱང་སེམས་དང་ཡང་དག་པའི་ལྟ་བ་གསུམ་དེ་འཇམ་དཔལ་དབྱངས་ཀྱི་ཨིན་སི་ཊྲག་ཤན་འདྲ་པོ་གནང་སྟངས་དེ་ལམ་སྟོན་གནང་སྟངས་འདྲ་པོ་ལ་འདི་གསུམ་འདི་ད་ཡོད་ནས་མེད་ནས་དེ་རེད། འདི་གསུམ་འདི་སྙིང་པོ་དེ་རེད། འདི་གསུམ་འདི་གཙོ་བོ་དེ་རེད། འདི་གསུམ་འདི་ཉམས་ལེན་བྱེད། འོ་འདི་འདི་འདྲའི་གི་ང་ཚོའི་ལམ་སྟོན་ལབ་དགོས་རེད། ཨིན་སི་ཊྲག་ཤན་ལབ་དགོས་རེད། འདི་རྗེ་བཙུན་འཇམ་དཔལ་དབྱངས་ནས་མར་བརྒྱུད་བཞག་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་རིན་པོ་ཆེ་གསུངས་བཞག་ཅིག་རེད་པ། རྗེ་རིན་པོ་ཆེ་གིས་འདི་གའི་འདི་ཚིགས་བཅད་ལ་ཡར་བཟོས་བྱས། ལམ་གྱི་རྣམ་གཙོ་བོ་འདི་ཚིགས་བཅད་ལ་ཡར་བཟོས། འདི་ནང་ཉམས་ལེན་བྱེད་སྟངས་དེ་མདོར་བསྡུས་ཅིག་ཡར་སྣོན་པ་བརྒྱབ་བྱས་ཚིགས་བཅད་ནང་བཟོས་ནི། ཚ་ཁོ་པཎ་ཆེན་ངག་དབང་གྲགས་པས་གནང་བ། ཚིག་མཐའ་མ་མཐའ་མ་དེ་ལྟ་དང་། ལམ་གཙོ་རྣམ་གསུམ་ཚིག་མཐའ་མ་དེ་ལ་ལྟ་དང་། སྟེང་གི་གདུང་མ་གྲུ་བཞི་སྟེང་གི་ག་ས། ག་ས་ད་ཡང་ཚིག་ནི། ལམ་གཙོ་རྣམ་གསུམ་གྱི་ཚིག་དཔེ་ཆ་འདི་ཡོད་པས། ལམ་གཙོ་རྣམ་གསུམ་རྩ་བ་རེད་གསུངས་འདུག་ཚིག་མཐའ་མ་དེ་ལ་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། ད་འདི་ཚ་ཁོ་པཎ་ཆེན་ངག་དབང་གྲགས་པ་ལ་གཙོ་བོ་གསུངས་པ་རེད་བ། བྱས་ཙང་ཁྱེད་རང་འདི་དཔེ་ཆ་འདི་ཐུང་ཐུང་བསྡུས་ག་ས་ཉུང་ཉུང་ཨ་ནི་སྙིང་པོ་ཆ་ཚང་བསྡུས་བཞག་པ་འདི་ཁྱེད་རང་ཨ་ནི་ཁྱེད་རང་ཉམས་ལེན་གཙོ་བོ་བྱེད་ཤོག་ཅིག་སྤྱིར་བཏང་ཉམས་ལེན་ལ་ཡ་ཅིག་འདི་ཟབ་པོ་རེད། འདི་སྔགས་རེད། འདི་རྩ་ཆེན་པོ་རེད། འདི་གལ་ཆེན་པོ་རེད་ལབ་ཉམས་ལེན་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་འདི་ཚང་མ་ཕར་བཞག་གཙོ་བོ་འདི་ད་ལམ་གྱི་གཙོ་བོ་རྣམ་པ་གསུམ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་ལ་མྱོང་བ་ག་ཚོད་ཐོན་ཐོན་ཅིག་སྒོམ་རྒྱབ་ཤོག་སློབ་སྦྱོང་བྱེད་ཤོག་ད་ག་རང་གི་ཐོག་ལ་ཡ་སློབ་སྦྱོང་བྱེད། ད་ག་རང་གི་ཐོག་ལ་ཡ་སྒོམ་རྒྱབ། ད་ག་རང་གི་ཐོག་ལ་ཡ་བསམ་བློ་བཏང་། འོ་འདི་གསུམ་ལ་མྱོང་བ་གཅིག་ཐོན་ཞིག་ལ་ནི་མྱོང་བ་གཅིག་ཐོན་ཞིག་ལ་ན་མྱོང་བ་ག་ཚོད་ཐོན་ཐུབ་ཐུབ་ཅིག་སེམས་ནང་ལ་ཡ་ངེས་འབྱུང་ཡིན་ན་ངེས་འབྱུང་གི་མྱོང་བ་ག་ཚོད་ཐོན་ཐུབ་ཐུབ་ཅིག་མ་ཐོན་བར་དུ་ད་ག་རང་ལ་ཡ་ཉམས་ལེན་བྱེད་བསྡད་ཤོག་ཨ་ནི་དེ་ནས་ཨ་ནི་སྔགས་དང་དེ་ཉམས་ལེན་བྱེད་ཆོག་རེད། མ་གཏོགས་པའི་སྔགས་ཟབ་པོ་ཞེ་པོ་རེད་དེ། དེ་ཚོ་གསུམ་མེད་ན་སྔགས་ཟབ་པོ་ཆགས་ཡ་ཡོད་མ་རེད། ཟེར་ན་དེ་ཚོ་གསུམ་ལ་ཡང་གཙོ་བོ་ཉམས་ལེན་གནང་ཤོག་བསམ་ནས། རྗེ་རིན་པོ་ཆེ་གིས་ཚ་ཁོ་པཎ་ཆེན་ངག་དབང་གྲགས་པ་ལ་འདུག་གདམས་འདུག་བྱས་ཙང་ད་ཡང་འདི་ཡང་ཡོང་ཁུངས་འདི་རྗེ་བཙུན་འཇམ་དཔལ་དབྱངས་ནས་གསུངས། ད་ལམ་སྟོན་གཙོ་བོ་རྗེ་བཙུན་འཇམ་དཔལ་དབྱངས་ནས་གསུངས། ཨ་ནི་ཚ་ཁོ་པཎ་ཆེན་ངག་དབང་གྲགས་པས་རྗེ་རིན་པོ་ཆེ་ལ་ཞུས། རྗེ་རིན་པོ་ཆེ་གིས་དེའི་ཡིག་ཐོག་ལ་ཡར་ཕབ་བྱས། སྟབས་བདེ་པོའི་སྒང་ནས་ཉམས་ལེན་བྱས། སྟབས་བདེ་པོའི་ཡིག་ཐོག་ལ་ཕབ་བྱས་འདུག་སེ་གནང་བ་དེ་འདྲ་འདུག་འོ་དེ་རེད། ལམ་གྱི་གཙོ་བོ་རྣམ་གསུམ་འདི་མཛད་ཚུལ་ཆ་བཞག་ན། ད་ཆོས་ཀྱི་ཆེ་བ་དེ་བཤད་དགོས་ཡོད་རེད། ཆོས་ཀྱི་ཆེ་བ་དེ་འདི་རེད། གཙོ་བོ་ང་ཚོ་ད་ལམ་གཙོ་རྣམ་གསུམ་སང་ཉིན་ནས་མར་ཚིག་དངོས་གཞི་སྒང་མར་འགྲེལ་བཤད་རྒྱག་ཡོང་དུས་འདི་ནས་གོ་ཚོད་ཐུབ། འོ་ད་འདི་རེད། འདི་ན་གསུངས་འདིར་བྲིས་འདུག་ལམ་གཙོ་འདི་ཚིག་ཉུང་ལ་དོན་རྒྱ་ཆེ་ཞིང་གནད་ཚང་བ་ཞིག་ཡིན། ཨ་ནི་རྒྱས་པོ་བྱས་ན་ལམ་རིམ་སྔགས་དང་བཅས་པ་འགྲེལ་བཤད་རྒྱག་རྒྱུ་ཡོད་རེད། ག་ཚོད་འགྲེལ་བཤད་རྒྱབ་ནས་རྒྱག་ཡོད་རེད། བསྡུས་ན་ད་ཉམས་ལེན་གསུམ་ནང་བསྡུས་བཞག་པ་འོ་འདུག་ཟེར། ད་ད་ལྟ་འདི་གས་དེ་ངས་བྲིས་བཞག་པ་རེད། འདི་ནང་དག་ཆ་དེ་འདྲའི་ནོར་བ་མང་པོ་འདུག་ཡང་འདི་དག་ཆ་འདི་གས་དེ་ཁྱེད་རང་ཚོ་ཡང་བཟོ་བཅོས་སྐྱོན་ནས་ཅིག་འོ་འདུག་ཟེར་གནང་། འོ་འདུག་ཟེར་རེད། ད་ད་ལྟ་འདི་བ་དེ་ཚ་ཁོ་པཎ་ཆེན་ངག་དབང་གྲགས་པའི་འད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 ྲ་ཞིག་རེད། འོ་ད་འདུག་ཟེར། ད་ད་རིང་ཞུ་ཡ་དེ་ལམ་གཙོ་རྣམ་གསུམ་གྱི་བརྒྱུད་པ་ཡོང་སྟངས་དེ་སྟོན་པ་ཤཱཀྱ་ཐུབ་པ་ནས་མར་ང་ཚོ་ད་ལྟ་ད་རིང་གི་རྒྱལ་བ་རིན་པོ་ཆེ་གི་བླ་མ་བར་དུ་བརྒྱུད་པ་ཡོང་སྟངས་དེ་བྱས། ཨ་ནི་རྗེ་རིན་པོ་ཆེ་གི་ལང་ཚོ་རྣམ་གསུམ་མཛད་སྟངས་འདི་ད་དེ་མིན་གཙོ་བོ་ཅིག་ཞུས། ཨ་ནི་རྗེ་རིན་པོ་ཆེ་གི་ལོ་རྒྱུས་རྗེ་རིན་པོ་ཆེ་ཁོ་རང་གི་ཨ་ནི་མཛད་པ་འཕྲིན་ལས་ཀྱི་ག་འདྲ་ཡོད་མེད་དེ་གཙོ་བོ་ཞུས་པས། ད་དེ་གསུམ་དེ་ཡིན་ཚུལ་ནང་། དེ་ནས་ད་ང་ཚོ་དྲི་བ་དྲིས་ལན་འགོ་བཙུགས་ན། སློབ་ཕྲུག་ཚོ་དྲི་བ་ཡོད་ན་ང་ལ་དྲི་བ་ཡོད་ཞེས་ལན་བཏང་གནང་རོགས་གནང་། དེའི་བར་དེ་ལ་ད་ལྟ་ང་ཚོའི་འཛིན་གྲྭའི་གི་ད་ལྟ་རི་ཀོར་ཌིང་མང་པོ་ཞིག་ད་ལྟ་ཡུ་ཊུབ་ནང་ལ་ཡང་མི་འདུག་ཡོད་རེད། དེ་ཁྱེད་རང་ཚོ་གཟིགས་ཡས་ཡིན་ན་ཡུ་ཊུབ་ནང་ལ་ཡང་ང་ཚོ་གི་ཨོ་བུ་རི་ཛམ་གི་ཆེ་ནལ་ཅིག་ཡོད་རེད། དེའི་ཁ་བྱང་དེ་ད་ལྟ་ངས་ཝའིཊ་བོཌ་སྒང་ལ་ཡང་བྲིས་ཡོད། འདི་ youtube.com/obuddhism ཞེས། དེ་མིན་ན་ཡང་ཡུ་ཊུབ་ནང་ལ་ཡང་ཨོན་ལའིན་བུ་རི་ཛམ་ཀི་ལཱས་བྲིས་གནང་བ་ན་ཕལ་ཆེར་འགྲིག་གི་ཡོད་ས་རེད། དེ་ལ་གཟིགས་པ་ན་ང་ཚོ་འཛིན་གྲྭ་སྟོང་པ་གཉིས་ཀྱི་འཛིན་གྲྭ་འགོ་འཛུགས་གནང་བཞིན་པའི་འཛིན་གྲྭ་དེའི་བི་ཌིའོ་རི་ཀོར་ཌིང་ཚང་མ་ཨ་ནི་ཐོབ་ཡོད་རེད། ན་རུང་དེ་ཁུལ་ཡ་ལ་གཟིགས་གནང་འདུག་ལས་སྙན་སེང་ཞུ་གི་ཡིན། ངས་ཁྱེད་སློབ་ཕྲུག་ནང་དྲི་བ་ཡོད་པ་ན་ང་ཡོད་ཞེས་ལན་བཏང་གནང་རོགས་གནང་། ཨ་ནི་ཐོག་མ་དེ་ལ་ཀམ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཀམ་བཀྲ་ཤིས་ལགས་དྲི་བ་ཡོད་ཡིན་ན། ཨོ་བཀྲ་ཤིས་བདེ་ལེགས། ད་རིང་ང་དམིགས་བསལ་དེ་བས་ཞུ་ཡ་མེད། ཐུགས་རྗེ་གནང་། ཨོ་ལགས་སོ། ལགས་སོ་ཀམ་བཀྲ་ཤིས་ལགས། དེ་ནས་དབང་ཕྱུག་བླ་མ་ལགས་བཀྲ་ཤིས་བདེ་ལེགས། དབང་ཕྱུག་བླ་མ་ལགས་དྲི་བ་ཡོད་ཡིན་ན། ང་ལ་དྲི་བ་ཁ་ཤས་ཤིག་ཞུ་ཡ་ཡོད་པས། ད་ལྟ་སྔོན་ལ་དྲི་བ་གཅིག་གཉིས་ཞུ་གི་ཡིན། ཨ་ནི་དེའི་རྗེས་ལ་ཡང་སློབ་ཕྲུག་ཚོས་དྲི་བ་མེད་ན་ཡང་ན་དུས་ཚོད་ཅིག་གནང་ན་ཐུགས་རྗེ་གནང་། ད་ལྟ་དེ་དྲི་བ་དང་པོ་དེ་ལ་ད་ལྟ་བཀའ་འདྲི་ཞུ་ཡ་ལ། ད་ལྟ་དེ་སྒྱུ་མ། སྒྱུ་མ་དེའི་ནང་ལ་ད་ལྟ་དེ་བྲག་ཆ་དང་གློག་ཆ་ཟེར་གྱི་དེ་ཚོ། བྲག་ཆ་དང་གློག་འཁྱུག་པ་དེ་ཚོ་སྒྱུ་མའི་ནང་ལ་ཅིག་འདུག་དེ་ག་འདྲ་དེ་ཡིན་པ་ན། རྩ་བའི་ཡ་ད་ལྟ་དེ་དཔེ་ཆ་དེ་ང་རང་ཚོ་ད་ལྟ་དེ་དཔེ་མཚོན་བྱས་པ་རེད། ད་ལྟ་དེ་འཛིན་གྲྭ་བཙུགས་བཞིན་པ་རེད། དེ་ཆོས་ནང་ཆོས་འཛིན་གྲྭ་དེ་སྒྱུ་མའི་ནང་ལ་ག་འདྲ་སེ་བྱས་བྱས་འདུག་ཡིན་ན། ཨ་ནི་ཉིན་ཞག་ད་ང་ཚོའི་ནམ་རྒྱུན་སྒྱུ་མ་དེ་ག་འདྲ་སེ་བྱས་ཅིག་ཉིན་ཞག་སྐབས་སུ་དེ་འདྲའི་བསམ་བློ་སྦྱོང་སྟངས་དེ་ག་འདྲ་དེ་ཡོད་རེད། མི་ཚེ་ཞུ་ཡས་དེ་དང་གཉིས། ཨ་ནི་གཉིས་པ་དེ་ལ་ནི་དེ་དཔེ་བྱས་ན་ཁ་སང་ང་ཚོའི་ནི་དེ་དེ་དང་སྔོན་མའི་གཟའ་ཉི་མ་དེ་ནི་དེ་དེ་ལ་ཐུགས་བདེ་བྱས་ཏེ་དེ་འདྲ་ཚུགས་ཐུབ་ཡོད་མ་རེད། ཡང་མ་འོངས་པ་ལ་སློབ་ཕྲུག་ཚོས་མང་པོས་འདོད་མོས་ཡོད་པ་ནི་དཔེ་བྱས་ན་སྔ་དྲོ་མ་བྱུང་བ་ནི་ང་ཡང་དགོང་དག་ཆུ་ཚོད་5པ་6པ་7པ་དེ་བ་འདྲ་ཡི་ཚུགས་ཡ་ཡིན། ད་ཨོབ་ཤན་འདྲ་ཡོད་ན་མེད་ན་འདྲ་ཞིག་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ད་དེ་དགེ་བཤེས་ལགས་ཀྱིས་གཅིག་དེ་སྟོང་ཉིད་དེ་སྐོར་གང་རྒྱས་རྒྱས་ཅིག་གསུངས་གནང་ན། སློབ་ཕྲུག་ཚོ་ཡི་གང་ཟེར་ན་དེ་ན་དཔེ་བྱས་ན་དོན་རྟོགས་ན་རེད་མ་རྟོགས་ན་ནི་ད་ཅིག་མེད་པ། དཔེ་བྱས་ན་སྔོན་མ་ཤཱ་རིའི་བུ་ཡིས་འཇམ་དཔལ་དབྱངས་མཇལ་དུས་ཙམ་པ་དེ་འདྲ་བདེན་བཞིའི་སྐོར་དེ་འདྲ་འཇམ་དཔལ་དབྱངས་མ་གསུངས་པ་བྱས་ཏེ་སྟོང་ཉིད་གསུངས་གནང་བྱས། ཨ་ནི་དེ་ལ་ད་ལྟ་དེ་གང་ཟེར་རེད། གྲྭ་ལོག་སྐྱེས་ཏེ་དམྱལ་བའི་ནང་ལ་ལྷུང་བཞག་རྒྱུ་དེ་འདྲ་ཡོད་རེད། ཡིན་ན་ཕྱིས་སུ་དེ་ཕན་ཐོགས་བྱུང་བ་ཡོད་རེད། ཡིན་ན་ང་ཚོ་ད་ལྟ་དེ་ད་ལྟ་རྟོགས་ན་མ་རྟོགས་ན་མ་འོངས་པ་ལ་ཨ་ནི་ཅིག་དེ་བག་ཆགས་བཟང་པོ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་དེ་འདྲ་ཅིག་ཡོད་རེད། དེ་འདྲ་བྱས་ན། ལགས་སོ། རེད། ད་སྒྱུ་མ་ནང་བྲག་ཆ་དང་གློག་ལབ་དེ་སྒྱུ་མའི་ནང་གི་དཔེ་མ་རེད། སྒྱུ་མ་ཁོ་རང་དཔེ་གཅིག་རེད། དེ་ནས་བྲག་ཆ་དེ་དཔེ་གཅིག་རེད། གློག་དེ་དཔེ་གཅིག་རེད། དེ་གའི་དེ་དཔེ་ག་རེ་ལ་དཔེ་འགྲོ་གི་ཡོད་ལབ་ན། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་གི་དཔེ། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་དཔེ། དཔེར་ན་སྒྱུ་མ་དེ་སྣང་ཚུལ་སྒྱུ་མའི་རྟ་དེ་སྣང་ཚུལ་ལ་ཡ་རྟ་དངོས་གནས་འདྲ་པོ་སྣང་གི་ཡོད་རེད་དེ། དངོས་པོའི་གནས་ཚུལ་ལ་ཡ་སྒྱུ་མའི་རྟ་དངོས་གནས་མ་ཡིན་པ་གཅིག་འདི་ནང་བཞིན་བྱས་ནས་བྲག་ཆ་དེ་ང་རང་ཚོ་གི་དེ་འདྲའི་བྲག་ཆེན་པོ་སྐད་འགྲོ་དུས་སྐད་རྒྱབ་དུས་ང་ཚོ་གི་ཨི་ཀོ་ཡོང་གི་འདུག་ཕར་སྐད་རྒྱབ་ན་ཚུར་བརྡབ་ཡོང་གི་འདུག་ཚུར་བརྡབ་ཡོང་ཡ་དེ་ང་རང་ཚོའི་སྐད་ངོ་མ་མ་རེད་དེ། ཕ་ནས་ཡང་མི་གཅིག་གིས་སྐད་རྒྱག་གི་ཡོད་པ་འདྲ་པོ་གི་ཚོར་སྣང་ཞིག་སླེབས་ཡོང་གི་འདུག་མི་དེ་གི་སྐད་མ་རེད། ཕར་དེ་ཨི་ཀོ་བརྡབ་ཡོང་འདུག་འོ་དེ་བྲག་ཆ་གི་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་དཔེ་དེ་རེད། ཨ་ནི་གློག་དེ་ད་གཙོ་བོ་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་དཔེ་རང་ད་མ་རེད། གློག་དེ་མི་རྟག་པའི་དཔེ་རེད། གློག་དེ་ཐོབ་ག་ལ་ཤར་ཐོབ་ག་ལ་ཡལ་འགྲོ་གི་འདུག་འོ་དེ་མི་རྟག་པའི་དཔེ་ཆགས་ཀྱི་རེད། ད་གང་ལྟར་ང་རང་ཚོ་སྟོང་པ་ཉིད་ཀྱི་ལྟ་བའི་སྐོར་ལ་ཡ་གནས་ཚུལ་ཞིབ་ཚགས་པོ་ཧ་གོ་དགོས་ན། ད་སྒྱུ་མའི་དཔེ་དེ་དང་ཨ་ནི་ཅིག་གི་བྲག་ཆའི་དཔེ་དེ་ཚོ་ཕན་ཐོགས་ཆགས་ཡོད་རེད། འོ་ད་འདིའི་སྒང་ལ་ནི་གཙོ་བོ་ད་སྣང་ཚུལ་དང་གནས་ཚུལ་མི་མཐུན་པ་དེ། ང་རང་ཚོ་ལ་མཐོང་བསྡད་ཡ་དེ་དང་མཐོང་བ་ནང་བཞིན་ཕ་ག་ལ་ཡ་ཡོད་དང་མེད་ལབ་ཡ་དེ་གནས་ཚུལ་ཅིག་རེད་བ། མཐོང་བ་ནང་བཞིན་ཕ་ག་ལ་ཡོད་མ་རེད། འོ་དེ་ང་ཚོ་མཐོང་བ་ནང་བཞིན་ཕ་ག་ལ་ཡོད་མ་རེད་ལབ་དེ་གཞི་གྲུབ་ཕྱོགས་ཆ་ཐམས་ཅད་ནས་ལབ་ཀྱི་ཡོད་མ་རེད་བ། དཔེར་ན་ང་རང་ཚོ་ཕ་གའི་གྲུ་བཞི་ཞིག་མཐོང་གི་ཡོད་ན་གྲུ་བཞི་ཡོད་རེད། ཡིན་ནའི་འདི་སྒང་ལ་མཐོང་སྣང་མི་འདྲ་བ་ཅིག་ག་རེ་ཡོད་ལབ་ན་གྲུ་བཞི་དེ་བདེན་པར་གྲུབ་པ་མཐོང་གི་ཡོད་རེད། འོ་འདི་མཐོང་བ་འདི་ནང་བཞིན་ཡོད་མ་རེད། བྱས་ཙང་སྣང་ཚུལ་དང་དངོས་སུ་མི་མཐུན་པ་རེད། འོ་ད་རྒྱུ་མེད་ཀྱི་དཔེ་བཞག་ཡ་དེ་གཙོ་བོ་འདི་ཐོག་ལ་རེད། འདི་དང་འབྲེལ་ནས་ད་ལྟ་ཁྱེད་རང་འདི་ལྟ་བའི་ཐོག་ལ་ཡ། ང་ཚོ་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡིན་གསུངས་དཔེ་ཡག་པོ་རེད། དཔེ་ཧ་ལས་པའི་དགའ་པོ་ཡོད། ང་འདི་ལ་ཡ་འདོད་པ་ཤུགས་ཆེན་པོ་ཞེ་དྲག་ཡོད། བྱས་ཙང་ཁ་སང་ཞུས་པ་ནང་བཞིན་བྱས། ད་ལྟ་ང་ཚོ་ལམ་གཙོ་རྣམ་གསུམ་འགོ་བཙུགས་ཡོང་དུས་ངེས་འབྱུང་བྱང་སེམས་གཉིས་འདི་ཁོ་རང་འགྲོ་དགོས་རེད། ད་མ་གི་ཡང་དག་པའི་ལྟ་བའི་སྒང་སླེབས་ཡོང་དུས། ཨ་ནི་འདི་རྒྱས་པོ་ཆགས་ཡ་ཆེད་དུ་ཨ་ནི་ངས་འདི་ག་ས་རྒྱུ་འདི་ཆེན་པོས་འདི་ཀློག་དགོས་ཡོད་ནི་རེད། རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ཀློག་དགོས་ཡོད་ནི་རེད། གང་ལྟར་ཡང་སྙིང་ང་ཚོས་ག་ཚོད་ཐུབ་ཐུབ་ཅིག་འགོ་ཚུགས་ཡ་གི་ཐབས་ཤེས་བྱེད་བྱས་པ། འདི་བྱེད་དགོས་འདི་ང་མོས་མཐུན་ཡོད། ཨ་ནི་ང་འདོད་པ་ཤུགས་ཆེན་པོ་ཞེ་དྲག་ཡོད། ཨ་ནི་རྒྱལ་བ་སྐུ་མདུན་ཁོང་གིས་གཙོ་བོ་བཀའ་གནང་ཡ་འདི་ད་ལྟ་བ་དང་རྟེན་འབྱུང་གི་ཐོག་ནས་འགྲེལ་བཤད་ཤུགས་ཆེན་པོ་རྒྱག་ཡ་ཅིག་གི་འདི་བཀའ་གནང་གི་འདུག་བྱས་ཙང་དེ་ཡག་པོ་ཞེ་དྲག་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ད་ལྟ་འཛིན་གྲྭ་འདི་ཡར་བྱེད་མར་བྱེད་བྱེད་ཡ་འདི་གཙོ་བོ་ད་བགོ་བཤའ་ལགས་དང་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོ་དགོངས་ཚུལ་གནང་ཞིང་། ཁོ་རང་ཚོ་གི་ཐུགས་སྣང་གནང་བའི་ཐུགས་ཐག་ཞུ། ལགས་སེ། ཐུགས་རྗེ་གནང་། བགོ་བཤའ་ལགས་ལ་ཐུགས་རྗེ་གནང་། ནས། ཐུགས་རྗེ་གནང་། ང་ད་ལྟ་འདི་ག་རེ་ཟེར་དྲི་བ་འདི་འགྲོ་བསྟོད་ར་བཏང་ཡ་འདི་ལ་བསྟོད་ར་བཏང་ཡ་ལུགས་སྲོལ་འདི་ལ་འོ་འདི་ད་ལྟ་ང་སྒྲོལ་མ་ཨམ་ཅོག་བཙུན་མ་ང་ཚོ་འདོན་རྒྱུ་གི་ལ་སྒྲོལ་མ་འདི་བསྟོད་ར་རྐྱང་འགྲོ་ཅི་རེད་ད། རེད། འོ་འདི་ག་ཅི་འོ་འདི་ག་འདྲས་ཕན་གྱི་ཡོད་རེད་ལ། དོན་དག་ག་རེ་འདུག་ལགས། བསྟོད་ར་བཏང་བ། ཨ་ལེ་ལེ་ལེ། ད་དེ་ཁྱེད་རང་རེད་བསམ་བློ་འཁོར་སྲིད་པ་རེད། གང་ཡིན་ཟེར་ན་ཇི་ལྟར་ང་ཚོ་མི་ལ་བསྟོད་ར་བཏང་སོང་ན་དགའ་པོ་ཡོང་གི་འདུག་བ། མི་ཕར་ཕྱོགས་ངོ་དགའ་པོ་བཟོ་ཡའི་ཆེད་དུ་བསྟོད་ར་བཏང་ན་ཡག་ཤོས་རེད་བ། ཡིན་ནའི་ད་སྒྲོལ་མ་དང་སངས་རྒྱས་འདི་ཚོ་ལ་ཡ་ཁོང་ཚོ་འདི་རེད་ག་ས། བསྟོད་ར་བཏང་ན་ཡ་དགའ་པོ་ཡོང་ཡ་དང་སྨད་ར་བཏང་ན་མི་དགའ་ཡ་དེ་འདྲའི་གི་ཁྱད་པར་དེ་ཡོད་མ་རེད་བ། ཡིན་ནའི་ང་ཚོ་མི་ལ་བསྟོད་ར་བཏང་ན་དགའ་པོ་ཡོང་བ་ནང་བཞིན་བྱས་ནས་སངས་རྒྱས་ལ་ཡ་གུས་ཞབས་དང་ཨ་ནི་ཅིག་དད་པ་ཡོད་པ་དང་དེ་འདྲའི་མཚོན་གྱི་ཡོད་རེད། ཁོ་རང་ཚོ་ལ་ཡ་དེ་བསྟོད་ར་མང་པོ་བཏང་སོང་ན་ཁོ་རང་ཚོ་ལ་གུས་ཞབས་ཡོད་པ་དང་ཁོ་རང་ཚོ་ལ་ཡིད་ཆེས་ཡོད་པ་དང་ཁོ་རང་ཚོ་གི་ཡོན་ཏན་མང་པོ་བརྗོད་ཡོང་དུས་ང་དེ་ག་ཙམ་གྱི་ཁྱེད་རང་ལ་དད་པ་ཡོད། ང་དེ་ག་ཙམ་གྱི་ཁྱེད་རང་ལ་ཡིད་ཆེས་ཡོད། ང་དེ་ག་ཙམ་གྱི་ཁྱེད་རང་ལ་ཡང་མོས་མཐུན་ཡོད། ཅེས་ཡོང་དུས་ཡིད་ཆེས་དང་དད་པ་དང་མོས་པ་དང་དེ་ག་དེ་ཝར་ཆུ་རེད་བ། དགེ་བ་རེད་བ། བྱས་ཙང་ཡི་གེ་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་དང་སངས་རྒྱས་ལ་ཡ་བསྟོད་པ་མང་པོ་ཕུལ་ཡོང་དུས་སོ་སོ་གི་ཚོགས་བསགས་ཀྱི་ཡོད་རེད། དགེ་བ་བསགས་ཀྱི་ཡོད་རེད། ཨ་ནི་འདི་བྱེད་ཀྱི་ཡོད་ག་ས། དད་པ་གོང་འཕེལ་འགྲོ་གི་ཡོད་རེད། རྒྱུ་མཚན་འདིའི་ཆ་ནས་འདི་རེད། འདི་འདྲ་རེད་ཅི་རེད་པས། ཨེ་པི་ཤི་ཨེཊ་བྱེད་ཡོད་རེད་ཟེར་བ། ཨའོ། ཨེ་པི་ཤི་ཨེཊ། ཨེ་པི་ཤི་ཨེཊ་བྱེད་དགོས་རེད། ཨེ་པི་ཤི་ཨེཊ་བྱེད་སྟངས་དེ་འདི་ལ་ག་ས། ད་ཨར་ཊི་ཕི་ཤལ་ལི་ཨེ་པི་ཤི་ཨེཊ་བྱེད་དགོས་མ་རེད་བ། ཁོང་ཚོ་ལ་ཡོན་ཏན་ཡོད་པ་དེ་ཡོན་ཏན་ཡོད་པ་དེ་ང་ཚོས་ཤུགས་ཆེན་པོ་ལབ་ཡོང་དུས། འདི་རང་བཞིན་གྱི་སེམས་ནང་ལ་ཡ་ཅིག་ཁྱེད་ཚོ་འདོན་པ་འདོན་ཡོང་དུས་ད་འདོན་པ་འདི་ཚིག་འདི་མགོ་ཚོས་ནས། ཚིག་འདིའི་བསམ་བློ་འཁོར་གྱི་འཁོར་གྱི་ལ་ཡ་འདོན་པ་འདི་མཉམ་དུ་འདོན་ད། དཔེར་ན་སངས་རྒྱས་ལ་ཡ་བསྟོད་པ་སྐབས་གསུམ་པ་འདྲ་པོ་སངས་རྒྱས་ལ་བསྟོད་པ་ཕུལ་བཞག་པ་ཅིག་ཡོད་རེད་བ། སངས་རྒྱས་ལ་བསྟོད་པ་ཕུལ་བཞག་པ་དེ་སྐབས་གསུམ་པ་འདོན་དུས་དེ་ནི་སྐབས་གསུམ་པའི་ནང་གི་ཚིག་འདི་ནང་བཞིན་བྱས་ནས་སངས་རྒྱས་ཁྱེད་རང་གི་ཡོན་ཏན་འདི་ཡོན་ཏན་འདི་ལ་ན་ཁོའི་ཚིག་ནང་སེམས་ནང་ལ་ཡ་དད་པ་མ་འདྲ་ལས་དེ་འདྲ་ཡོང་གི་ཡོད་ས་རེད་བ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཕུན་ཚོགས་ལགས་ཐུགས་རྗེ་གནང་། དེ་ནས་ད་སློབ་ཕྲུག་གཞན་པ་ཚོ་ལ་དྲི་བ་ཡོད་ཞུས་ནས་བཏང་གནང་མ་སོང་། དབང་ཕྱུག་བླ་མ་ལགས་དྲི་བ་ཞིག་དྲི་བ་ཡོད་ན་དྲི་བ་གནང་རོགས། དགེ་བཤེས་ལགས་དང་དེ། སྔོན་མ་སྔོན་མ་དེ་འདྲ་དེ་དཔེ་མཚོན་དེ་འདྲ་དེ། ནང་དེ་དེའི་ནང་ལ་ཅིག་དྲི་བ་གཅིག་གཉིས་ཞུས་ཆོག་པ་གནང་ན། ད་ལྟ་དེ། སྣང་ཟེར་དེ་ད་ལྟ་སྣང་དང་ རྟེན་འབྱུང་དེའི་སྐོར་དེ་ད་ལྟ་དེ་གཉིས་སྣང་ཟེར་ན་དགེ་བཤེས་ལགས་ད་དེ་སྔོན་མ་ཀརྨ་བཀྲ་ཤིས་ལགས་ཡིས་ཅིག་དྲི་བ་གནང་དུས་ཙམ་པ་ད་ལྟ་དེ་ཡུལ་ཅན་དེ་ལ་ཆུང་ཙག་ཅིག་ད་ལྟ་དེ་གནང་སོང་། ད་ལྟ་གཉིས་སྣང་ཟེར་ན་ག་འདྲ་ཡིན་ན་དེ་ལ་ཅིག་ཐུང་ཐུང་ཅིག་གནང་ན་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་དགེ་བཤེས་ལགས་ཀྱིས་ད་ལྟ་དེ་སྣང་སྟོང་དེ་ང་ཚོ་དེ་སྐར་མ་ཟེར་དེ་གཉིས་ཀྱི་ཚོགས་པའི་ད་ལྟ་དེ་གཅིག་དེ་དཔེ་མཚོན་དེ་རེད་གསུངས་གནང་སོང་། ད་ལྟ་དེ་ད་ལྟ་དེ་གཅིག་དེ་སྣང་སྟོང་ཟུང་འཇུག་ཟེར་མཁན་དེ་དེ་དང་དེ་གཉིས་ཀྱི་ཚོགས་དེ་གཉིས་དེ་ཁྱད་པར་ཡོད་པ་ཡིན་ན་ཡང་ཁྱད་པར་མེད་པ་དེ་ཁོ་ལོགས་ཀ་ཡིན་ན་ནི་ད་ལྟ་དེ་སྣང་སྟོང་ཟུང་འཇུག་ཟེར་དེ་ག་འདྲ་ཡིན་ན་དེ་འདྲ་དེ་བྱིས་པ་ཅིག་ཅིག་གནང་གནང་ཞུ་ཡ་ཡིན། ཨ་ནི་ཡང་དུས་ཚོད་བྱུང་བ་རེད་ན་ད་ནི་འདི་གཅིག་དེ་ད་ལྟ་གསང་སྔགས་ཀྱི་སྐོར་གྱི་ད་ལྟ་དེ་གཅིག་དེ་ཕྱག་རྒྱ་ཆེན་པོ་ཟེར་དེ་ད་ལྟ་དེ་ག་འདྲ་ཟེར་མ་ན་དེ་ཞེ་དྲག་གོ་ཐུབ་ཀྱི་མི་འདུག་དེ་ལ་ཅིག་གསུང་ཚུལ་ཅིག་གནང་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། གནང་ལགས་སོ། རེད། ད་དང་པོ་དཔེ་དེ་དང་པོ་གཉིས་སྣང་ལབ་ཡ་དེ་རེད་བ། ལགས་སེ། གཉིས་སྣང་ཟེར་ཡ་དེ་ད་འདི་རེད། ང་ཚོ་གཉིས་སྣང་ལབ་འདུག་གཉིས་སྣང་ལབ་དུས་གྲངས་ཀ་གཅིག་གཉིས། གཉིས་སྣང་ལབ་དུས་ད་འདི་ལ་ཕ་གིར་གྲངས་ཀ་གཉིས་སོ་སོར་མིག་མཐོང་བ་དེ་རེད། དེ་རེད་མ་རེད། ད་གཉིས་སྣང་ལབ་དུས་འདི་རེད་ག་ས། དངོས་པོའི་གནས་ཚུལ་ལ་ཡ་ཐ་དད་མ་ཡིན་པ་ལ་ཡ་ཐ་དད་དུ་སྣང་འདུག་དངོས་པོའི་གནས་ཚུལ་ལ་ཁ་ཁ་མ་ཡིན་པ་ལ་ཡ་ཁ་ཁ་སྣང་འདུག་ཡ་གཉིས་སྣང་ལབ། བ། བྱས་ཙང་དངོས་པོའི་གནས་ཚུལ་ཁ་ཁ་མ་ཡིན་པ་ཁ་ཁ་སྣང་སྟངས་འདྲ་པོ་དེ་ག་འདྲ་ཞིག་ཡོད་ལབ་ན། དཔེར་ན། ང་རང་ཚོའི་གི་བསམ་བློས་བཟོས་བཞག་པའི་གི་ཆོས་མང་པོ་ཅིག་ཕར་ཕྱོགས་ངོས་ལ་ཡ་བསམ་བློས་བཟོས་བཞག་ཡོད། དཔེར་ན་ག་ལབ་པ་རེད། དཔེར་ན་མི་དེ་སྡུག་ཅག་ཅིག་མ་ཡིན་པ་བྱས་པ། མི་སྡུག་ཅག་མ་ཡིན་པ་བྱས། ང་ཚོ་བསམ་བློས་བཟོས་བྱས་མི་དེ་སྡུག་ཅག་ཞེ་པོ་ཅིག་བཟོས་བཞག་ཡོད་ན། བསམ་བློའི་ནང་ནས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད། མི་དེ་སྡུག་ཅག་ཡིན་པ་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་འགྲེལ་བཤད་རྒྱབ་ཡས་ཀྱི་བསམ་བློ་དེ་དང་། འགྲེལ་བཤད་རྒྱག་མཁན་གྱི་བསམ་བློ་དེ་དང་འགྲེལ་བཤད་རྒྱབ་ཡས་ཀྱི་སྡུག་ཅག་གཉིས་དེ་རྦད་དེ་ཁ་ཁ་ཡིན་པ་ཅིག་སྡུག་ཅག་དེ་ཕར་ཙམ་ཡོད་པ་ཅིག་འགྲེལ་བཤད་རྒྱག་མཁན་བསམ་བློ་དེ་ཚུར་ཙམ་ཡོད་པ་ཅིག་ཐ་དད་ཁ་ཁ་ཡིན་པ་ཚོའི་གི་ཚོར་སྣང་བྱུང་གི་འདུག་ཨ། ཡུལ་དང་ཡུལ་ཅན་གྱི་གཉིས་སྣང་ལབ་ཀྱི་འདུག་ཡུལ་དང་ཡུལ་ཅན་གྱི་གཉིས་སྣང་། འོ་དེ་ཞིབ་ཚགས་པོ་བསམ་བློ་བཏང་ན། ཕ་གི་ལ་ཡ་སྡུག་ཅག་དེ་ཡོད་མ་རེད། སྡུག་ཅག་དེ་ཁྱེད་རང་གི་བསམ་བློ། ང་ཚོའི་བསམ་བློ་འགྲེལ་བཤད་རྒྱག་མཁན་གྱི་བསམ་བློ་ད་ག་རང་གི་ཐོག་ལ་བསྡད་ཡོད་རེད་མ་གཏོགས་དེ་ལས་ལོགས་ཤིག་ཡོད་མ་རེད་བ། བྱས་ཙང་བསམ་བློ་དེ་ལ་ཁ་ཁ་ཡོད་མ་རེད། བྱས་ཙང་དེ་འདྲའི་གི་དཔེ་མཚོན་གཅིག་རེད། གཅིག་ནས། བདེན་པར་གྲུབ་པ་དེ་ལ་ཡང་གཉིས་སྣང་ལབ་ཡོད། བདེན་པར་གྲུབ་པ་སྣང་བ་དེ་ལ་གཉིས་སྣང་ལབ་ཡོད། བ། Independently exist, inherently exist ལབ་ཡོད་དེ་ལ་ཡང་གཉིས་སྣང་ལབ་ཡོད། དེ་གཉིས་སྣང་ལབ་ཡ་དེ་ཡང་གཅིག་པ་རེད། དངོས་པོའི་གནས་ཚུལ་ལ་མེད། ཁ་ཁ་མེད་པ་ཅིག་ལ་ཡང་། དངོས་པོའི་གནས་ཚུལ་ལ་མ་ཡིན་པ་ཅིག་ལ་ཡང་ཨ་ནི་ཡིན་པ་སྣང་དེ་ཡིན། བ། དངོས་པོའི་གནས་ཚུལ་ལ་མ་ཡིན་པ་ཅིག་ལ་ཡིན་པ་སྣང་དེ་ཡིན། ཨ་ནི་དངོས་པོའི་གནས་ཚུལ་བདེན་པར་གྲུབ་པ་མ་རེད། ཡིན་ནའི་ང་རང་ཚོའི་མིག་དང་སེམས་ལ་ཡང་བདེན་པར་གྲུབ་པ་སྣང་བསྡད་རེད། འོ་དེ་དེ་འདྲའི་སྣང་བསྡད་ཀྱི་ཕ་གི་བདེན་པར་གྲུབ་པ་ཕ་གིར་འདུག་བསམ་ཡས་ཅིག་ཕྱི་ལོགས་ལ་ཕ་གི་བདེན་པར་གྲུབ་པ་འདུག་བསམ་ཡས་ཅིག་སྣང་བསྡད་ཀྱི་ཡོད་རེད། ཡིན་ནའི་ཕ་གི་ལ་ཡོད་མ་རེད། ཕ་གི་སོ་སོ་གི་སེམས་ད་ག་རང་རེད། བྱས་ཙང་ཕ་གི་ང་ཚོས་དཔེར་ན་གཉིས་སྣང་ལ་འོ་འདུག་ཟེར་འོ་དཔེ་ཡང་བསྐྱར་བཞག་པ་ཡིན་ན། ང་ཚོའི་མིག་གིས་དེབ་ལ་བལྟ་ཡོང་དུས་ཁ་ཁ་འདུག་བ། ལྟ་མཁན་གྱི་མིག་འདི་དང་ཕ་གི་ཕྱི་ལོགས་ཀྱི་དེབ་གཉིས་འདི་ཁ་ཁ་ཡོད་རེད། ཡུལ་དང་ཡུལ་ཅན་གྱི་སྣང་བ་ཡོད་རེད། ད་གཉིས་སྣང་ལབ་ཡ་དེ་དེ་འདྲའི་མེད་པ་ཅིག་ལ་ཡ་དེ་འདྲའི་འདྲ་པོ་སྣང་བསྡད་ཀྱི་འདུག་ན་གཉིས་སྣང་ལབ་པ། བྱས་ཙང་བདེན་པར་ཤེས་པ་ལ་ཡ་བདེན་པར་གྲུབ་པ་སྣང་བསྡད་ཀྱི་ཡོད་རེད་དེ། དངོས་པོའི་གནས་ཚུལ་ལ་བདེན་པར་གྲུབ་པ་ཡོད་མ་རེད། བྱས་ཙང་བསམ་བློ་འདིའི་ནང་ལ་ཡ་ཕ་གི་བདེན་པར་གྲུབ་པ་ཕར་ཟེར་དེབ་ནང་བཞིན་ཡོད་པ་བྱས། བསམ་བློ་ཁོ་རང་དེ་མིག་ནང་བཞིན་བྱས་ནས་ཚུར་ཟེར་ལྟ་མཁན་ཞིག་ཡིན་པ་ཆ་བཞག་ནས་དེ་གཉིས་ཁ་ཁ་དེ་འདྲ་བཞག་ཡ་ཡོད་མ་རེད། གང་ཡིན་ཟེར་ན་བདེན་པར་གྲུབ་པ་ཟེར་མཁན་ཕ་གི་ལ་ཡོད་མ་རེད། དེ་འདྲའི་གཉིས་སྣང་དེ་ཡོད་མ་རེད། འོ་གཉིས་སྣང་ལ་འདི་འདྲ་ཞིག་ལབ་ཀྱི་ཡོད་རེད། དངོས་པོའི་གནས་ཚུལ་ལ་ཁ་ཁ་མིན་པ་ཅིག་ལ་ཁ་ཁ་མཐོང་བསྡད་ཅིག་ལ་ཡང་གཉིས་སྣང་ལབ་ཀྱི་ཡོད་པ། ལགས་སེ། ཐུགས་རྗེ་གནང་། འོ་འདི་གཅིག་རེད། ད་དེ་ནས་གློག་གི་སྣང་སྟོང་གཉིས་ཚོགས་ལབ་ཡ་དེ། སྣང་སྟོང་གཉིས་ཚོགས་དང་སྣང་སྟོང་ཟུང་འཇུག་ལབ་ཡ་གཉིས་གཅིག་པ་རེད། ཟུང་དུ་འཇུག་པ་ལབ་ན་གཉིས་ཚོགས་པ་ལབ་ཡོད། ཟུང་ལབ་ན་གཉིས་སྐད་ཆ་རེད། གཉིས་མཉམ་དུ་བྱེད། འཇུག་པ་ལབ་ན་གཉིས་མཉམ་དུ་ཚོགས་པ་རེད། ཟུང་དུ་འཇུག་པ་དང་གཉིས་ཚོགས་གཅིག་པ་རེད། སྣང་བ་དང་སྟོང་པ་ཉིད་ཟུང་འཇུག་ཏུ་འགྲོ་དགོས། གཉིས་ཚོགས་སུ་འགྲོ་དགོས། སྣང་བ་དང་སྟོང་པ་ཉིད་གཉིས་ཚོགས་སུ་འགྲོ་དགོས་ལབ་ན། སྣང་ཡ་དེ་ཕ་གི་དེབ་དེ་སྣང་གི་ཡོད་པ་བྱས། སྟོང་པ་ཉིད་དེ་དེབ་དེ་ཕར་ཕྱིན་གཞན་དག་ཅིག་འཚོལ་ག་འགྲོ་ཡ་མེད་པ་བྱས། སྟོང་པ་ཉིད་དེ་དེབ་ད་ག་རང་ཐོག་ནས་སྣང་དགོས། ཕྱི་ལོགས་ཀྱི་སྣང་བ་དེ་ཡང་དེབ་ད་ག་རང་ཐོག་ནས་སྣང་དགོས། དེ་དུས་དེབ་དེ་དངོས་པོའི་གནས་ཚུལ་ལ་སྟོང་པ་ཡིན་པ་གང་ཞིག་ལ་ཡང་སྣང་ཡ་ལ་ཡ་ཨ་ནི་ཁོ་ཕྱིའི་སྣང་བ་ཡོད་བསྡད་པ་ཅིག་སྟོང་པ་ཡིན་པ་ཅིག་བྱས་ཙང་དེ་འདྲའི་དེབ་ཁོ་རང་གི་རང་བཞིན་ལ་དེ་འདྲའི་གཉིས་ཚོགས་པ་ཅིག་དགོས་ཀྱི་ཡོད་རེད་གོ། བྱས་ཙང་སྣང་སྟོང་གཉིས་ཚོགས། བྱས་ཙང་དེབ་ཁོ་རང་གི་རང་བཞིན་ལ་དེ་འདྲའི་གཉིས་ཚོགས་པ་ཡིན་དུས་ང་རང་ཚོས་ཀྱིས་འདི་གཉིས་ཚོགས་པ་དེ་མཐོང་ཐུབ་པ་དགོས་ཀྱི་ཡོད། ད་ལྟ་ང་རང་ཚོས་ག་རེ་མཐོང་ཐུབ་ཀྱི་ཡོད་མ་རེད་ན། གཉིས་ཚོགས་པའི་ནང་ནས་གཉིས་པ་དེ་གནས་ཚུལ་ཅིག་ཡོད་རེད་བ། སྟོང་པ་དེ་མཐོང་ཐུབ་ཀྱི་ཡོད་མ་རེད། སྣང་བ་དེ་ང་ཚོར་ཤར་བསྡད་ཡོད་རེད། ཡིན་ནའི་སྟོང་པ་དེ་མཐོང་ཐུབ་ཀྱི་ཡོད་མ་རེད། ད་སྟོང་པ་དེ་མཐོང་ཡོང་སོང་ན་སྣང་བ་དང་སྟོང་པ་གཉིས་གཉིས་ཚོགས་ཡོང་སོང་ན་ཨ་ནི་སྒྱུ་མ་ལྟ་བུ་མཐོང་དགོས། བདེན་པར་མེད་ན་ཡང་བདེན་པར་གྲུབ་མ་གྲུབ་མེད་ན་ཡང་བདེན་པར་གྲུབ་པ་ལྟ་བུ་སྣང་བ། སྒྱུ་མ་ལྟ་བུ་མཐོང་འགྲོ་གི་ཡོད། བྱས་ཙང་གཉིས་ཚོགས་དངོས་པོའི་གནས་ཚུལ་ལ་གནས་བསྡད་ཡོད་རེད། ང་རང་ཚོའི་གཉིས་ཚོགས་དེ་མཐོང་བ་བྱེད་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད། བྱས་ཙང་སྟོང་པ་གཉིས་ཚོགས་ལ་ཡ་སློབ་སྦྱོང་ཤུགས་ཆེན་པོ་བྱེད་བསྡད་དེ་དེ་གཉིས་གཉིས་ཚོགས་དེ་མཐོང་ཡ་གི་གཙོ་བོ་རེད། ལགས་སོ། ཐུགས་རྗེ་གནང་། དེ་ནས་ཡང་ད་ཕྱག་ཆེན་འདི་གསུངས་ཡིན་པ། ཕྱག་ཆེན་འདི་ཕྱག་རྒྱ་ཆེན་པོ་ལབ་ཡ་དེ་ད་ང་རང་ཚོའི་གི་བཀའ་བརྒྱུད་པའི་ཕྱོགས་ནས་ཕྱག་ཆེན་ཕྱག་ཆེན་མ་ཧཱ་མུ་ཏྲ་ལབ་ནས་ལབ་བསྡད་དེ་ཡིན་ན་ནི་དེ་ཁག་ཁག་རེད། སྔགས་ཀྱི་ཐོག་ནས་ཕྱག་ཆེན་ཕྱག་རྒྱ་ལབ་དེ་ཡིན་ན་ནི་ཁོ་ཡུམ་འདི་ལ་གོ་གི་ཡོད་རེད་བ། ཁྱོད་ཁ་སོ་ཉམས་ལེན་བྱེད་ས་ཡུམ་འདི་ལ་ཡ་ཕྱག་རྒྱ་ཟེར་གོ་གི་ཡོད། ད་ཕྱག་རྒྱ་ཆེན་པོ་ལབ་ཡོད་དུས་ངས་གཙོ་བོ་འདི་མེད་འགྲོ་དྲན་གྱི་འདུག་ད་ནི་ཁྱེད་རང་དགོངས་པ་བཞེས་ས་འདི། ཕྱག་རྒྱ་ཆེན་པོ་འདི་སྔགས་དང་འབྲེལ་བ་ཡོད་རེད། མདོ་དང་འབྲེལ་བ་ཡོད། ཡིན་རྒྱུ་དོན་དག་ལ་ཡ་སྟོང་པ་ཉིད་རེད། སྟོང་པ་ཉིད་རེད་བ། ཁོ་ཕྱག་རྒྱ་ལབ་དགོས་ཡ་ག་རེ་ལབ་ན། འདི་རེད། ད་ཕྱག་རྒྱ་ལབ་ན་སིལ་རེད་བ། ང་ཚོ་སིལ། ཡི་གེ་སྒང་ལ་སིལ་བརྒྱབ་བཞག་པ་ཡིན་ན། ཨ་ནི་མི་བདག་པོ་འདི་མ་གཞི་ངོ་ཆོག་མ་རེད་བ། གཞན་དག་སུ་གཅིག་ངོ་ཆོག་མ་རེད། ཁང་པའི་སྒང་ལ་ཡ་སྐུ་སྲུང་བ་གི་སིལ་བརྒྱབ་བཞག་པ་ཡིན་ན། སྐུ་སྲུང་བ་གི་ཆོག་མཆན་མ་རག་པ་ཚོ་ཁང་པ་འདི་ངོ་ཆོག་ཡོད་མ་རེད་བ། བྱས་ཙང་སིལ་འདི་ཕར་གཏོར་ནས་འགྲོ་མ་ཐུབ་ཡ་ཞིག་འདུག་བ། འོ་འདི་སིལ་འདི་ག་རེ་རེད་ལབ་ན། ད་ལྟ་དེ་འདི་རེད། ག་རེ་སྟོང་པ་ཉིད་རེད། ཆོས་ག་རེ་ཡིན་ནའི་སྟོང་པ་ཉིད་ལས་འདས་ནས་ཡོད་མ་རེད། སྟོང་པ་ཉིད་ཀྱི་ནང་ལ་ཡོད། སྟོང་པ་ཉིད་ལས་འདས་ནས་འདུག་བསམ་ན་འདི་ནོར་འཁྲུལ་ཤོར་གི་ཡོད། བྱས་ཙང་སིལ་འདི་གཏོར་ནས་འགྲོ་ན་ད་རོང་ད་ནོར་འཁྲུལ་ཤོར་གི་ཡོད། བྱས་ཙང་ཕྱག་རྒྱ་ལབ་དགོས་ཡ་དེ་རེད། བྱས་ཙང་ཟུར་དུ་སྟོང་པ་ཉིད་ལ་ཡང་ཟུར་དུ་ཕྱག་རྒྱ་ཆེན་པོ་ཟེར་མིང་བཏགས་པའི་རྒྱུ་མཚན་ག་རེ་ཡོད་ན། སྟོང་པ་ཉིད་རྟོགས་ས་ཀྱི་ཡུལ་གྱི་ཆ་ནས་རེད། དཔེར་ན་ང་ཚོ་ད་གིན་དེབ་ཀྱི་ཐོག་ལ་སྐད་ཆ་བཤད་ཡིན་པ། དེབ་ཀྱི་ཐོག་ལ་ཡང་ཞིབ་འཇུག་བྱེད་ཆེད་དེབ་དེ་བདེན་པར་གྲུབ་པ་རེད་འདུག་བདེན་པར་གྲུབ་པ་རེད་མི་འདུག་ཞིབ་འཇུག་བྱས་ནས་དེབ་དེ་བདེན་པར་གྲུབ་པ་རེད་མི་འདུག་ལབ་ཡོང་དུས། དེབ་འདི་གི་གནས་ཚུལ་སྟོང་པ་ཉིད་ཧ་གོ་དགོས། ད་འདིའི་དེབ་ཀྱི་ཚབ་འདི་ལ་ཡང་སེམས་བཞག་ཞིང་། ང་རང་ཚོ་གི་གདོད་མ་ནས་ཡོད་བསྡད་པའི་སེམས་འདི། སེམས་འདི་གཞི་ལ་བཞག་ཅིང་སེམས་འདི་ཨ་ནི་བདེན་པར་གྲུབ་པ་རེད་འདུག་རེད་མི་འདུག་ཞིབ་འཇུག་བྱེད་པའི་ཐོག་ནས་སེམས་འདི་བདེན་པར་མེད་པ་ཧ་གོ་ཡ་ཅིག་སེམས་འདི་རང་བཞིན་གྱིས་མ་གྲུབ་པ་ཞིག་ཧ་གོ་ཡ་ན་འདི་ཕྱག་རྒྱ་ཆེན་པོ་ལ་མིང་བཏགས་ཡ་འདི་རེད། ད་ལྟ་ཕྱག་ཆེན་ཕྱག་ཆེན་མ་ཧཱ་མུ་ཏྲ་ལབ་ཡ་འདི་གཙོ་བོ་འདི་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ལགས་སོ། ལགས་སོ། དབང་ཕྱུག་ལགས་ཐུགས་རྗེ་གནང་། དེ་ནས་དགེ་བཤེས་ལགས་ཚུལ་ཁྲིམས་ལགས་དྲི་བ་ཞུ་གནང་། ཚུལ་ཁྲིམས་ལགས་དྲི་བ་ཞུ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ཀྱིས་དེ་ཁ་སང་སྔོན་མ་དེ་སྟོང་པ་ཉིད་ཀྱི་སྐོར་ལ་དེ་བཀའ་ཆོས་གནང་སོང་། གནང་། འོ་འདི་ལ་དེ་ག་ས་དེ་དགེ་བཤེས་ལགས་ཀྱིས་སྟོང་པ་ཉིད་འདི་དཔེ་ཆ་ཤུགས་ཆེན་པོ་མ་བཏང་ཡིན་ནའི་ཁོང་གིས་ཅིག་ཨེགས་པི་རི་ཡེན་སི་བྱེད་ཀྱི་རེད་གསུངས་ཡིན་པ་དགེ་བཤེས་ལགས་ཀྱིས། གནང་གནང་གནང་། འོ་འདི་ལ་ཅིག་ང་ཅིག་ཞུ་བ་བསམ་སོང་བ། དེ་ང་རང་ལ་ཅིག་ཕི་ལིང་འདི་ཨེགས་པི་རི་ཡེན་སི་འདྲ་བོ་འདི་དགེ་བཤེས་ལགས་ལ་ཞུ་བ་བསམ་སོང་། ད་འདི་དེ་ཁ་ཚིག་དགེ་བཤེས་ལགས་གསུངས་སོང་། ཀརྨ་རབ་རིབ་མར་མེ་ང་ཡི་འདི། ད་འདི་ངེད་ཀྱི་འདི་རབ་རིབ་ཡིན་སྲིད་པ་རེད། ད་ཨི་ལུ་ཤན་ཡིན་སྲིད་པ་རེད། ཌི་ལུ་ཤན་ཡིན་སྲིད་པ་རེད། ཡིན་ནའི་དགེ་བཤེས་ལགས་ལ་ཞུ་ཆོག་པ་དེ་ད། ལགས་སོ་ལགས་སོ། འདི་ཉི་མ་ཅིག་ང་ཚོ་ཟླ་བ་ཁ་ཤས་སྔོན་ལ་རེད། ང་སངས་རྒྱས་ལ་ཡོད་རེད་བ། ཨ་ནི་ང་ཚ་ཁང་དང་ཚ་དེ་ཤེལ་སྒོ་བཏགས་ཏེ། ཨ་ནི་ཤོ་ལོ་ཀ་བཏབ་དུས་བཏབ་པའི་སྐབས་སུ་ངེད་ཀྱིས་སྤྱིར་བཏང་ཅིག་ང་ལ་ནི་སྤྱིར་བཏང་ནི་ང་འགྲངས་ཏེ་ཡོད་ད་ང་ལ་ནི་ཨིན་ཝེ་སི་ཊི་གེ་ཤན་དུ་བྱེད་དེ། སྤྱིར་བཏང་ནི་ང་ལ་དེ་ཉི་མ་ནི་ང་རྩེད་མོ་རྩེ་དུས་ང་ཅིག་ཨིན་ཝེ་སི་ཊི་གེ་ཊི་བྱེད་དེ་ཡོད་རོ། འདི་སྐབས་ལ་ནི་ང་ལ་ནི་མང་པོ་འགྲངས་ཏེ་ཤོ་ལོ་ཀ་དང་བཏགས་ཏེ་ང་ཡང་འགྲངས་ཏེ་ཡོད་ད། ང་རང་ག་བ་ཡོད་ལ་ནི་ཅིག་ཨིན་ཝེ་སི་ཊི་གེ་ཊི་བྱེད་དེ་ཡོད། འདི་སྐབས་ལ་དེ་སི་རི་ཡས་འདྲ་བོ་ཆགས་ཡིན་ཟེར་རང་མ་སོང་། དེ་ནི་ད་དེ་ང་འགྲངས་འདི་ག་ལ་དེ་ཧོབ་ཏ་ལ་དེ་ཡང་ཅིག་ང་འགྲངས་དེ་དུ་ར་ཧོབ་ཏ་ལ་ཅིག་ཡང་ཧོབ་ཏ་མེད་ལ་ཅིག་ཡང་ཅིག་ག་རེ་ཟེར་ཅིག་གཟུགས་པོ་སྟོང་པ་ཆགས་མཁན་འདྲ་བོ་ཅིག་ན་ང་ནི་གཟུགས་པོ་དེ་ནི་ཕི་ལིང་སི་དེ་ཚང་མ་ཆེ་གེ་འདྲ་བོ་བྱས། ཨ་ནི་ཅིག་ཤེལ་སྒོ་ལྟ་དེ་ག་ལ་ཅིག་ཤེལ་སྒོ་འདུག་ལྟ་དེ་ག་ལ་ང་རང་སྟོང་པ་ནང་བཞིན་གཟུགས་པོ་དེ་སི་ཀེ་ལི་ཊན་ནང་བཞིན་མཐོང་ཡས་བྱས་པ། འདི་ཤ་མ་སི་ཀེ་ལི་ཊན་ནང་བཞིན་མཐོང་ཡས་བྱས། འདི་གི་དེ་མའིན་ཌི་ཨ་ཝེར་ནེ་སི་དེ་ལས་བྱས། ཨ་ནི་གཟུགས་པོ་ནི་ཅིག་ཕི་ལིང་སི་དེ་ང་གེ་གེ་འདྲ་བོ་ཅིག་མཐོང་སོང་བ། དེ་ལྟ་ལྟ་དེ་རོ་དེ་ཞེ་ངེ་འདྲ་བོ་ཅིག་ཏུ་ང་རང་ག་རེ་ང་རང་ཅིག་ཆ་མེད་ན་བསམ་པའི་འདི་ན་ལམ་སང་མགོ་དཀྲུག་དཀྲུག་བཏང་ཡིན་པ། མགོ་དཀྲུག་དཀྲུག་བཏང་ཡིན་པ། ཅིག་དེ་འདྲ་འདྲ་བོ་ཆགས་སོང་དེ་ག་རེ་ཡིན་ན་བསམ། ཨ་ལེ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 ། ནམ་རྒྱུན་ནས་ཞེ་གི་ད་ལྟ་དེ་ང་རང་ག་རེ་སྨྱོན་པ་ཆགས་ཡིན་ན་བསམ་ཡས་བྱས་པ། དེ་ང་རང་མགོ་དཀྲུག་བཏང་ཡིན་པ། དྲན་པ་ལས་ཅིག་བེག་ལ་དྲན་པ་ལས་ད་ཅིག་བཏང་ཡིན། ཨ་ལེ་ལེ། ཅི་ལྟར་ཡིན་ན་ང་ལ་ནང་མི་ལྟ་ཅིག་བྱེད་དགོས་རེད། ལགས་སོ་ལགས་སོ། ཅིག་ག་རེ་ཡིན་ན་བསམ་སོང་དེ་ཚོ་ལ། ཨ་ལེ་རེད་འདི། ད་ངས་བསམ་ན་འདི་རེད་ག་རེ་ཟེར། ང་ཚོ་ག་ལབ་དགོས་རེད། སྐལ་གྱི་སྣང་བ་ཤར་ཡ་འདི་ད་གཙོ་བོ་འདི་རེད་ད་ག་ཟེར། ཨི་མེ་ཇིན་ཤུགས་ཆེན་པོ་ཨི་མེ་ཇིན་བྱེད་སྟངས་ནོར་འཁྲུལ་ཡོད་པ་དང་། འདི་ཤུགས་ཆེན་པོ་བྱེད་པ་དང་དེ་འདྲའི་ཐོག་ནས་ཡོང་གི་མི་འགྲོ་དྲན་གྱི་འདུག་ཁོ་ང་རྩད་གཅོད་བྱས་ནས་དངོས་གནས་དྲང་གནས་ཀྱི་སྐྲག་སྣང་སྐྱེ་དེ་ག་འདྲས་ཅིག་ཡོད་རེད་ལབ་ན། ལག་པ་འཆང་ན་ཡོད་པ་གང་ཞིག་ལ་དཔེར་ན་ག་ལབ་དགོས་རེད་ད་ང་ཚོ་གི་འོད་ཅིག་མི་འདུག་ཡ་དཔེར་ན་འཇའ་ཚོན་ལབ་དེ་ཡ། འཇའ་ཚོན་དེ་མིག་གིས་མཐོང་ན་ཡོད་པ་གང་ཞིག་ལ་ཁྲིད་ཕྱིན་ན་ལག་པ་ཟིན་ཡ་མེད་དེ་ངས་ཞུ་བ། མིག་གིས་མཐོང་ཡོད་པ་གང་ཞིག་ལ་ཁྲིད་ཟིན་ན་ལག་པ་ཟིན་ཡ་མེད་དེ་དེ་འདྲས་ཀྱི་ཚོར་སྣང་ཅིག་གོ་ག་ང་ཚོ་གཟུགས་པོ་ཚང་མ་ག་ལབ་དགོས་རེད། ག་ལབ་ད་ཕར་གཟུགས་པོའི་ནང་ནས་ཕར་ལག་པ་བརྒྱུད་ནས་རྒྱུ་ཡ་གི་ཚུར་ལག་པ་བརྒྱུད་ནས་རྒྱུ་ཡ་གི་ཚང་མ་ཡིན་གང་ཡིན་དེ་རེད་སོ་དེ་འདྲས་ཀྱི་ཚོར་སྣང་ཅིག་སླེབས་ཀྱི་ཡོད་ས་རེད། ང་ལ་གི་དེ་ད་བདག་མེད་ལ་དེ་ལ་གོ་ཚུད་པའི་ཐོག་ནས་སྐྲག་སྣང་སླེབས་སོང་ན་དེ་འདྲས་ཅིག་ནང་སྐྲག་སྣང་སླེབས་ཀྱི་ཡོད་ས་རེད། བྱས་ཙང་ད་ལྟ་སྐལ་མཐོང་ཡས་དེ་ཚོ་བརྒྱ་ཆ་100ཨེ་པི་རེན་སི་དེ་ཨེམ་ཊི་བཟོ་ཐུབ་ཡོད་མ་རེད། ཨེ་པི་རེན་སི་ཨེམ་ཊི་མ་བཟོས་པ་བྱས་ད་ལྟའི་ཅིག་ཨེ་པི་རེན་སི་ཆགས་བསྡད་ཡོད་རེད། དེ་ཅིག་ང་རྩད་གཅོད་བྱེད་སྟངས་ཅིག་ཡོད་རེད། ང་རྩད་གཅོད་བྱེད་སྟངས་དེ་དེ་ཅིག་ཡར་རྒྱས་བཏང་བ་མི་འདུག་བདེན་པར་གྲུབ་པའི་དེ་ད་སང་ཉིན་ང་རང་གི་ལྟ་བ་སྐད་བཤད་ཞིབ་ཚགས་པོ་སྐད་བཤད་ཡག་པོ་བཤད་ག་ཚོད་བཤད་ཐུབ་ཐུབ་བཤད་རོགས་ལ། ལགས་སོ་ཐུགས་རྗེ་ཆེ་དགེ་བཤེས་ལགས། ལགས་སོ་ལགས་སོ། ལགས་སོ་ཚུལ་ཁྲིམས་ལགས་ཐུགས་རྗེ་གནང་། ནས་དགེ་བཤེས་ལགས་ཨ་ཚུལ་ཁྲིམས་ལགས་དྲི་བ་ཞུ་བསམ་འདུག་ཨ་ཚུལ་ཁྲིམས་ལགས་དྲི་བ་གནང་ན། ལགས་སོ། ཐུགས་རྗེ་ཆེ། དགེ་བཤེས་ལགས། ངས་ད་ལྟ་འདི་ལམ་གཙོ་རྣམ་གསུམ་གྱི་དགེ་བཤེས་ལགས་འདི་གསུངས་ཀྱི་རེད། ང་ཚིག་གཅིག་ད་འདི་གོ་སོང་། ལམ་གཙོ་རྣམ་གསུམ་དེ་དགེ་བཤེས་ལགས་རྗེ་རིན་པོ་ཆེ་གིས་རྩོམ་གནང་དུས་དེ་ཨ་ནི་འཇམ་པའི་དབྱངས་ཀྱིས་མ་རྗེ་རིན་པོ་ཆེ་ལ་གསུང་རྒྱུ་རེད་གསུངས་ཡིན་པས། རེད་ཨང་། ཨ་ནི་དགེ་བཤེས་ལགས་འདི་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་གསུངས། ཨ་ནི་རྗེ་རིན་པོ་ཆེ་གིས་འདི་གནང་ནས་ཨ་ནི་འདི་ས་སྒོ་དཔོན་པོ་ངག་དབང་གྲགས་པ་ལ་འདི་མར་གནང་དུས་ཨ་ནི་ངག་དབང་གྲགས་པ་ལགས་ཀྱིས་ཨ་ནི་ད་འདི་ཉམས་ལེན་ཡག་པོ་བྱས་ཟེར་ནས་རྗེ་རིན་པོ་ཆེ་གསུངས་པ། ཨ་ནི་འདི་གསུངས་དུས་ཨ་ནི་ངག་དབང་གྲགས་པ་ཨ་ནི་ས་སྒོ་དཔོན་པོ་ངག་དབང་གྲགས་པས་དགེ་བཤེས་ལགས་ཨ་ནི་འདི་ཉམས་ལེན་འདི་གནང་རེད། ཨ་ནི་འདི་གནང་ནས་ག་ཚོད་འགྲོ་དགོས་རེད། ཨ་ནི་འདི་ནི་མ་དགོན་པ་བརྒྱ་དང་བརྒྱད་བཏབ་ཆོག་དེ་ལ་ནི་དགོན་པ་དེ་ཚོ་ལ་ནི་འདི་མ་ཁྱབ་བསྒྲགས་ག་ཚོད་བྱས་ན་འདི་ད་ང་རང་འདི་ཝན་ཌར་བྱེད་ཐུབ་ལ། ས་སྒོ་དཔོན་ངག་དབང་གྲགས་པ་གི་ཉམས་ལེན་ག་འདྲས་བྱུང་མ་བྱུང་ངས་ཕོན་བཏང་སྟེ་ཞུ་བ། འོན་ཏེ་ད་འདི་སྔགས་དགེ་བཤེས་ལགས་འདི་ནང་ལ་ལམ་གཙོ་རྣམ་གསུམ་ཟེར་དུས་ཨ་ནི་ཉམས་ལེན་བྱས་པ་ཡིན་ན་འདི་ལ་སྔགས་ཡོད་མ་རེད་གསུངས་ཡིན་པ། འདི་རྒྱུན་སྐྱེལ་ནང་ལོགས་ལ། རེད་རེད། སྤྱིར་བཏང་ལ་ས་སྒོ་དཔོན་ངག་དབང་གྲགས་པ་ཁོ་རང་གི་ལོ་རྒྱུས་རྣམ་ཐར་དེ་རྒྱས་པོ་ཞེ་པོ་ཡོད་མ་རེད། རྗེ་རིན་པོ་ཆེ་གི་རྣམ་ཐར་བྲིས་ཡོང་དུས་ཟུར་ཟུར་ཟུར་ཕན་ཡོང་གི་རེད་མ་གཏོགས་ཁོ་རང་གི་ཟུར་དུ་རྣམ་ཐར་རྒྱས་པོ་མི་འདུག་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་ཚིགས་བཅད་བྲིས་བཞག་ཡོད་ཞིག་འདི་ནང་ལ་ཧ་ལས་པའི་རྒྱས་ཤིང་རྒྱས་པ་ཡོད་མ་རེད། ད་དགོན་པ་108ཕྱག་བཏབ་ནས་སྐད་གྲགས་ཆེན་པོ་དེ་འདྲ་ཆགས་བསྡད་ཡོད་པས་རྣམ་ཐར་ཡང་རྒྱས་པོ་མི་འདུག་ཨ། བྱས་ཙང་དཀོན་པོ་རེད་ཤག་ངས་འདི་ཡིན་དུས། ད་ལམ་གཙོ་རྣམ་གསུམ་ཉམས་ལེན་བྱས་ནས་མཇུག་འབྲས་དེ་ག་འདྲས་བྱུང་མ་བྱུང་དང་དུས་ཚོད་ག་འདྲས་འགོར་མ་འགོར་དེ་ཕལ་ཆེར་ཚ་ཁོ་དཔོན་ངག་གྲགས་པ་རང་ལྟ་དགོས་མ་ད་དེང་སང་ཕྱིས་སུ་ང་རང་ཚོ་སྐྱེས་བུ་དམ་པའི་གི་རྣམ་ཐར་ལྟ་བྱས་ནས་འགྲིག་གི་རེད། ཁོ་རང་ཚོའི་ཉམས་ལེན་གཙོ་བོ་ལམ་གཙོ་རྣམ་གསུམ་དེ་རེད། མདོ་ཕྱོགས་ནས་ཉམས་ལེན་གཙོ་བོ་ལམ་གཙོ་རྣམ་གསུམ་དེ་རེད་ལ། ཨ་ནི་ག་ས་སྔགས་ཕྱོགས་ལས་ལམ་གཙོ་རྣམ་གསུམ་དེ་མེད་ན་སྔགས་མྱུར་ཡ་ག་ཡོད་མ་རེད། སྔགས་མྱུར་མྱུར་ལབ་དེ་ང་ཚོས་མོ་ཊ་དེ་ཤོར་ཀཊ་བཏང་ཆོག་རེད། ལོང་ཌ་རའིབ་འགྲོ་ཡ་དེ་སྔོན་ལ་མོ་ཊ་ལའི་སེན་སི་དགོས་རེད། མོ་ཊ་ལའི་སེན་སི་དེ་རག་ཚར་ན་ཨ་ནི་ཤོར་ཀཊ་འགྲོ་ནའི་འདོད་པ་རེད། ལོང་ཌ་རའིབ་འགྲོ་ནའི་འདོད་པ་རེད་བ། འོ་དེ་ནང་བཞིན་གྱི་ལའི་སེན་སི་དེ་ང་ཚོ་སྔགས་དེ་ཤོར་ཀཊ་རེད། དེ་མདོ་ཕྱོགས་དེ་ལོང་ཝེ་རེད། སོ་ཤོར་ཀཊ་རེད་དེ་ད་ལྟ་ལའི་སེན་སི་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་མེད་ན་ཨ་ནི་ཤོར་ཀཊ་འགྲོ་ན་པུ་ལིས་ཀྱིས་ཟིན་འདུག་བ། ཨ་ལས། ཨ་ནི་ཨ་ལས་ལགས་སོ་ལགས། ཨ་ནི་ད་ལྟ་དེ་ལམ་གཙོ་རྣམ་གསུམ་གྱི་ད་གསུམ་ལས་དེ་ངེས་འབྱུང་བྱས་བྱང་ས་ལབ་ན་བྱང་ཆུབ་སེམས་དཔའ་རེད། བྱང་སེམས་བྱང་སེམས་ཨོ་བྱང་ ཨ་ལས་བྱང་སེམས། ཨ་ལས་བྱང་སེམས། ཨ་ནི་ཡང་དག་པའི་ལྟ་བ་ལ་འདི་གསུམ་འདི་ལ་ནི་ལམ་གཙོ་རྣམ་གསུམ་གསུངས་རེད། རེད་འོ་དེ། ཨ་ལས། ད་དེ་དེ་འདྲ་ང་ཚོས་དེ་ལམ་གཙོ་རྣམ་གསུམ་ལ་དེ་ཚིག་ཏུ་དེ་ཤེས་བདེ་བ་གོ། ཁོ་གཙོ་བོ་ལབ་དགོས་རྒྱུ་མཚན་ག་རེ་རེད། ལམ་ལ་ཨ་ནི་འོ་དེ་དེ་འདྲ་བྱེད་མ་དེ་དེ་ལགས་སོ་ལགས། ཐུགས་རྗེ་གནང་། ལགས་སོ་ཞུ་ན་ཐུགས་རྗེ་གནང་། དེ་ནས་དེ་ན་སློབ་ཕྲུག་གཞན་པ་ཚོ་དྲི་བ་དམིགས་བསལ་ཡོད་ས་མ་རེད། ངའི་དབང་ཕྱུག་བླ་མ་ལགས་ཀྱིས་གོང་ལ་ཡ་དུས་ཚོད་གསུང་ཡས་རེད། ཁ་སང་དེ་འདྲ་རེས་གཟའ་ཉི་མ་ང་ཚོ་དེ་འདྲ་ཚོགས་མ་ཐུབ་ཡས་དེ་དེ་ཡ་དབང་ཕྱུག་བླ་མ་ལགས་དགེ་བཤེས་ལགས་ཀྱི་དུས་ཚོད་མ་རེད། ད་ལྟ་ང་ཚོ་དངོས་གནས་བྱས་ན་དུས་ཤུལ་སློབ་དཔོན་ཚུལ་དུ་ཅིག་སློབ་དཔོན་གཞན་པ་ཞིག་དེ་འདྲ་ཞུས་ནས་བྱས་ཁོ་རང་གི་དུས་ཚོད་ཏག་ཏག་མ་བསྡད་བྱས་ང་ཚོ་ཏག་ཏག་གཏན་འཁེལ་བྱུང་ཡོད་མ་རེད། དེ་ནས་རེས་གཟའ་ཉི་མ་ང་ཚོ་དགོང་དག་ཚོགས་པ་ཡིན་ན་ཡང་ད་ལྟ་ང་ཚོ་སློབ་ཕྲུག་ཞིག་མི་འདུག་མཚམས་རེ་ང་ཚོ་འདི་སྔོན་ལ་ཡ་རྒྱ་གར་དང་ད་ལྟ་དེ་དང་ཤིག་ཕ་ཚུར་ལ་ཡུ་རོབ་ནས་སློབ་ཕྲུག་མང་པོ་ཞིག་ཡོད་རེད། ཡང་ང་ཚོ་དེ་དགོང་དག་ཚོགས་ནས་ཕ་གིར་ལ་ཡ་མཚམས་རེ་ཞོགས་ཀས་སྔ་པོ་ཞེ་པོ་ཆགས་དེའི་དུས་ཚོད་རྐྱེན་པས་ཡང་ཏག་ཏག་མ་བསྡད་པ་ཞིག་འདི་ཡིན་ང་ཚོ་རེས་གཟའ་ཉི་མའི་ཞོགས་ཀས་འདི་བསམ་པ་དེ་འདུག་སེ་རེད། ཡིན་པ་ནས་རྗེས་ལ་ཡང་ང་ཚོས་རྗེས་མ་ཡང་སློབ་ཕྲུག་གལ་སྲིད་ཨ་རིའི་རྐྱང་རྐྱང་སློབ་ཕྲུག་བྱུང་ན་ཡང་ང་ཚོ་དུས་ཚོད་ཡར་མར་བརྗེ་པོ་བརྒྱབ་སྟེ་ང་ཚོ་མཚམས་མཚམས་ཡིན་ཞེས་ཞུ་ཡིན། ཨ་ནི་དེ་ནས་སླར་ཡང་ད་སློབ་ཕྲུག་ཚོར་སྙན་སེང་ཞུ་ཡ་ལས་ང་ཚོའི་གི་འཛིན་གྲྭ་ལམ་གཙོ་རྣམ་གསུམ་འགོ་བཙུགས་ནས་སྟོང་ཉིད་ཀྱི་ལེ་ཚན་ནང་བཞིན་འཛིན་གྲྭ་ཚང་མས་ཀྱི་བི་ཌི་ཡོ་རི་ཀོར་ཌིང་འདི་ང་ཚོ་ཡུ་ཊུབ་ནང་ལ་ཡོད་རེད། འདིའི་ཁ་བྱང་འདི་འོག་ལ་བྲིས་ཡོད། youtube.com/obuddhism ཞེས་དེ་གཟིགས་ན་ཨ་ནི་ང་ཚོ་སྟོང་ཉིད་ཀྱི་དོན་ཞིག་མ་རི་ཀོར་ཌིང་ཚང་མ་ཡུ་ཊུབ་ནང་དུ་གཟིགས་རོགས་གནང་ཞེས་ད་ཞུ་ཡིན། ལགས་སོ་ཞུ། ལགས་སོ། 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 བྱང་ཆུབ་སེམས་ཀྱི་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ། ཡངས་པའི་ཡིད་སྤྲུལ་ཆུ་དང་གངས་ལྗོངས་འདིར། ཉོན་མོངས་འཁྲུག་པའི་ལག་ཏུ་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་ཐོབ། ཕུན་ཚོགས་དཔལ་འབྱོར་ལེགས་པའི་དཔལ་དུ་ཞིང་། བྱམས་པའི་དཔའ་བོའི་ཇི་ལྟར་བསམ། ཀུན་ཏུ་བཟང་པོ་འདི་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་འབྲང་། དགེ་བ་འདི་དག་ཐམས་ཅད་རབ་ཏུ། ལགས་སོ། ཚང་མ་ཐུགས་རྗེ་གནང་། དེ་འདྲ་དེ་ཚང་མ་ཞུ་ཡིན། ཨ་ནི་སློབ་ཚང་མ་ལ་དེ་འདྲ་རྗེས་མའི་རེས་གཟའ་ཉི་མ་ལ་མཇལ་ཆོག་ཚང་མ་ལ་བཀྲ་ཤིས་བདེ་ལེགས།